ད་ལྟ་སྲིད་བྱུས་ཉམས་ཞིབ་ཁང་གིས་སྐོང་ཚོགས་གནང་བའི་བོད་ཀྱི་ན་གཞོན་ཉམས་ཞིབ་པའི་ཚོགས་འདུ་ཐེངས་བཞི་པ། ཐེངས་བཞི་པའི་ཉིན་དང་པོ་གི་ད་ལྟ་ནི་ག་རེ་ཚོགས་དུས་གསུམ་པ་དེ་འགོ་འཛུགས་བྱེད་ཆོག་པ་ཞེས་ཞུ་བ་ཡིན། ད་འདིའི་ཚོགས་དུས་འདི་གི་བརྗོད་གཞི་དེ་བོད་རིག་པའི་ཞིབ་འཇུག་གི་གལ་གནད་གི་སྐོར་འདི་བཤད་ཡ་རེད་ཤག་བྱས་དུས་གང་ད་ད་ལྟ་འདིའི་ནང་ལོགས་ནས་གཏམ་བཤད་པ་དང་པོ་དེ་མཁན་པོ་འཇུ་བསྟན་སྐྱོང་ལགས། བྱས་ཏེ་མཁན་པོ་འཇུ་བསྟན་སྐྱོང་ད་ཕ་ཡུལ་མགོ་ལོག་ནས་བྱས། སློབ་སྦྱོང་གནང་ཡ་དེ་ཚོ་ཆ་ཚང་གསེར་རྟ་བླ་རུང་ཆོས་སྡེ་ཆེན་མོ་ནས་སློབ་གཉེར་གནང་། དེ་ནས་རྒྱ་གར་ཕེབས། ཨ་ནི་མཚན་ཉིད་གྲྭ་ཚང་ནས་ཅིག་ཙམ་བཞུགས། འོ་དེ་འདྲ་བྱས་ད་ལྟ་ཨ་ནི་ག་རེ་སྨོན་ལམ་ད་ལྟ་འདི་དྲ་ཚིགས་ཞིབ་འཇུག་ཁང་ད་སྨོན་ལམ་ཨ་ནི་ག་རེ་བརྡ་འཕྲིན་ཞིབ་འཇུག་ཁང་ཕྱག་ལས་གནང་བཞུགས་བསྡད་ཡོད་རེད་ཟེར། འོ་དེ་ངོ་སྤྲོད་ཞུ་བ་ཡིན། འོ་ད་ལགས་སོ། རྣམ་པ་ཚོ་ཚང་མ་ལ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རྒན་ལགས་ཀྱིས་ངའི་ངོ་སྤྲོད་རྫིག་པོ་ཞིག་གནང་སོང་། ཐུགས་རྗེ་ཆེ། ཨ་ནི་དངོས་གནས་བཤད་ན་དེ་འདྲ་གང་ཡང་མ་རེད། ད་ང་སྤྱིར་བཏང་གི་ནི་སློབ་སྦྱོང་ཡག་པོ་ཞེ་དྲག་བྱས་ཡོད་མ་རེད། ད་ག་སེ་བག་ལ་འགྲོ་འཁྲབ་ནས་ནི་རྒྱ་གར་ལ་བྲོས་ཡོང་རྒྱུ་བྱས། ཨ་ནི་འདི་ག་འཁྱམས་འདུག་རྒྱུ་དེ་འདྲ་འགྲོ་ཅིག་རེད། མ་གཞི་ཕ་ཡུལ་ནས་འབྲོག་པ་བྱས་ནས་ནི་གཡག་དང་ལུག་འཚོས་ནས་ནི་གླང་གེ་སར་རྒྱལ་པོའི་སྒྲུང་བླངས་ནས་ནི་ལ་གཞས་བླངས་ནས་ཨ་འདི་བྱས་ནས་ཡོང་རྒྱུ་ཨ་འདྲ་ཅིག་རེད། དེ་ཅི་ཡང་དེ་དེ་རིང་གི་བརྗོད་གཞི་དེ་རྫིག་པོ་ཞིག་འདུག་ཁ་སང་འདི་བ་འདི་ཅིག་ཡོང་ནས་ཅིག་སྐད་ཆ་ཞིག་བཤད་རོགས་བྱེད་ལབ་སོང་། ད་གང་ལྟར་སྐད་ཆ་ཞིག་བཤད་རོགས་བྱེད་ལབ་དུས་ངས་བཤད་ཀྱི་ཡོད་རེད། ང་ལ་དཔེ་དེ་རྩ་བ་ཉིད་ནས་ངོ་ཚ་ཡ་རྩ་བ་ཉིད་ནས་ཡོད་མ་རེད། དེ་བྱུང་ནས་ཤེས་ན་བཤད་ཀྱི་རེད། མ་ཤེས་ན་ཡང་བཤད་ཀྱི་རེད། ཨ་ནི་ད་ནང་རྒན་ཁྲི་ཚེ་རིང་གིས་གསུངས་པ་ནང་བཞིན་དེ་ཞིབ་འཇུག་བྱེད་དགོས་ཀྱི་མ་རེད། གང་དྲན་དྲན་བཤད་ཡ་མ་གཏོགས་ང་ལ་ནི་ཞིབ་འཇུག་པ་ལ་ནི་སྐད་ཆ་བཤད་ཡ་འདྲ་བོ་དང་དེ་འདྲའི་གི་འོས་བབ་འདྲ་བོ་དེ་འདྲའི་སྐད་ཆ་ཅིག་གང་ཡོད་མ་རེད། ད་ཡིན་ན་ཡང་ཅིག་ཤོག་བཤད་ལབ་སོང་ནས་ཕལ་ཆེར་སྐྲ་དང་ཨ་རག་དཀར་པོ་ཡིན་དུས་དེ་སུ་ཅིག་ཡག་པོ་ཅིག་ཡིན་གྱི་རེད་བསམ་ཡིན་ས་རེད་མ་གཏོགས་གཞན་པ་ང་ལ་ཅིག་ལྟ་སོ་ཉན་སོ་གི་ཡོད་མ་རེད། ད་ཡིན་ན་ཡང་ད་ང་ཚོ་ཏན་ཏན་སྐར་མ་20་མ་གཏོགས་ཡོད་མ་རེད། ད་20་ལ་ཕལ་ཆེར་བཤད་རྒྱུ་ཡོད་ཀྱི་མ་རེད་བསམ་ནས་ངའི་མགོ་ལ་ཆོ་མེད་རྒྱུ་དེ་འདྲ་མང་པོ་ཞིག་བཤད་བཞག་ཡིན། ད་རྗེས་མ་གང་ལྟར་སྐད་ཆ་རྫོགས་སོང་ན་ཡག་པོ་ཡོད་མ་རེད། ཨ་ནི་ད་ང་ཚོ་བོད་རིག་པའི་ཞིབ་འཇུག་གི་གལ་གནད་ལབ་ནས་ནི་ད་དེ་ལབ་སོང་། ད་དཔེ་དེ་ངས་ཡག་པོ་ཞིག་ཧ་གོ་གི་མ་འདུག་ད་ཡིན་ན་ཡང་ང་ཚོ་བོད་རིག་པ་ལབ་དེ་ཐོག་དང་པོ་དེ་ང་ཚོ་དེ་ངོས་ཟིན་དགོས་ཀྱི་ཡོད་རེད་བསམ་གི་འདུག་ཨ་ནི། བོད་རིག་པ་ལབ་དེ་ངོས་མ་ཟིན་ན་ནི་དེའི་གལ་གནད་ཟེར་དེ་ངོས་ཟིན་ཡ་རྩ་བ་ཉིད་ནས་ཡོད་མ་རེད་བསམ་གི་འདུག་བོད་རིག་པ་ལབ་དེ་དང་པོ་ངོས་ཟིན་དགོས། གལ་གནད་ལབ་ན་ཁྱད་ཆོས་ལ་ཆགས་ཀྱི་འདུག་བསམ་གི་འདུག་ནི་བོད་རིག་པ་ལབ་དེ་ཁྱད་གཞི་དེ་ཆགས་ཀྱི་ཡོད་རེད། ཨ་ནི་ཁྱད་གཞི་བོད་རིག་པ་ལབ་དེ་དང་པོ་ངོས་མ་ཟིན་གྱི་བར་དུ་ཨ་ནི་དེའི་ཁྱད་ཆོས་གལ་གནད་ཟེར་དེ་ཡོང་ཡ་ཞིག་རྩ་བ་ཉིད་ནས་ཡོད་མ་རེད་བསམ་གི་འདུག་དེ་བྱུང་དུས་ད་ང་བོད་རིག་པ་སྦྱང་མྱོང་ཡོད་མ་རེད། ད་ཕལ་ཆེར་གཅིག་བྱས་ན་ང་ཀླད་པའི་ནང་ལ་རང་བྱུང་རང་ཤར་འགྲོ་དེ་སྲིད་ཡོང་གི་མེད་འགྲོ་བསམ་གི་འདུག་དེ་བྱུང་དུས་ད་ང་ཚོ་བོད་རིག་པ་ལ་དེ་ང་ཚོ་སྲོལ་རྒྱུན་གྱི་ནི་ང་ཚོ་བོད་རིག་པ་ཟེར། བོད་རིག་པ་ལ་ལྟ་སྟངས་གཅིག་ཡོད་རེད་བསམ་གི་འདུག་ག་རེ་ལབ་དེ་དེ་ང་ཚོ་ག་བ་ལ་ལབ་གི་ཡོད་རེད་ལབ་དེ་ད་སྔ་མ་ང་ཚོ་རིག་གཞུང་ཟེར་ན་རིག་པའི་གནས་ཟེར་ན་དེ་ལ་ང་ཚོ་སྔ་མ་སྔ་མ་ནས་ད་ང་ཚོ་དཔེ་དེ་སྤྱིར་བཏང་ཡོད་རེད། ད་ང་ཚོ་རིག་པའི་གནས་ལྔ་ཟེར་ཡ། ད་རིག་པའི་གནས་ལྔ་ཟེར་ཡ་དེ་སྔ་མ་སྔ་མ་གི་ཕལ་ཆེར་བཤད་སྟངས་རྙིང་པ་ཡིན་ས། དེ་བར་ནས་ཡར་འཕེལ་རྒྱས་འགྲོ་སོང་ནས་རིག་པའི་གནས་10་ཟེར་ནས་ནི་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་ཟེར་ནས་ནི་རིག་པའི་གནས་10་ཐམ་པ་གི་ཡ་ནི་བཤད་སྟངས་བྱུང་གི་ཡོད་རེད། ད་ཡིན་ན་ཡང་དེང་སང་ད་རུང་ང་ཚོ་བལྟས་ཡོང་ན་བོད་པ་བོད་ལ་དར་བཞག་ནས་རིག་གནས་ཡོངས་སུ་རྫོགས་པ་དེ་རིག་གནས་10་ཐམ་པ་གི་ནང་ན་བསྡུས་བཞག་ན་འགྲིག་གི་རེད་ལབ་ན། ངས་བསམ་བློ་བཏང་ན་ཕལ་ཆེར་རིག་གནས་10་ཐམ་པ་གི་ནང་བསྡུས་བཞག་ན་འགྲིག་གི་ཡོད་མ་རེད་བསམ་གི་འདུག་ད་ལྟ་རིག་གནས་10་ཐམ་པ་གི་ནང་བསྡུ་མ་ཐུབ་རྒྱུ་རིག་པ་དཔེ་མང་པོ་ད་ལྟ་ང་ཚོ་ལ་སླེབས་འདུག་ཡོད་རེད་བསམ་གི་འདུག་གཅིག་བྱས་ན་དཔེ་དེ་ཧམ་པ་ཚ་དྲགས་རེད། དཔེ་དེ་བོད་ཀྱི་སྔོན་གྱི་མཁས་པ་ཡོངས་རྫོགས་ཀྱིས་ནི་རིག་པའི་གནས་10་ཐམ་པ་གི་ནང་ལ་སྡོམ་ཚིག་བརྒྱབ་ཚར་བའི་རྗེས་ལ་ད་ལྟ་དེའི་ནང་ལ་མ་འདུས་རྒྱུ་ཡོད་རེད་བསམ་པ་འགྲོ་ཡོད་རེད་བསམ་གི་འདུག་ཡིན་ན་ཡང་ད་ལྟ་ཡོད་རེད་བསམ་གི་འདུག་ང་ཆུང་ཆུང་ཡིན་དུས་ཀྱི་རིག་གནས་དེ་ཚོ་རིག་པའི་གནས་10་ཐམ་པ་གི་ནང་ག་འདྲ་བྱས་ནས་བསྡུ་དགོས་བསམ་གི་འདུག་ང་ཆུང་ཆུང་ལོ་10་ཐམ་པ་དེ་ལུག་འཚོ་ཡ་གི་དེ་འདྲའི་རིག་གཞུང་ཟེར་དགོས་མ་རེད། ལུག་ག་འདྲ་བྱས་ནས་འཚོ་དགོས་ཀྱི་ཡོད་མེད། ག་འདྲ་བྱས་ནས་བཤའ་དགོས་ཀྱི་ཡོད་མེད། པགས་པ་ག་འདྲ་བྱས་ནས་མཉེ་དགོས་ཀྱི་ཡོད་མེད། ཨ་ནི་ལུ་གུ་ཆུང་ཆུང་དེ་ཚོ་ག་འདྲ་བྱས་ནས་བདག་པོ་རྒྱབ་དགོས་ཀྱི་ཡོད་མེད། དེ་ཚོ་ཚང་མ་ང་ཚོ་བོད་ཀྱི་དཔེ་དེ་ཕལ་ཆེར་ལོ་དཔེ་མང་པོ་གི་རིག་གནས་རེད། འཚོ་བ་སྐྱེལ་ཐབས་མེད་དུ་མི་རུང་བ་ཅིག་དེ་ཚོ་ག་བ་རིག་གནས་གང་གི་ནང་བསྡུ་དགོས་ན་ཚད་མ་རིག་པ་ཡིན་ན་མིན་ན་བསམ་ད་ཕལ་ཆེར་ཚད་མ་རིག་པ་མིན་པ་འདྲ་ང་བལྟས་ན། ཨ་ནི་གཞན་པ་གང་ནང་བསྡུ་དགོས་རེད་ཟེར། ང་ཚོ་ཆུང་ས་ནས་ནི་བསམ་བློ་བཏང་། བོད་ཀྱི་རིག་གནས་དེ་ང་ཚོ་ཆེན་པོ་ཆེན་པོ་ཅིག་ལ་དང་པོ་བསམ་བློ་བཏང་ཡོང་པ་དེ་དེ་ ག་འདྲ་ཡིན་ན་བསམ་གི་འདུག་ད་ང་ཚོ་ཆུང་ཆུང་ས་ནས་བསམ་བློ་བཏང་ཡ་དེ་དཔེ་གལ་ཆེན་པོ་རེད། ངས་བོད་རིག་པའི་གལ་གནད་ཟེར་དེ་ད་བཤད་གི་ཡོད་རེད་ད། བོད་རིག་པའི་གལ་གནད་ཟེར་དེ་ད་བཤད་ཡོང་། ད་ག་རེ་བཤད་ཡོང་གི་ཡོད་རེད་པ། དེ་ང་ཚོ་དང་པོ་ཆེན་པོ་ཆེན་པོ་ཅིག་ཚད་མ་རིག་པ་ཟེར་ཡ་འགྲོ། ནང་དོན་རིག་པ་ཟེར་ཡ་འགྲོ། གསང་སྔགས་རྡོ་རྗེ་ཐེག་པ་ཟེར་ཡ་འགྲོ། ཨེ་འདྲའི་གི་སྒང་ལ་མ་བཤད་ཡ་དགའ་བོ་ཡོད་རེད། ང་ཚོ་མང་པོ་བཤད་བསྡད་ཡོད་རེད་དེ། ད་དེ་ཚོ་ང་ཚོ་གི་སྔོན་མ་གི་མཁས་པ་དེ་ཚོ་དྲང་པོ་བཤད་ན་ང་ཚོ་དཔེ་མང་པོ་བཤད་ཡོད་རེད་བསམ་གི་འདུག་ཞིབ་ཚགས་པོ་ཞེ་པོ་བྱས་ནས་བཤད་ཡོད་རེད་བསམ་གི་འདུག་རྩོད་པ་མང་པོ་ཞེ་པོ་བརྒྱབ་ཡོད་རེད་བསམ། ཕ་དེའི་ནང་ན་ཐོན་ན་ང་ཚོ་གལ་གནད་གཅིག་དང་ག་བ་ག་དང་ང་རང་ཚོ་ཕ་མགོ་འཐོམ་རྒྱུ་ནི་ཚུར་ནང་ནས་བཏོན་མ་ཐུབ་པ་དཀའ་ངལ་འཕྲད་ཡ་གི་ཉེན་ཁ་ཡོད་ན་མེད་ན་བསམ་གི་ཡོད། དེ་བྱུང་ནས་ང་ཚོ་ཆུང་ཙག་གི་རིག་གནས། ང་ཚོ་གི་དཔེ་དེ་འབྲོག་ལས་གི་རིག་གནས་ནས་བཟུང་སྟེ་ཞིང་ལས་གི་རིག་གནས་ནས་བཟུང་སྟེ། ང་ཚོ་བོད་པ་ལ་ནི་གླུ་ལེན་ཡག་གི་རིག་གནས་མང་པོ་ཡོད་རེད། ད་དེ་ཚོ་ག་རེ་ན་སྙན་ངག་ནང་ལ་འགྲོ་གི་ན་མེད་ན་བསམ་བློ་བཏང་དགོས་ས་མང་པོ་ཡོད་རེད་དེ། གཞས་བཏང་ཡག་གི་རིག་གནས་ནས་བཟུང་སྟེ། ཨ་ནི་བུ་གུ་གཉོར་སྐྱོང་བྱེད་ཡག་གི་རིག་གནས་ནས་བཟུང་སྟེ། ང་ཚོ་བུ་གུ་ཆུང་ཆུང་ཡིན་པའི་སྐབས་དེ་ལ་ང་ཚོ་ལ་དཔེ་དེ་རིག་གནས་མང་པོ་ཡོད་རེད། བོད་ཀྱི་རིག་པ། ཐ་ན་ང་ཚོ་བུ་གུ་ཆུང་ཆུང་གི་སྐྲ་བྲེག་སྟངས་ནས་བཟུང་སྟེ། སྐྲ་ག་འདྲ་ཅིག་ནས་བྲེག་གི་ཡོད། བདག་པོ་ག་འདྲ་ཅིག་ནས་རྒྱབ་གི་ཡོད། དེ་བེད་སྤྱོད་ག་འདྲ་ཅིག་བཏང་ཡོད། དེའི་སྐབས་ལ་ལས་ཀ་ག་རེ་བྱས་ཡོད། དེ་ཚོ་ཚང་མ་ང་ཚོ་དཔེ་དེ་བོད་རིག་པའི་ཁོངས་སུ་ང་ཚོ་འགྲོ་གི་རེད་བསམ་གི་འདུག་ང་ཚོ། དེ་བྱུང་ནས་ང་ཚོ་ད་ལྟ་ཞིབ་འཇུག་བྱེད་ཡོང་གི་རྩོམ་ཡིག་མང་པོ་ཅིག་ལ་བལྟས་དུས་མང་པོ་མང་པོ་ཅིག་ང་དེ་ལ་བསམ་ཚུལ་གཉིས་ཡོད། ཁ་ཤས་ཀྱིས་དཔེ་དེ་ཧ་ཅང་ཆེ་དྲགས། ཆེ་དྲགས་ནས་དཔེ་གསང་སྔགས་རྡོ་རྗེ་ཐེག་པ་འདྲ་བོ་ཨ་འདྲ་ལ་ལག་པ་འཆང་གི་ཡོད་རེད་བསམ་གི་འདུག་ད་དེ་འདྲའི་ཆེན་པོ་དེ་ཚོ་ལ་མ་བཤད་ཡོང་ནས་ནི་བཤད་ཡོང་གི་འདུག་བསམ་གི་འདུག་ད་དེ་ཡག་པོ་མ་རེད་ལབ་གི་མེད་དེ། ཡང་ང་ཚོ་གི་ད་དེ་རིང་ང་ཚོ་འདི་ག་ལ་ཡོང་མཁན་ཚང་མ་ནི་ལ་བལྟས་ནས་ངས་སྐད་ཆ་ཅིག་བཤད་དགོས་རེད་བསམ་གི་འདུག་དེ་ལ་འོག་ལ་གཡའ་ཡོད་ན་དེ་མགོ་ལ་རལ་པ་བཞག་ཡོད་ནས། ཨ་ནི་སྐྲ་དཀར་བོ་ལ་ནི་སྐེད་པ་ལ་ཕུར་བུ་བཟུང་བ་ནི་རྐྱང་རྐྱང་ཡོད་ན། ཕལ་ཆེར་ངས་གསང་སྔགས་རྡོ་རྗེ་ཐེག་པའི་གལ་གནད་ནས་བཤད་ཡ་ཉེན་ཁ་ཡོད་རེད། ཡིན་ན་ཚང་མ་ལོ་ཆུང་ཆུང་སྐྲ་ནག་པོ་ཡིན་རྒྱུ། ཨ་ནི་ལོ་20 30 26 25 ཁ་ཤས་ལ་ལོ་25རེ་ཟ་ན་ཚིག་པ་ཟ་ན་དེ་འདྲ་ཡོད་ཀྱི་རེད། དེ་འདྲའི་རྐྱང་རྐྱང་ལ་ཨ་ནི་གསང་སྔགས་རྡོ་རྗེ་ཐེག་པའི་གལ་གནད་བཤད་ན་དེ་ཆོ་མེད་ཡ་ཆགས་མི་འགྲོ་བསམ་གི་འདུག་དེ་ཅང་ང་ཚོ་རིག་གནས་ཆུང་ཙག་ནས་ང་རྩེད་མོ་རྩེ་ད་ལྟ་ང་ཚོ་ཆུང་ཙག་ནས་ཞིབ་འཇུག་བྱེད་དགོས་དེ་དཔེ་གལ་ཆེན་པོ་རེད་བསམ་གི་འདུག་ད་ང་ཚོ་དེ་རིང་དཔེ་དེ་ཆབ་སྲིད་ཀྱི་སྐོར་ནས་མང་པོ་ཅིག་བཤད་སོང་བ། ཁོང་རང་ཚོ་མང་པོ་བཤད་སོང་། ངས་ཆབ་སྲིད་ཤེས་གི་མ་རེད། ནས་བཤད་ན་ཆོ་ས་ཡོད་མ་རེད། ད་མང་པོ་ཞིག་སྲིད་བྱུས་ཉམས་ཞིབ་ཁང་ཁོ་རང་ཚོ་གི་སྲིད་བྱུས་ཉམས་ཞིབ་བྱེད་གི་ཡོད་རེད། ང་ཆུ་ཚོད་གཅིག་གང་མེད་ནས་སྲིད་བྱུས་ཉམས་ཞིབ་ཁང་ཁོ་རང་ཚོ་སྲིད་བྱུས་ཀྱི་སྐོར་ནས་ནི་མང་པོ་ཞིག་ཅིག་བཤད་རྒྱུ་ཡོད་རེད། ད་ང་ཚོ་ག་རེ་བྱེད་དེ་ང་ཚོ་འབྲོག་པ་ཅིག་ཡིན་པའི་ཆ་ནས། འབྲོག་ལས་ཀྱི་ནང་ནས་ཡར་ཡོང་རྒྱུ་གི་མི་ཅིག་ཡིན་པའི་ཆ་ནས། ཆུང་ཆུང་ཡིན་དུས་ལུག་བཤའ་མྱོང་ནས་མི་ཞིག་ཡིན་པའི་ཆ་ནས། ཨ་ནི་ང་ཚོ་གི་ཁོར་ཡུག་དང་འཚོ་བ་དེའི་ནང་ལ་ཨ་ནི་ད་ལྟ་ང་ཚོ་འདི་བ་ནས་ཞིབ་འཇུག་བྱེད་དགོས་གི་ཁྱབ་ཁོངས་ག་རེ་ག་རེ་ག་རེ་ཡོད་རེད་ཟེར། གཅིག་དེ་ང་ཚོ་དེ་དཔེ་གལ་ཆེན་པོ་རེད་བསམ་གི། ག་རེ་གཉིས་པ་དེ་ག་རེ་རེད་ལབ་ཡོང་དེ་ང་ཚོ་ཆུང་ཆུང་ཡིན་པའི་སྐབས་དེ་ལ། ང་ཚོ་ཆུང་ཆུང་དེ་གཅིག་གང་མ་རེད། ད་ང་ལོ་ཆེན་པོ་མ་རེད་ད། ཆུང་ཆུང་ཡིན་པའི་སྐབས་དེ་ལ་ང་ཚོ་གི་བོད་པ་གི་བྲོ་བ་དེ་ག་འདྲ་ཅིག་ནས་མྱོང་གི་ཡོད་རེད། བོད་ཀྱི་རིག་གནས་ཀྱི་བྲོ་བ་དེ་ག་འདྲ་ཅིག་ནས་མྱོང་གི་ཡོད་རེད། ང་ཚོ་གི་བདེ་སྐྱིད་ཀྱི་འཚོ་བ་ཟེར་ན་འདྲ་གི། དེང་སང་ཁྱོད་ཚོ་ཁོང་ཚོ་བཤད་སོང་བ། དྲ་རྒྱ་དེ་ང་ཚོ་དྲ་རྒྱ་ཡོད་མ་རེད། ད་ཡིན་ན་དྲ་རྒྱ་ནང་བཞིན་ང་ཚོ་ལྟ་ས་མང་པོ་ཡོད་རེད། ང་ཚོ་གི་རི་སྒང་ལ་སོང་ནས་ལ་ཡི་ལེན་གི་ཡོད་རེད། ནང་ལ་ཡོང་ནས་གླུ་ཤགས་ལེན་གི་ཡོད་རེད། ཨ་ཕ་གི་ཁ་ནས་གླིང་གེ་སར་རྒྱལ་པོའི་སྒྲུང་ཉན་གི་ཡོད་རེད། ཨ་མ་གི་ཁ་ནས་དགོང་དག་ཉལ་ནས་གབ་ཚིག་ཉན་གི་ཡོད་རེད། དེ་ཚོ་ཚང་མ་ང་རྒྱ་གར་ལ་སླེབས་ནས་ཕལ་ཆེར་མེད་རེད་ད། ཕལ་ཆེར་བརླག་ཚར་བ་རེད། འདི་ཚོ་ཚང་མ་ང་ཚོ་དཔེ་དེ་ང་ལོ་25རེད། དེ་ཡིན་གྱི་མ་རེད། འོ་དེ་འདྲའི་གི་ཡར་སྔོན་གྱི་སྐབས་ཀྱི་ང་ཚོ་བོད་པ་གི་ཨ་ནི་གནའ་བོ་གི་དཔེ་དེ་ལོ་སྟོང་ཕྲག་མང་པོ་ལ་མེས་པོ་གོང་མ་གི་གསོག་ཉར་བྱས་བཞག་ནོ་གི་ཨ་ནི་སྒྱུ་རྩལ་རིག་གནས་ཀྱི་ནང་གི་ཨ་ནི་ཆ་ཤས་མང་པོ་མང་པོ་ཅིག་ང་ཚོ་ལ་ཡོང་གི་ཡོད་རེད། ད་རུང་དེའི་སྒང་ལ་ང་ཚོ་ག་རེ་ལབ་དགོས་རེད། ད་ང་ཚོ་ལུང་པ་ནས་དཔེ་ལབ་གི་རེད། ཨ་ནི་ལྷ་ས་གི་སྒྲུང་ལབ་གི་འདུག་ཨ་ནི་ག་རེ་ཁམས་གི་ས་ཆ་ནས་ཕལ་ཆེར་ཁ་དཔེ་འདྲ་བོ་ཅིག་ལབ་གི་མེད་འགྲོ་ཅིག་བཤད་གི་ཡོད་རེད། ཨ་ནི་སྒྲུང་དེ་འདྲ་བཤད་ཡོད་རེད། སྒྲུང་དེང་སང་སྒྲུང་དེབ་ཆུང་ཆུང་དེ་ཚོ་སྐད་མ་རེད། ཙི་གུ་དང་ར་མ་དེ་ཚོ་སྒྲུང་དཔེ་མ་རེད། དེ་ལས་སྒྲུང་སྙན་པོ་ཞེ་པོ་མང་པོ་ང་ཚོ་ལ་དཔེ་དེ་མང་པོ་བཤད་ཡོད་རེད། ད་བུ་གུ་ལ་འཚམས་པ། བུ་གུ་ལོ་3 4 4 5 ནས་5 6 6 7 ནས་བཤད། དེ་ཚོ་ཚང་མ་ད་ལྟ་བརླག་ཚར་རེད། མང་པོ་ཡོད་མ་རེད། ད་ལྟ་ང་ཚོའི་སྒྲུང་ཚུར་བསྒྱུར་ཡོང་བ་དེ་ག་རེ་ལ་དེ་ཕྱི་རྒྱལ་གྱི་སྒྲུང་དང་རྒྱ་ནག་གི་སྒྲུང་དེ་ཚོ་སྒྲུང་ཆུང་ཆུང་དེ་ཚོ་བསྒྱུར་ནས་ཨ་ནི་ང་ཚོ་ལ་སློབ་སྦྱོང་བྱེད་དགོས། དེ་ཚོ་བོད་རིག་པ་མ་རེད་བསམ་གི་འདུག་ངས་དེ་བོད་རིག་པ་ལ་དེ་ང་ཚོ་ཆུང་ཆུང་ཡིན་དུས་དྲེད་མོང་དང་སྤྱང་ཀི་དང་རི་བོང་དང་མ་མོ་དང་དེ་ཚོ་གི་སྒྲུང་བཤད་ཡ་དེ་ཚོ་ང་ཚོ་གི་བོད་རིག་པ་དངོས་གནས་དེ་དེ་རེད་བསམ་གི་འདུག་དེའི་ནང་ལ་ག་རེ་ཡོད་རེད་ལབ་དེ་ང་ཚོ་གི་བོད་པ་གི་སེམས་ཁམས། བོད་པ་གི་ལྟ་སྟངས། བོད་པ་གི་མི་ག་འདྲ་ཅིག་བཟོ་དགོས་ཀྱི་ཡོད་མེད་ཚང་མ་དེ་ཚོའི་ནང་ལ་དཔེ་དེ་སློབ་སྦྱོང་བྱས་ནས་ཡོད་རེད། ད་ལྟ་དེ་ཚོ་བརླག་འགྲོ་གི་ཡོད་རེད་བསམ་གི་འདུག་ང་ཚོ་རིག་གཞུང་ཆུང་ཆུང་དེའི་རིགས་དེ་ཚོ་ལ་ལོ་ཆུང་ཆུང་དེ་ཚོ་གིས་ཆུང་ཆུང་ལ་དོ་སྣང་བྱས་ན་ཡག་པོ་ཡོད་རེད་བསམ་གི་འདུག་ཨ་ནི་སྐྲ་དཀར་པོ་ཆགས་ན་ང་ཚོ་གསང་སྔགས་རྡོ་རྗེ་ཐེག་པ་ལ་སོང་ན་མ་འགྲིག་པ་ཅིག་གང་ཡོད་མ་རེད། ལྷག་ཡོད་མ་རེད། དེ་བྱས་ན་ང་ཚོ་བོད་རིག་པ་གི་གལ་གནད་གཅིག་དེ་ང་ཚོ་ཆུང་ཆུང་ལ། བརྗོད་གཞི་ཆུང་ཆུང་ལ་ཞིབ་འཇུག་བྱེད་དགོས་པ་དེ་དཔེ་གལ་ཆེན་པོ་རེད་བསམ་གི། ཨ་ནི་བརྗོད་གཞི་ཞིབ་ཚགས་པོ་བྱེད་དགོས་པ་དེ་དཔེ་གལ་ཆེན་པོ་རེད་བསམ་གི་འདུག་བརྗོད་གཞི་ཆུང་ཆུང་ཅིག་ལ་ང་ཚོས་ཞིབ་ཚགས་པོ་བྱས་ན་ཞིབ་ཚགས་པོ་ཡག་པོ་བྱེད་ཐུབ་ཀྱི་ཡོད་རེད། དེ་ནས་དཔེ་དེ་ གཅིག་གི་ཆུང་ཆུང་གཅིག་གཅིག་གི་ཆུང་ཆུང་གཅིག་ནས་འདི་ནས་མྱི་30་ཐམ་པ་འདུག་བ། 30་ཐམ་པ་གི་བརྗོད་གཞི་ཆུང་ཆུང་མི་འདྲ་30་ཐམ་པ་ཡ་ཡག་པོ་ཅིག་བསྒྲིགས་བཞག་ན། ཨ་ནི་བོད་ཀྱི་རིག་གཞུང་གི་ནང་ནས་ཡང་ཆ་ཤས་ཆེན་པོ་ཅིག་ལ་ཡ་ཁོ་རང་རང་བཞིན་ཞིག་གི་ཆགས་ཡོང་པ་ཅིག་ཡོང་ཐུབ་ཀྱི་ཡོད་རེད་བསམ་གི། དེ་ཅིག་ནི་ང་ཚོ་དེ་རིང་ངས་ག་རེ་བཤད་བསམ་སོང་། ང་གྲ་སྒྲིག་བྱེད་གང་བྱས་མེད་ལ། གྲ་སྒྲིག་བྱས་ན་ང་ཞེ་པོ་ཅིག་བྱས་ཡོང་བ་དེ་འདྲ་ཡོད་མ་རེད་ད། ཞེ་དྲག་ཡག་པོ་ཤེས་གི་མ་རེད། ང་རང་གི་ཞིབ་འཇུག་བྱེད་ཤེས་གི་མེད་ནི། ཞིབ་འཇུག་བྱེད་མ་ཤེས་ནི་དེ་ཚོ་ཞིབ་འཇུག་པ་ཚོ་ལ་སྐད་ཆ་བཤད་དུས་སྐྱོ་པོ་ཞེ་པོ་ཡོད་རེད། དེ་ཡང་ཚང་མས་ཧ་གོ་ཞིག་ད་ལྟ་མ་མྱོང་པའི་སྤྲོ་བ་དེ་འདྲ་མྱོང་གི་རེད། ཁྱོད་རང་ཚོ་ག་ནི་ཡང་དེ་ཡག་པོ་ཡོད་རེད་བསམ་གི་འདུག་ངས་སྔོན་མ་ཅིག་ལ་ལབ་མྱོང་ཡོད། ས་ར་ལ་རྒན་བསོད་ནམས་རྒྱལ་མཚན་ཡོད་རེད། ཁོང་ཚོ་ཡོད་རེད། ང་ཁོང་ཚོ་གིས་ད་ལྟ་གི་ས་ར་གི་ཞིབ་འཇུག་སློབ་མའི་སློབ་ཚན་དེ་དཔེ་དེ་དགོས་དགོས་གི་འདུག་ལབ་ནས་ང་ཚོ་སྐད་བཏང་རེད། ངའི་རྒན་ལགས་དེ་ཚོ་ཡོད་རེད། རྒན་ལགས་ཅིག་ཤི་ན་དྲན་གི་ཡོད་ཀྱི། ངས་རྩེད་མོ་རྩེ་ལ་ཁྱོད་རང་ཚོ་སློབ་གྲྭ་གཅིག་ག་འགྱོ་མ་མྱོང་འདུག་ཚོ་སྐད་བཏང་ཡོང་ནས་སློབ་ཚན་གཏན་འབེབས་བྱས་ལབ་ན་ག་རེ་ལབ་གི་ཡོད། དེ་ག་རང་རེད། དེ་རང་ཡང་སྲིད་བྱུས་ཉམས་ཞིབ་ཁང་གཅིག་པ་གཅིག་རྐྱང་རེད། ཞིབ་འཇུག་ཁྱོན་ནས་བྱས་མ་མྱོང་འདུག་ཚོ་ཡར་ཁྲིད་ཡོང་ནས་ཨ་ནི་ཞིབ་འཇུག་ག་འདྲ་བྱས་ནས་བྱེད་དགོས་རེད་ལབ་ན་ཨ་ནི་མི་ཚང་མ་དགའ་མོ་ཤོར་གི་ཡོད་ཀྱི་རེད་བ། དགའ་མོ་ཤོར་ཡ་འདྲ་ཅིག་ཡོད་རེད་དེ། ཡིན་ན་ཡང་ཁྱོད་རང་ཚོས་བསམ་བློ་བཏང་སྟེ། ཨ་ལས་ཞིབ་འཇུག་བྱས་མ་མྱོང་ནས་བྱང་ཐང་ནས་ཡོང་ནས་འབྲོག་པ་དེ་ཚོ་ལབ་པའི་ནང་ལ་འདི་འདྲ་ཅིག་ཤར་གི་འདུག་ག་བསམ་ན། ཨ་ནི་ཁྱོད་རང་ཚོ་གིས་ཞིབ་འཇུག་བྱེད་ཡ་གི་ཡང་རྒྱུ་ཆ་ཅིག་རག་ཤག་ད་ང་ཚོ་ཁ་ནང་ན་ངས་ག་རེ་ལབ་དེ་ཞིབ་འཇུག་ལ་སློབ་སྟོན་བྱེད་གི་མ་རེད་ཟེར་གི། ཞིབ་འཇུག་གི་ཐབས་ལམ་ཤེས་གི་མ་རེད། ཡིན་ན་ང་ཚོ་ལབ་པའི་ནང་ལ་ཞིབ་འཇུག་བྱེད་ཡ་གི་རྒྱུ་ཆ་མང་པོ་ཡོད་རེད། ཨ་ནི་ཕ་ཡུལ་ནས་འབྲོག་པ་ལབ་ན་ག་འདྲ་ཅིག་ཡོད་རེད། ལུ་གུ་ལབ་ན་ག་འདྲ་ཅིག་ཡོད་རེད། མ་མོ་ལབ་ན་ག་འདྲ་ཅིག་ཡོད་རེད། ལ་ཁ་ལབ་ན་ག་འདྲ་ཅིག་ཡོད་རེད། ཁྲོམ་ལབ་ན་ག་འདྲ་ཅིག་ཡོད་རེད་ལབ་ན། དེ་ཚོ་ང་ཚོ་ཁྲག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 ་དེ་ཚོ་ལ་བཤད་ཤེས་ཀྱི་ཡོད་རེད། དེ་ཚོ་ཁྱོད་རང་ཚོའི་ཞིབ་འཇུག་པ་ཚོའི་རྒྱུ་ཆ་གི། ཨ་ནི་འབྲོག་པ་གི་པར་དེ་ཚོ་ག་འདྲ་བྱས་ནས་བེད་སྤྱོད་བཏང་གི་ཡོད་རེད། པར་གི་གོས་ལོག་ག་འདྲ་བཟོ་གི་ཡོད་རེད། གདན་ག་འདྲ་བཟོ་གི་ཡོད་རེད། འདུག་ས་ག་འདྲ་བྱས་ནས་བཟོ་གི་ཡོད་རེད། ཨ་ནི་དེ་ཚོ་སྐད་ཆ་དྲིས་ན་ང་ཚོ་ལ་ཁྱོད་ཚོ་ལ་རྒྱུ་ཆ་སྤྲད་ཡ་མང་པོ་ཅིག་ཡོད་རེད་བསམ་གི་འདུག་ཨ་ནི་ཐབས་ལམ་སྟོན་ཡ་ཚིག་ཅིག་གང་ཡོད་མ་རེད། ང་ཚོ་ཞིབ་འཇུག་བྱེད་མྱོང་མེད་བ། ཞིབ་འཇུག་བྱེད་མ་མྱོང་། ང་ཚོ་ཞིབ་འཇུག་ཐབས་ལམ་ག་རེ་ཞིག་བསྟན་དགོས་རེད། བསྟན་ཤེས་གི་མ་རེད། དེ་ཅི་འོང་དེ་ཨ་ནི་གླིང་གེ་སར་རྒྱལ་པོའི་སྒྲུང་སོགས་ལགས་དེ་ག་འདྲ་རེད། ཤན་པ་མེ་རི་ལབ་ན་ག་འདྲ་ཅིག་ཡོད་རེད། སྒྲུང་གི་ནང་ན་གདོང་པ་ག་འདྲ་ཅིག་བྲིས་ཡོད་རེད། ཁོའི་གླུ་བླངས་ན་ཁོ་ངག་རྩལ་ག་འདྲ་ཅིག་ཡོད་རེད། ཨ་ནི་དེ་ཚོ་ང་ཚོ་ལ་དྲིས་ན་ཡང་རྗེས་མ་ཁྱེད་རང་ཚོ་གླིང་གེ་སར་རྒྱལ་པོའི་སྒྲུང་ལ་ཞིབ་འཇུག་བྱེད་མཁན་འདྲ་བོ། ཨ་ནི་ཨ་མདོ་གི་ལ་ཡིག་ལ་ཞིབ་འཇུག་བྱེད་མཁན་འདྲ་བོ། བྱང་ཐང་གི་ཁེད་ལ་ཞིབ་འཇུག་བྱེད་མཁན་འདྲ་བོ། དེ་འདྲ་ཡིན་ན་ང་ཚོ་ཡོད་ས་ཤོག་ད་ང་ཚོ་ཁྱེད་རང་ཚོ་ལ་གང་ལ་གང་འཚམ་གི་ང་ཚོ་ཁྱོད་ཚོ་ལ་མིང་ཚིག་དེ་ཚོ་དང་ཨ་ནི་ཅ་ལག་དེ་ཚོ་དཔེ་རིས་དང་དེ་ཚོ་ང་ཚོས་བསྟན་ཐུབ་གི་རེད་ཟེར། ད་ང་རང་ཚོ་གི་སྐར་ལ་ནི་ང་ཚོ་འབྲོག་པ་རེད་བ། འབྲོག་པ་ནས་འཚར་ལོངས་བྱུང་རྒྱུ་ར། དེ་ཕྱིར་ཞིབ་འཇུག་གི་ཐབས་ལམ་ཟེར་ཅིག་ཞེ་དྲག་ཞེ་དྲག་ཡོད་མ་རེད། ད་ང་རང་ཚོ་ཞིབ་འཇུག་བྱེད་མྱོང་ཡོད་མ་རེད། ཡིན་ནའི་ང་རང་ཚོ་དངོས་སུ་མཐོང་བཞག་རྒྱུ་དང་མྱོང་བཞག་རྒྱུ་དེ་འདྲ་ཡང་ད་ལྟ་དེ་རིང་འདི་ནས་ང་ལོ་ཆེ་ཤོས་ལབ་ན་ངས་རྩ་ནས་ཁས་ལེན་གི་མེད། ད་ང་འབྲིང་འབྲིང་ཅིག་རེད་ཤག་བྱས་ཙང་ངས་ཡང་ལོ་ཆུང་ཆུང་དེ་ཚོ་ལ་ཡག་པོ་ངས་སུ་རྒྱུ་ཆ་སྤྲད་གི་རེད་ཟེར། ཡིན་ནའི་ལོ་ཆེན་པོ་དེ་ཚོ་ཡོང་ན་ང་ཚོ་རྩ་ནས་རྒྱུ་ཆ་སྤྲད་གི་མིན། ད་རྗེས་མ་ཡང་ཁྱོད་རང་ཚོ་གི་བསམ་བློ་ཡག་པོ་ཐོངས་མ་གཏོགས་ང་ཚོ་ལོ་ཆུང་ཆུང་མ་གཏོགས་སྤྲད་གི་མིན་ཟེར། དེ་བོད་རིག་པའི་ཞིབ་འཇུག་གི་གལ་གནད་ཅིག་རེད། ད་ང་ཚོ་ག་རེ་ལབ་དེ་ངས་ད་ལྟ་རྡོག་རྡོག་ལབ་ཡ་དེ་ག་རེ་རེད་ལབ་དེ་དེ། གཅིག་དེ་ཆུང་ཆུང་བྱེད་དགོས་ཀྱི་རེད། གཉིས་པ་དེ་ཞིབ་ཚགས་པོ་བྱེད་དགོས་ཀྱི་རེད། གཞན་པ་ཚང་མ་རྒན་བཀྲ་ཤིས་ཚེ་རིང་ད་ནང་བཤད་སོང་། ཁ་སང་ཁོ་སྔོན་མ་ཡིན་ན་ངས་ཞིག་བཤད་བསམ་ཡོད་ད། ངས་རྒན་བཀྲ་ཤིས་ཚེ་རིང་ནང་བཞིན་མཁས་པ་ཡིན་ལབ་གི་མེད་ད། ཡིན་ན་རྒན་བཀྲ་ཤིས་ཚེ་རིང་གི་བཤད་གོ་རྒྱུ་མང་པོ་ངའི་ཨམ་ཅོག་ནང་ལ་གོ་མྱོང་ཡོད་རེད། ངས་ཁོ་རང་གི་མ་བཤད་གི་སྔོན་ལ་ང་རང་གི་ཅིག་བཤད་འཇོག་དགོས་བསམ་ཡོད་ད། དེ་ཡང་ཁོ་འདི་ལ་སླེབས་ནས་ཨ་ནི་ཁོ་རང་གི་ཚང་མ་བཤད་སོང་བ། དངོས་གནས་ཞིབ་འཇུག་ཟེར་དེ་བྱེད་པའི་སྐབས་དེ་ལ། བསམ་བློ་བཏང་དགོས་ས་ཁ་ཤས་ཅིག་ཡོད་རེད། ད་ང་ཚོ་བོད་པ་གི་སྔོན་མ་གི་མཁས་པ་དེ་ཚོ་གི་ཞིབ་འཇུག་བྱས་ཡོང་བའི་སྐབས་དེ་ལ་ག་རེ་ལས་དགོས། ཕལ་ཆེར་འདྲ་བོ་འདྲ་བོ་རེད་བསམ་གི་འདུག་ངས་དེང་སང་གི་ཞིབ་འཇུག་བྱེད་སྟངས་ཤེས་ཀྱི་ཡོད་མ་རེད། ཕལ་ཆེར་འདྲ་བོ་འདྲ་བོ་རེད་བསམ་གི་འདུག་དང་པོ་དེ་ག་རེ་ཡིན་ལབ་དགོས་རེད་དེ། དང་པོ་དེ་ས་བཅད་གཅིག་ཡིན་གཅིག་མིན་གཉིས་བཀྲམ་གི་ཡོད་རེད། ད་ས་བཅད་གཅིག་བཀྲམ་གི་ཡོད་རེད། ས་བཅད་གཅིག་བཀྲམ་བ་དེ་དེང་སང་ཁྱོད་རང་ཚོ་ན་ཞིབ་འཇུག་གི་དྲི་བ་ཟེར་ནས་ཅིག་བཏོན་ཡོང་གི་འདུག་ཕལ་ཆེར་འདྲ་བོ་འདྲ་བོ་རེད། ད་ས་བཅད་གཅིག་མ་བཀྲམ་ན་རྦད་དེ་གཞུང་གཅིག་ཁོ་རང་བསམ་ས་ཁོ་རང་འགྲོ་གི་ཡོད་མ་རེད། ས་བཅད་གཅིག་མར་བཀྲམ་ཡོང་གི་ཡོད། ས་བཅད་དེ་བཀྲམ་བཞག་པའི་རྗེས་ལ་ག་རེ་ལབ་དེ། དེའི་ནང་ལ་མར་རྒྱུ་ཆ་དེ་མར་སྒྲིག་གི་ཡོད་རེད། ད་རྒྱུ་ཆ་ཅིག་མར་ས་བཅད་དེ་ཚོ་རེ་རེ་སྒང་ལ་རྒྱུ་ཆ་དེ་ཚོ་རེ་རེ་བཞིན་ཞིག་སྒྲིག་གི་ཡོད་རེད། རྒྱུ་ཆ་དེ་ཚོ་སྒྲིག་ཚར་བའི་རྗེས་ལ་ད་ཁོ་ཚོ་དོགས་སློང་ཅིག་བྱེད་ཀྱི་ཡོད་རེད། ད་རྒྱུ་ཆ་དེ་ཚོ་འདི་སྒྲིག་བཞག་ན་འགྲིག་གི་འདུག་གས་འགྲིག་གི་མི་འདུག་འདི་ལ་ལུང་གི་གནོད་པ་འདུག་གས་རིགས་པའི་གནོད་པ་འདུག་གས་ག་རེ་འདུག་མ་འདུག་ལབ་ནས་དོགས་སློང་ཅིག་བྱས་ནས་མར་སྒྲིག་ནས་ཁོང་ཚོ་དེ་འདྲ་བྱས་ནས་མར་སྒྲིག་ཡོང་གི་ཡོད་རེད། དེ་བྱུང་དུས་དེ་ཚོ་ད་ཕལ་ཆེར་གཅིག་པ་གཅིག་རྐྱང་རེད་བསམ་གི་འདུག་ང་ཚོ་ཞིབ་འཇུག་འགྲོ་སྟངས་ལ་ཡ་དེ། དེ་བྱུང་དུས་ད་ཞིབ་འཇུག་བྱེད་འོང་དུས་སྒྲུབ་བྱེད་དེ་ལ་གཉིས་མ་གཏོགས་བཏང་ཡ་རྩ་ནས་སྔ་མ་གི་ལུགས་ལ་ཞེ་དྲག་ཡོད་མ་རེད། གསང་སྔགས་རྡོ་རྗེ་ཐེག་པ་ལོགས་ཡོད་རེད་ད། ག་རེ་ཡོད་རེད་ལབ་དུས་དེ། ལུང་ལ་ཡ་གཅིག་སྒྲུབ་བྱེད་དེ་བཀོད་ཡ་དང་རིགས་པ་ལ་ཡ་གཅིག་སྒྲུབ་བྱེད་དེ་བཀོད་ཡ་མ་གཏོགས་གཞན་པ་གཅིག་གང་ཡོད་མ་རེད་ད། ལུང་ལ་ཡ་དེ་ག་རེ་ལབ་དུས་ཁྱོད་ཚོ་རྒྱུ་ཆ་མང་པོ་བཙལ་གི་འདུག་བ། རྒྱུ་ཆ་གཅིག་གཅིག་མ་གཅིག་ཉམས་ཞིབ་པ་གཅིག་གཅིག་གཅིག་བཤད་བཞག་འདུག་གཅིག་གཅིག་ཞིབ་འཇུག་པ་པྲོ་ཕེ་སར་གཅིག་མ་གཅིག་གཅིག་གཅིག་བཤད་བཞག་འདུག་ཨ་མི་རི་ཀ་གི་དཔེ་དེབ་ཚགས་པར་ནང་ལ་ཞིག་ཐོན་བཞག་འདུག་ཨ་ནི་རྒྱ་ནག་གི་གཅིག་གཅིག་ནིའུ་སི་ནང་ལ་ཅིག་ཐོན་བཞག་ཟེར་ཏེ་ད་རྡོག་རྡོག་ལུང་དྲང་གི་ཡོད་རེད། དེ་ཉག་ལ་ལུང་དྲང་ལ་རེད། ད་དེ་མ་གཏོགས་གཞན་པ་ཅིག་ཀྱང་ཡོད་མ་རེད། ད་ལུང་ཅིག་དྲང་དགོས་ཡོད་རེད། ད་ང་ཚོ་ལུང་ཅིག་དྲང་དགོས་ཡོད། ལུང་ཅིག་དྲང་ཚད་དེ་ཚད་མ་ཡིན་མ་རེད། ས་པཎ་གྱི་ཚད་མ་རྣམ་འགྲེལ་ནང་རྣམ་འགྲེལ་མ་རིགས་གཏེར་ནང་ལ་ཡང་ལུང་དུ་དྲངས་ཚད་ཚད་མ་མིན་ལབ་རེད། ལུང་དུ་དྲངས་དྲངས་གཉིས་ཀ་ཚད་མ་འགྲོ་ན་ད་ལྟ་དཔེ་དེ་སྨྱོན་པ་ཟིག་ག་བཤད་རྒྱུ་ཚང་མ་ལུང་འདྲེན་དྲངས་བཞག་ན་འགྲིག་གི་ར། ལུང་དུ་དྲངས་ཚད་ཚད་མ་མིན། ཚད་མས་གྲུབ་པ་དེ་ལུང་ཡིན། ད་ཁོ་ལུང་དེ་དྲངས་ཡོད་རྒྱུ་གི་ལུང་དེ་ཡང་དག་པ་ཅིག་རེད་དམ་མ་རེད། རྒྱུ་མཚན་ཅིག་ཚད་ལྡན་ཅིག་རེད་དམ་མ་རེད། དེ་ལ་ཡང་ཞིབ་འཇུག་བྱེད་དགོས་རེད་མ་གཏོགས་པའི་མི་གཅིག་གིས་བཤད་བཞག་ལབ་ན་དེ་འགྲིག་གི་མ་རེད། དེ་གཅིག་པ་གཅིག་རྐྱང་རེད། ཞིབ་འཇུག་བྱེད་སྟངས་དེ་སྔ་མ་ཞིབ་འཇུག་བྱེད་སྟངས་ཅིག་ཁོ་ལུང་དེ་ཚད་མ་གི་ལུང་ཅིག་རེད་དམ་མ་རེད། ད་ལུང་དེ་ཚད་མ་འགྲོ་སྟངས་ལ་གཉིས་ཡོད་རེད། ཚད་མ་འགྲོ་སྟངས་ལ་གཉིས་ཡོད་རེད། གཅིག་དེ་ཁས་བླངས་ཀྱི་ཚད་མ་སོང་བ་དང་དོན་གྱི་ཚད་མ་སོང་བ་གཉིས་ཡོད་གི། དེ་ཡང་གཅིག་པ་གཅིག་རྐྱང་རེད། ང་ཚོ་རྒྱ་ནག་ལ་ལུང་དྲངས་ན་རྒྱ་ནག་ཁོ་རང་ཚོ་སྐད་བཤད་བཤད་རྒྱུ་ལུང་དྲངས་ན་འགྲིག་གི་ཡོད་རེད། ཁྱེད་རང་ཚོས་བཤད་བཞག་འདུག་བ་ཟེར། ཨ་ནི་དཔེ་དེ་ནག་ཆུ་ཁ་ནས་མྱི་50ཐམ་པ་མེ་མདའ་བརྒྱབ་ནས་བསད་བཞག་འདུག་ལ། རྒྱ་ནག་གི་དཔེ་དེ་ཁྱེད་རང་ཚོ་གི་དཔེ་དེ་གསར་འགྱུར་རང་པེ་ཅིན་རང་གི་གསར་འགྱུར་སྒང་ལ་བཏོན་བཞག་འདུག་བ་ལབ་ན། ཨ་ནི་འགྲིག་ས་རེད། དེ་མྱི་50བསད་ཡོད་ན་འགྲིག་མེད་འགྲིག་ཕར་དྲངས་དགོས། ཁོ་རང་ཚོ་ཁས་ལེན་ཁོ་རང་ཚོ་ལ་ལུང་དྲངས་བཞག་ནས་བཟུང་སྟེ་ཁོ་འགྲིག་གི་ཡོད་རེད། ལུང་དྲངས་སྟངས་དེ་འདྲས་ཡོད་རེད། སྔོན་མ་ནས་དེ་ག་རང་གཅིག་པ་ཡོད། ཡང་དེ་འདྲས་ཀྱི་མ་འགྲིག་རྒྱུ་ཅིག་ཡོད་རེད་ཡང་། ཨོ་དེ་ད་ཁོ་རང་ཚོས་བཤད་རྒྱུ་རེད། ཁོ་རང་ཚོ་དེ་ཅིག་བཤད་ན་ཁོ་རང་ཚོས་རྫུན་མ་བཤད་ཡོད་ཟེར་གི་རེད་བ། དེ་ཁོ་རང་ཚོ་ལ་དྲངས་ན་འགྲིག་གི་ཡོད་རེད་མ་གཏོགས་དེ་གཞན་པ་ལ་དྲངས་ན་འགྲིག་གི་ཡོད་མ་རེད་ད། གཞན་པ་ལ་དྲངས་ན་འགྲིག་གི་ཡོད་མ་རེད། ཨ་མི་རི་ཀ་འདྲ་བོ་ཅིག་ལ་སོང་ནས་དེའི་ལུང་དེ་དྲངས་ན་འགྲིག་གི་མ་རེད། དེ་རྒྱ་ནག་སྐྱག་རྫུན་བཤད་རྒྱུ་རེད་ལབ་ན་ཁོ་ངས་སྐྱག་རྫུན་བཤད་ཡོད་ལབ་ཐུབ་གི་མ་རེད། ཁོ་ཕར་ལ་ཕར་དྲངས་ཚར་ན་ཁོ་རང་གི་ཧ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 ་འདྲ་ཅིག་ལབ་འདུག་མ་གཏོགས་ཅི་ཡོད་མ་རེད། དེ་ཕར་སོང་ནས་ཨ་མི་རི་ཀ་འདྲ་བོ་ཅིག་ལ་དཔེ་དེ་རྒྱ་ནག་གི་གསར་འགྱུར་གི་ནིའུ་སི་དེ་ལུང་དྲངས་ན་ག་བར་ག་བར་ཁས་ལེན་གི་རེད། ཁས་ལེན་གི་མ་རེད། འོ་དེ་སྐྱག་རྫུན་རེད་ལབ་གི་རེད། སྐྱག་རྫུན་རེད། དེ་དཔེ་རྒྱ་ནག་སྐྱག་རྫུན་བཤད་རྒྱུ་ང་ཚོ་ཁས་ལེན་གི་མེད་ལབ་གི་རེད། དེ་བྱུང་དེ་ལུང་དེ་ལ་ཁོ་ཕར་ཕྱོགས་གཅིག་ལ་དྲངས་ན་འགྲིག་ན་ནི་ཆ་ཚང་ལ་དྲངས་ན་འགྲིག་ཡ་གི་ལུང་དེ་འདྲ་ཡོད་མ་རེད་བ། ཡང་དེ་འདྲ་ཡོད་རེད། ཡང་ཁ་ཤས་ཆ་ཚང་ལ་དྲངས་ན་འགྲིག་ཡ་གི་ལུང་དེ་འདྲ་ཡ་ཡོད་རེད། ད་དེ་ཚོ་བཤད་མ་དགོས་ཀྱི། ང་ཚོ་ལུང་ཟེར་དེ་གཅིག་དྲངས་ཡ་གཅིག་ཡོད་རེད་བ། ད་གང་ལྟར་ཁོ་ཞིབ་འཇུག་བྱས་ཡོང་བའི་དེ་རྒྱུ་ཆ་གཅིག་ལ་ལུང་། ད་དེའི་སྒང་ལ་རིགས་པ་ལ་ཅིག་བེད་སྤྱོད་བཏང་དགོས་ཀྱི་ཡོད་རེད། ད་ལུང་མ་ཡིན་པ་བྱས་པས་དེ་རིགས་པའི་སྒོ་ནས་དཔེ་དེ་བརྟག་དཔྱད་བྱས་ན་ཁོ་དེ་ཡོང་གི་རེད་ཟེར། ད་རིགས་པ་དེ་ལ་མངོན་སུམ་ཚད་མ་རྗེས་དཔག་ཚད་མ་ད་མང་པོ་ཡོད་རེད། ད་ཚད་མ་རིག་པའི་ནང་མི་འགྱོ་དཔེར་ལུག་འཚོ་མཁན་ཅིག་ཚད་མ་བཤད་ན་བཤད་ར་ཆོག་ཅིག་ཡོད་མ་རེད། འོ་དེ་འདྲའི་བྱས་ཡོང་དུས་ང་ཚོ་ཞིབ་འཇུག་བྱེད་སྟངས་དེ་ལ་ཡང་ཕར་བསམ་བློ་བཏང་ཡོང་དུས་དེ་ང་རང་ཚོ་སྔོན་མ་གི་རིགས་པ་དེ་ཡང་ད་ལྟ་བེད་སྤྱོད་བཏང་ཡ་དཔེ་མང་པོ་ཡོད་རེད་བསམ་གྱི་ཡོད་རེད། དེ་བྱས་ཡོང་དུས་ད་ལྟ་བར་དེ་ང་ཚོ་བོད་རིག་པ་ཞིབ་འཇུག་བྱེད་མཁན་ཅིག་ཡིན་ན་ཐོག་དང་པོ་དེ། ད་ནི་རྒན་ལགས་ཕལ་ཆེར་གསུངས་སོང་བསམ་སོང་། གསུངས་ཡོད་ནི་མེད་ནི་ཧ་གོ་མ་སོང་། ག་རེ་ལ་ཐོག་དང་པོ་དེ་དེའི་རྣམ་གཞག་དེའི་སྒང་ལ་གནའ་བོའི་རིག་གཞུང་རྙིང་པ་ཅིག་སྒང་ལ་བཤད་མཁན་རྣམ་གཞག་དེ་ལ་ང་རང་ཚོ་བོད་པ་གི་དེའི་སྒང་ལ་ག་འདྲ་བཤད་སྟངས་ཡོད་རེད། ག་འདྲ་ཅིག་བཤད་ཡོད་རེད། ག་འདྲ་ཅིག་བཤད་ཡོད་རེད། ཐོག་དང་པོ་དེ་དེ་ཡིན་གཅིག་མིན་གཉིས་ཤེས་པ་བྱེད་དགོས་ཀྱི་རེད། དེ་མ་བྱས་ན་དཔེ་དེ་འགྲིག་གི་མ་རེད་ཟེར། དེ་ད་ང་ཚོ་ལ་དེ་བཤད་སྟངས་ཅིག་བྱས་ན་ང་རང་ཚོ་ལ་དཔེ་དེ་སྔོན་མ་མེད་འགྲིག་གི་རེད། མེད་དཔེ་དེ་མེད་རྒྱུ་རྣམ་གཞག་དེ་ང་ཚོ་ལ་མེད་ཡ་གི་རྣམ་གཞག་ཡོད་དེ་ཡོད་ཆོག་གི་རེད། ང་ཚོ་བོད་པ་གི་ཚང་མ་ཤེས་གི་མ་རེད་བ། ཚང་མ་བཤད་ཡོད་བ་མ་རེད། དེ་ནི་མེད་རྒྱུ་ཅིག་ཡིན་ན་ཨ་ནི་དེ་ལས་གཞན་པ་ཅིག་ད་བོད་པ་ལ་ཡོད་ན་བོད་པ་གི་ག་རེ་བཤད་བཞག་འདུག་ལབ་ནས་ཁོ་ང་རང་བོད་པ་ཚོ་རང་གི་བཤད་སྟངས་ག་རེ་ག་རེ་ཡོད་མེད། འགྲོ་སྟངས་ག་རེ་ཡོད་མེད་དེ་ཡིན་གཅིག་མིན་གཉིས་ཅིག་ཤེས་པ་བྱེད་དགོས་དེ་དཔེ་གལ་ཆེན་པོ་རེད་ཟེར། ད་དེ་ཡིན་གཅིག་ཡིན་ན་ང་ཚོ་བོད་པ་གཅིག་བཤད་བཞག་ནས་བཟུང་སྟེ་ཚད་མ་ཡིན་པའི་ངེས་པ་ཅིག་ཡོད་མ་རེད། དེ་ང་ཚོ་ཕྱོགས་རིས་བྱེད་ཀྱི་ཡོད་ར། བོད་པ་བཤད་ན་ཚང་མ་བདེན་པ་ཡིན་རྒྱུ། གཞན་པ་བཤད་ན་ཚང་མ་རྫུན་མ་ཡིན་རྒྱུ་དེ་འདྲ་མ་རེད། ང་ཚོ་ནོར་སོང་རྒྱུ། འཁྲུལ་སོང་རྒྱུ། ཧམ་པ་བྱས་ནས་བཤད་བཞག་རྒྱུ། བསམ་བཞིན་དུ་སྐྱག་རྫུན་བཤད་བཞག་རྒྱུ། བོད་པ་གི་ཡིག་ཆ་ནང་ལ་དེ་ང་ཚོ་ནི་གི་རྣམ་གཞག་དང་རྩོམ་རིག་ག་རེའི་ནང་ལ་དེ་ཡང་མང་པོ་ཡོད་རེད། དེ་ཚོ་ལ་ཞིབ་འཇུག་བྱེད་དགོས་ར། ཞིབ་འཇུག་བྱེད་པའི་སྐབས་དེ་ལ། ལོ་གཟུ་བོར་གནས་དགོས་རེད་ལབ་རེད། ད་ལོ་གཟུ་བོར་གནས་དགོས་རེད་ལབ་དགོས་དེ་ད་ལོ་སྟོང་ཕྲག་མང་པོའི་སྐད་ཆ་རེད། ད་ད་ལྟ་བར་དུ་གཟུ་བོར་གནས་པ་སུ་བྱུང་ཡོད་མེད་ངས་ཧ་གོ་གི་མེད་མ་གཏོགས། སྤྱིར་བཏང་གི་ལོ་གཟུ་བོར་གནས་དགོས་རེད་ཟེར་ཡ་དེ་དཔེ་དེ་ད་ཁ་ཡ་བཀྱག་དེ་ཚང་མ་གི་དཔེ་དེ་བཤད་འདུག་ཡོད་པའི་སྐད་ཆ་གཅིག་རེད། ཨ་ནི་ལོ་གཟུ་བོར་གནས་པའི་སྒོ་ནས་ཞིབ་འཇུག་བྱེད་དགོས་དེ་ཞིབ་འཇུག་གི་རྒྱུ་ཆ་དེ་དང་པོ་སྒྲིག་ཐུབ་ཡ་དེ་དཔེ་གནད་འགག་ཆེན་པོ་གཅིག་རེད་ཟེར། ཨོ་ད་སྐར་མ་མི་འདུག་ལབ་སོང་། ད་དགེ་བ་ཅིག་ཐོབ་སོང་། ད་ག་རེ་བཤད་དགོས་ན་འདྲ་ཅིག་བསམ་འདུག་ཡོད་པའི་སྐབས་དེ་ལ་ཁོ་རྒན་ལགས་ཀྱིས་དེའི་རྟགས་དེ་བརྒྱབ་སོང་ང་། ཨོ་དེ་འདྲ་བྱས་སོང་དེ་ང་ཚོ་གིས་ག་རེ་རེད། ངས་ད་རྡོག་རྡོག་སྐད་ཆ་དེ་སྐད་ཆ་ཚང་མ་བཤད་ཚར་རྗེས་སུ་སྡོམ་ཚིག་ཅིག་བརྒྱབ་བཞག་ན་ནས་འགྲིག་ཚར་སོང་། ད་མང་པོ་བཤད་ན་རྫོགས་ཡ་རྩ་ནས་ཡོད་མ་རེད། ང་ཀླད་པའི་ནང་ལ་ཅིག་བསྒྲིགས་བཞག་ཡོད་རེད། དེ་ག་རེ་ག་རེ་ལ་ཡོང་དེ་ང་ཚོ་གི་དཔེ་དེ་བོད་རིག་པ་ཞིབ་འཇུག་བྱེད་པའི་སྐབས་དེ་ལ་ད་དཔེ་དེ། ང་ཚོ་གི་དཔེ་དེ་བརྗོད་བྱ་དེ་ཚོ་དཔེ་དེ་གང་ཆུང་ཆུང་ཙག་ཅིག་ནས་འགོ་བཙུགས་དགོས་པ། ཨ་ནི་སྒྲུབ་བྱེད་དེ་ཞིབ་ཚགས་པོ་བྱས་ནས་འགྲོ་དགོས་པ། རྒྱུ་ཆ་དེ་དཔེ་ཚད་ལྡན་བེད་སྤྱོད་གཏང་དགོས་པ། རྒྱུ་ཆ་ཚད་ལྡན་ཁོ་རང་རྒྱུ་ཆ་དང་པོ་ཨ་ནི་ཚད་ལྡན་བེད་སྤྱོད་གཏང་དགོས་པ་བྱས། དེ་ཡང་དཔེ་དེ་བློ་དྲང་པོ་གནས་པའི་སྒོ་ནས་བེད་སྤྱོད་གཏང་དགོས་པ་ཅིག་བྱས། དེའི་ནང་ནས་ཡང་ང་རང་ཚོ་འདྲ་བོ་ཅིག་ནི་དམིགས་བསལ་གྱིས་མ་འདྲ་བ་ཅིག་ལ་ང་ཚོ་བོད་རིག་པ་ལབ་དེ་ང་ཚོ་བོད་ཀྱི་རིག་པ་ལབ་དེ་ག་འདྲ་ཅིག་ཡིན་མིན་དེ་དང་པོ་དེའི་ནང་ལ་ཡིན་གཅིག་མིན་གཉིས་ང་ཚོ་དེ་འགོ་ཚུགས་དགོས་པ་དེ་དཔེ་གལ་ཆེན་པོ་རེད། བོད་ཀྱི་རིག་པ་ལབ་དེ་ཁྱབ་ཁོངས་ག་འདྲ་ཅིག་ཡོད། ཊི་བེ་ཊོ་ལོ་ཇི་ལབ་ཡ་གི་བོད་རིག་པ་ལབ་ཡ་དེ་ག་འདྲ་ཅིག་ག་འདྲ་ཅིག་ལ་གོ་གི་ཡོད་རེད། དང་པོ་བོད་རིག་པ་ལབ་ཡ་གི་ཁྱབ་ཁོངས་འགྲོ་དང་བོད་རིག་པ་ལབ་ཡ་དེ་ག་འདྲ་ཅིག་ལབ་གི་ཡོད་རེད། དེའི་འགོ་ཚུགས་དགོས་དེ་དཔེ་གལ་ཆེན་པོ་རེད་བསམ་གི་འདུག་ད་དེ་སྐད་ཆ་ཆོ་མེད་རྒྱུ་བཤད་ལ་དགོངས་དག་ཞུ་ཡ་ཡིན། ད་མ་གཏོགས་བཤད་ཀྱི་མེད། ལགས་སོ། ཨ་ནི་མཁན་པོ་བསྟན་སྐྱོང་ལགས་ཀྱིས་གཏམ་བཤད་གནང་བ་ལ་ཐུགས་རྗེ་ཆེ། དེ་ནས་འདིའི་རྗེས་མ་གཏམ་བཤད་གཉིས་པ་དེ་བོད་རིག་པའི་བརྗོད་གཞི་འདིའི་སྒང་ཨ་ནི་ནོར་གླིང་མཐོ་སློབ་ཀྱི་སློབ་སྤྱི་སྨན་ཤར་བློ་གྲོས་ལགས། ཨ་ནི་སྨན་ཤར་བློ་གྲོས་ལགས་གཏམ་བཤད་དེ་འགོ་འཛུགས་གནང་རོགས་ཞེས་ཞུ་ཡ་ཡིན། དེ་འགྲོ་གི་མེད་གི། ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཆེ། ད་ལྟ་འདི་ད་ང་ཚོ་ཚང་མ་བརྗོད་གཞི་དེ་གཅིག་རང་རེད། བོད་རིག་པ་ཞིབ་འཇུག་གལ་གནད། ད་འདི་བྱེད་དུས་ཙམ་པ། སྤྱིར་བཏང་གི་བོད་རིག་པ་དང་ཨ་ནི་ང་ཚོ་བོད་ཀྱི་རིག་གནས་ལབ་པའི་དེ་གཉིས་དེ་ལོག་པ་འདྲ་བོ་ཅིག་རེད་བསམ་གྱི་འདུག་ད་ཡིན་ནའི་སྐབས་ཀྱི་བརྗོད་གཞི་དེ་ཨ་ནི་བོད་རིག་པ་ཞིབ་འཇུག་ཨ་ནི་ཐབས་ལམ་ཟེར་ན་རེད། ཁོ་རང་གི་སྒྲོམ་གཞི་ཟེར་ན་རེད། རིག་པ་གི་རྣམ་གཞག་ཅིག་འགྲོ་བསྡད་ཡོད་རེད། ད་དེ་རིག་པ་གི་ནང་ལོགས་ནས་ཕལ་ཆེར་རིག་བྱེད་འདྲ་བ་ཅིག་རེད། ད་ཞིབ་འཇུག་གི་རིག་པ་དེ་ཨ་ནི་དེ་གི་གལ་གནད་དེ་བྱེད་དུས་ཙམ་པ་ཨ་ནི། དང་པོ་དེ་ང་ཚོས་ཁོ་རང་ངོས་འཛིན་དེ་གལ་ཆེ་བའི་སྒང་ནས་ཅིག་ཡོང་དགོས་གལ་ཆེན་པོ་རེད་བསམ་གྱི་འདུག་ད་ལྟ་ད་ང་ཚོའི་སྐད་ཡིག་དང་རིག་གནས་བྱུང་ནས་ད་ལོ་ངོ་སྟོང་ཕྲག་ལས་བརྒལ་རེ་འགྲོ་གི་ཡོད་རེད། ཡིན་ནའི་བོད་རིག་པ་ཞིབ་འཇུག་ལབ་ཡ་དེ་ད་ད་ལྟ་གཞི་ནས་ལོ་30་ཐམ་པ་གཞི་ནས་སླེབས་རྒྱུ་དེ་འདྲའི་གི་རིག་པ་ཅིག་རེད། ད་ནང་བཞིན་ང་ཚོས་བོད་རིག་པ་ཟེར་དེ་ང་ཚོས་ས་ཁོངས་གཞན་པ་ཅིག་ནས། ཨ་ནི་སྐད་ཡིག་གཞན་པ་ཅིག་ནས། ཨ་ནི་རིག་གཞུང་གཞན་པ་ཅིག་གི་ཁོར་ཡུག་དང་ཁྱབ་ཁོངས་ནས་གསར་དུ་ཐོན་རྒྱུ་ཅིག་རེད། དེ་བྱེད་དུས་ཙམ་པ་དེ་ལ་རང་བཞིན་གྱིས་ཨ་ནི་སྒོ་འབྱེད་ཀྱི་ཆ་ང་ཚོ་ལ་ངེས་ཅན་ཅིག་ཡོད་རེད། གཞན་པ་གཅིག་དེ་དེ་གཞན་པ་ནས་ཐོན་ཡ་མ་ཟད། དེ་ང་ཚོ་ལོ་ངོ་སྟོང་ཕྲག་ཁ་ཤས་ཀྱི་རིང་གི་ང་ཚོའི་རིག་གཞུང་གི་འགྲོས་དང་ལོག་པར་མ་འདྲ་བ་གི་ཁྱད་པར་ཆེན་པོ་ཡོད་རེད། སོང་ཙང་དེ་གི་མ་འདྲ་བ་དང་ཁྱད་པར་གྱིས་ང་ཚོའི་བོད་རིག་པ་དེ་གི་ང་ཚོའི་ཐོད་བརྒལ་གྱི་རྣམ་པ་ཞིག་ཆེན་པོ་ཅིག་ཡོད་རེད། སྔོན་མ་གི་ལོ་ངོ་སྟོང་ཕྲག་གི་འགྲོས་དང་བསྟུན་ན། ཨ་ནི་གཞན་པ་གཅིག་དེ་ང་ཚོའི་བོད་རིག་པ་ལབ་ཡ་དེ། ཨ་ནི་སྲོལ་རྒྱུན་དང་དེང་རབས་ལས་ཨ་ནི་དེང་རབས་ཀྱི་ཁྱབ་ཁོངས་ནས་ཡོང་རྒྱུ་གཅིག་ཨ་ནི་ཤར་ཕྱོགས་དང་ནུབ་ཕྱོགས་ནས་ཨ་ནི་ནུབ་ཕྱོགས་ནས་ཡོང་རྒྱུ་གཅིག་ང་ཚོ་སྤྱིར་བཏང་གི་དགག་སྒྲུབ་ལས་ཨ་ནི་ཞིབ་འཇུག་ཁུངས་སྐྱེལ་ཡ་དང་ར་སྤྲོད་ཡ་དང་གསར་རྙེད་ཨང་དང་པོ་བཞག་རྒྱུ་གི་ཞིབ་འཇུག་གི་ཁོ་རང་རིག་པ་གཅིག་ཡོང་རྒྱུ་རེད། འདི་བྱེད་དུས་ཙམ་པ་འདི་ང་ཚོའི་སྔ་རབས་ཀྱི་ཨ་ནི་འགྲོས་རྣམ་གཞག་དང་བསྟུན་ན་ཧ་ཅང་གི་ཞིབ་འཇུག་གི་སྒང་ལ་གསར་བརྗེ་གི་རྣམ་པ་ཞིག་ཆེན་པོ་ཡོད་རེད། སོང་ཙང་འདི་གི་རྣམ་གཞག་གསུམ་འདྲ་བོ་ཅིག་གི་ངོས་ནས་ང་ཚོའི་བོད་རིག་པ་གི་ཞིབ་འཇུག་གི་འདི་གི་གལ་གནད་དེ་ངོ་བོ་མ་འདྲ་བ་ཞིག་སྒང་ནས་ང་ཚོས་དེ་ལྟ་དགོས་དེ་གལ་ཆེན་པོ་ཅིག་རེད་བསམ་གྱི་འདུག་ཨ་ནི་གཞན་པ་གཅིག་དེ་ང་ཚོའི་བོད་རིག་པ་གི་ཞིབ་འཇུག་གི་འགྲོས་དེ་ང་ཚོ་ག་འདྲ་སེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་དེ་སྒང་ནས་ང་ཚོས་བསམ་བློ་ཁ་ཤས་བཏང་ཡ་འདུག་བསམ་གྱི་འདུག་ཨང་དང་པོ་དེ་ང་ཚོ་ག་རེ་བྱས་ནས་བོད་རིག་པ་ཞིབ་འཇུག་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་ལབ་ན། ཨ་ནི་ད་ལྟ་ང་ཚོ་བོད་ཀྱི་སྣོད་བཅུད་ཁོར་ཡུག་སྐད་ཡིག་རིག་གཞུང་ཨ་ནི་པར་ཡོན་ཆ་ཚང་དེ་རྒྱ་ནག་གི་རྩོམ་སྒྲིག་དང་ཞིབ་འཇུག་དང་ཨ་ནི་འགྲེལ་བཤད་ཀྱི་ནང་ལོགས་ལ་ཡོད་རེད། ཧ་ལམ་འཛམ་གླིང་རྒྱ་ནག་ཨེ་ཤི་ཡ་ཚང་མ་རྒྱ་ནག་གི་དེའི་གི་དྲིལ་བསྒྲགས་ཀྱི་ནང་ལོགས་ལ་ང་ཚོ་བཟོ་ཡི་ཡོང་གི་རེད་བ། སོང་ཙང་རྒྱ་ནག་གི་ཞིབ་འཇུག་འདི་ང་ཚོ་ཧ་ཅང་ཛ་དྲག་གི་ཉེན་ཁ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། མ་ཟད་འདི་གི་རྒྱ་ནག་གི་ཞིབ་འཇུག་གི་ཁ་སྐོར་ཡ་དེ་ག་རེ་ཟེར་ན། དང་པོ་འགོ་བཙུགས་ས་དེ་ཨ་ནི་བོད་རྒྱ་ནག་གི་ཆ་ཤས་ཅིག་རེད། ཁ་བྲལ་ཐབས་མེད་པའི་ཆ་ཤས་རེད་ཟེར་ནས་འགོ་བཙུགས་ཀྱི་མ་ཡོང་ཀྱི་ནས། ཨ་ནི་གྲངས་ཉུང་ཡིན་པ། ཨ་ནི་མཐའ་འཁོར་གྱི་མི། མཐའ་མཚམས་ཀྱི་མི་ཡིན་པ། ཨ་ནི་དེ་ནས་མ་ཡོང་གི་རྗེས་ལུས་ཡིན་པ། ཀླ་ཀློ་ཡིན་པ། ཆེས་མུན་ནག་ཡིན་པ། རེད་བ། འགོ་བཙུགས་ས་དེ་ཨ་ནི་ཁ་བྲལ་ཐབས་བྲལ་དུ་མེད་པའི་ཆ་ཤས་ནས་ཆེས་མུན་ནག་དང་ཆེས་ཀླ་ཀློ་གཏུགས་བཞག་རྒྱུ་དེ་རེད། རྒྱ་ནག་གི་ཞིབ་འཇུག་ནང་ང་ཚོ་ཁྲིད་རྒྱུ། ང་ཚོ་འགྲེལ་བཤད་རྒྱག་རྒྱུ། རྒྱ་ནག་གི་མེ་ལོང་ནང་ནས་ང་ཚོ་མཐོང་རྒྱུ་དེ། འཛམ་གླིང་མཐོང་རྒྱུ་དེ་དེ་འདྲ་སེ་བྲིས་ཡོད་རེད་བ། སོང་ཙང་དེ་གི་ཛ་དྲག་གི་ཉེན་ཁ་ངོས་དེ་ན་ཨ་ནི་ང་ཚོའི་ཞིབ་འཇུག་དེ་ཧ་ཅང་གལ་གནད་ཆེན་པོ་ཆགས་ཀྱི་ཡོད་རེད། ཞིབ་འཇུག་གི་རིག་པ་དེ་གཅིག་དེ་རེད། ད་དེ་དེ་ཆབ་སྲིད་དང་འབྲེལ་བ་ཡོད་ཙང་མང་ཆེ་བ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ངོས་ནས་རྒྱ་ཆེ་བ་ཤེས་ཀྱི་རེད་བ། ཨ་ནི་གཞན་པ་གཅིག་ང་ཚོ་ད་ད་ལྟ་དེ་ན་མང་ཆེ་བ་ཡོད་མཁན་གཅིག་ལོ་རྒྱུས་དང་ཨ་ནི་རྩོམ་རིག་དང་སྐད་བརྡ་རིག་པ་དང་ཨ་ནི་དེ་གི་སྒང་། ཤེས་ཡོན་དང་དེ་སྒང་མང་སུ་འགྲོ་གི་འདུག་ལྟ་གྲུབ་དང་དེ་སྒང་། དེ་བྱེད་དུས་ཙམ་པ། ཡང་ང་ཚོའི་ཆབ་སྲིད་ཀྱི་ངོས་དེ་བཞག་ཅིག་གཞན་པ་གི་ངོས་ནས་ཅིག་བལྟས་ན་ང་ཚོའི་བོད་ཀྱི་ཨ་ནི་རིག་གནས་ཀྱི་སྐད་ཡིག་ཅིག་གི་ངོས་ནས་ང་ཚོས་གལ་ཆེན་པོ་ཅིག་བལྟ་དགོས་ཡོད་རེད། གང་ཟེར་ན་ང་ཚོའི་བོད་ཀྱི་རིག་གནས་ཀྱི་སྐད་ཡིག་འདི་བོད་ཀྱི་སྐད་ཡིག་གཅིག་པུ་མ་ཡིན་པ་ཅིག་སྐད་ཡིག་གལ་ཆེན་པོ་མང་པོ་ཞིག་ཡོད་རེད། དཔེར་བཞག་ན་དེའི་ནང་ལོགས་ནས་ཨ་ནི་ང་ཚོའི་ལེགས་སྦྱར་གྱི་སྐད་ཡིག་སཾ་སྐྲྀ་ཏ་ཧ་ཅང་གི་གལ་ཆེན་པོ་རེད། ང་ཚོའི་བོད་ཀྱི་སྐད་ཡིག་གི་གྲུབ་ཆ་མང་པོ་ཟིག་དེ་ནས་གྲུབ་ཀྱི་ཡོད་རེད། རིག་གཞུང་གི་གྲུབ་ཆ་མང་པོ་ཟིག་དེ་ནས་གྲུབ་ཀྱི་ཡོད་རེད། ང་ཚོའི་གི་རིག་པ་མང་པོ་ཟིག་དེ་ནས་ཡོང་གི་ཡོད་རེད། ཡིན་པ་ཡིན་ན་དེའི་གི་ང་ཚོའི་གི་རིག་གཞུང་གི་གྲུབ་ཆ་ཆེ་ཤོས་ཀྱི་སྐད་ཡིག་ཨང་དང་པོ་དེ། སྔོན་མ་ནས་ཨ་ནི་ག་རེ་ཟེར་དགོས་རེད། ཉམས་ཆག་ནང་ཧ་ལམ་རྩ་སྟོང་ནང་དེ་གི་འགྲོ་སོང་བ་རེད་བ། སོང་ཙང་དེ་གི་སྐད་ཡིག་དེ་ལོ་རྒྱུས་ཀྱི་གོད་ཆག་ཆེན་པོ་ཟིག་བྱུང་ཙང་དེ་གི་གོད་ཆག་དེ་ང་ཚོའི་རིག་གཞུང་སྒང་ལ་ཡང་ཤུགས་རྐྱེན་ཤུགས་ཆེན་པོ་སླེབས་བསྡད་ཡོད་རེད། སོང་ཙང་དེ་གི་སོང་ཙང་ང་ཚོའི་རིག་གཞུང་གི་གྲུབ་ཆ་ཆེ་ཤོས་ཟེར་ལེགས་སྦྱར་གྱི་རིག་གཞུང་རེད་བ། ད་ལྟ་པོ་ཏི་ཧ་ལམ་400་ཉེ་བ་ཅིག་ཡོད་པ་དེ་ལེགས་སྦྱར་གྱི་སྐད་ཀྱི་ད་ལྟ་གི་སྐད་ཡིག་དེ་སྒང་ནས་ཡོང་གི་ཡོད་རེད། སོང་ཙང་དེ་གི་སྐད་ཡིག་དེ་བརླག་ཡང་ན་འདི་གི་སྐད་ཡིག་དེ་གོད་ཆག་ཆེན་པོ་ལ་ཤོར་ཙང་འདི་གི་ནང་ལོགས་ཀྱི་ང་ཚོའི་རིག་པ་མང་པོ་ཟིག་གི་ཁུངས། འགྱུར་མང་པོ་ཟིག་གི་མ་ཕྱི་དེ་བརླག་གི་ཡོད། ཁ་ཤས་རྩ་བ་ཉིད་ནས་ཡོད་མ་རེད། ཁ་ཤས་ཆ་ཚང་གི་ཡོད་མ་རེད། ཁ་ཤས་རྩ་བ་ཉིད་ནས་དེ་ཤེས་རྟོགས་ཐུབ་ཡ་མེད་པ་གནས་སྟངས་ཆགས་བསྡད་ཡོད། སོང་ཙང་དེ་གི་ང་ཚོའི་རིག་གཞུང་གི་གྲུབ་ཆ་ཆེ་ཤོས་ཀྱི་སྐད་ཡིག་དང་རིག་གནས་ཀྱི་གྲུབ་ཆ་ཆེ་ཤོས་ཀྱི་རིག་གནས་འདི་གཉིས་ཆ་ནཱ་ལེནྡྲ་གི་བཙུགས་པ་ནང་བཞིན། དུས་རབས་12པ་ནས་ཉམས་སོང་སྟོང་སོང་ཙང་ང་ཚོའི་རིག་གནས་ཀྱི་སྡེ་ལ་ཞིབ་འཇུག་དེ་ཧ་ཅང་གལ་ཆེན་པོ་ཆགས་ཀྱི་ཡོད་རེད། གཅིག་འདི་ང་ཚོའི་རིག་གཞུང་གི་སྐད་ཡིག་གལ་ཆེན་པོ་ཟིག་གི་ཉམས་ཆག་གོད་ཆག་དང་འབྲེལ་བ་ཡོད་རེད་བསམ། གཉིས་པ་དེ་ང་ཚོ་བོད་པ་རང་གི་རིག་གཞུང་གི་ཨ་ནི་ལོ་རྒྱུས་ངོས་ནས་བལྟས་ན་ང་ཚོ་ཡང་རིག་གཞུང་གི་གཏོར་སྐྱོན་མང་པོ་ཐེབས་མྱོང་ཡོད་རེད་བ། དཔེ་བཞག་ན་བོད་བཙན་པོའི་རྒྱལ་རབས་སིལ་བུར་འཐོར་བ་ནས་བཟུང་ང་ཚོའི་རིག་གཞུང་ལ་ཧ་ཅང་གི་གཏོར་བཤིག་ཆེན་པོ་ཐེབས་པ་རེད། ཨ་ནི་དེའི་གཞུག་གུ་ནས་རིམ་པ་བྱས་ནས་གཏོར་བཤིག་རབ་དང་རིམ་པ་བྱུང་བ་རེད། ད་སོག་པོ་གི་བཙན་འཛུལ་བྱས་ཡ། ཨ་ནི་ད་ནང་བཞིན་གཞུག་གུ་རྒྱ་ནག་གི་ད་ལྟ་གི་བརྗོད་གཞི་ན་ཡོང་བ་རྒྱ་ནག་གི་རིག་གནས་གསར་བརྗེ་བྱས་ཡ་ལ་སོགས་ཚང་མ་གི་གཏོར་ཡ་མེ་ལ་སྲེག་པ་རེད་བ། རྒྱ་ནག་གི་ང་ཚོའི་ད་ལྟ་ང་ཚོའི་རྒྱ་གར་ནང་ལོགས་ཀྱི་ཞིབ་འཇུག་གི་བསྡོམས་ཡིན་ན་རྒྱ་ནག་གི་ང་ཚོའི་དགོན་པ་6000་ལྷག་ཅིག་རིག་གནས་གསར་བརྗེ་ན་གཏོར་བཤིག་ཟེར་ནས། དགོན་པ་6000་ལྷག་ཅིག་གཏོར་བཞག་ཡིན་ན་དཔེ་མཛོད་ཁང་6000་ལྷག་ཅིག་གཏོར་བཞག་རེད། དཔེ་མཛོད་ཁང་6000་ལྷག་ཅིག་གཏོར་བཞག་ཡིན་ན་ང་ཚོའི་བོད་རིག་པ་སྒང་ལ་ཧ་ཅང་གི་ཆག་སྒོ་ཚབས་ཆེན་བཟོས་ཡོད་རེད། སོང་ཙང་དེ་གི་རྒྱུ་མཚན་གྱིས་ད་ལྟ་ང་ཚོའི་གི་ཨ་ནི་ཞིབ་འཇུག་གི་ནང་ལོགས་ལ་བོད་རིག་པ་གི་རིག་གནས་གི་ཡིག་མཛོད་གི་གསུང་རབ་གལ་ཆེ་མང་པོ་ཅིག་མ་ཡིག་ཡོད་མ་རེད། མ་ཡིག་བརླག་སོང་ཡོད་མ་རེད། དཔེ་བཞག་ན་ང་ཚོའི་དབའ་བཞེད་འདྲ་བོ་ཧ་ཅང་གལ་ཆེན་ཟེར། ད་ག་ནང་བཞིན་ཨ་ནི་བཀའ་ཐང་འདྲ་བོ་མ་ཡིག་བརླག་མ་ཕྱི་རྩ་བ་ཉིད་ནས་རག་ཡ་མེད། ཨ་ནི་དེ་དང་འདྲ་བཤུས་ཀྱི་ཡིག་ཆ་དཔེ་མང་པོ་ཐོན། དཔེ་བཞག་ན་ང་ཚོའི་དབའ་བཞེད་འདྲ་བོ་ཡིན་མཁན་ན་ད་ལྟ་ང་ཚོ་དངོས་སུ་མཐོང་བཞིན་པ་དབའ་བཞེད་མི་འདྲ་བ་ཁག་ལྔ། ཨ་ནི་ང་ཚོ་དཔའ་བོ་གཙུག་ལག་ཕྲེང་བ་གི་ཁོང་གི་གཟིགས་པ་ཡིན་ན་ཁོང་རང་གི་ཕལ་ཆེར་དབའ་བཞེད་རིགས་མི་འདྲ་བ་10་ཟིག་གཟིགས་མྱོང་བ་འདྲ་བོ་རེད། གྲངས་ཀ་10་ཟིག་ད་ད་ག་ནང་བཞིན་ང་ཚོས་ད་ལྟ་བཀའ་ཐང་ལྟ་ཡིན་ན། དཔེ་བཞག་ན་པདྨ་བཀའ་ཐང་འདྲ་བོ་ལྟ་ན་མ་ཕྱི་དངོས་གནས་རག་ཡོད་མ་རེད། ཡིན་ནའི་པདྨ་བཀའ་ཐང་ཕལ་ཆེར་མི་འདྲ་བ་100་ལྷག་ཙམ་ཡོང་མདོག་ཁ་པོ་རེད། སོང་ཙང་མ་ཡིག་མེད་དེ་ཅིག་བོད་ཡིག་མ་འདྲ་ཞེ་པོ་མང་པོ་ཟིག་ཐོན་ནས་ཨ་ནི་ང་ཚོས་ད་ཞིབ་འཇུག་གི་ལམ་ཁ་འདི་སྒང་ཡང་ཧ་ཅང་གལ་ཆེན་འདྲ་བོ་ཅིག་གནས་སྟངས་བསྐྱར་ཡོད་རེད། ཨ་ནི་གཞན་པ་གཅིག་ག་རེ་ལབ་ན། ང་ཚོའི་སྔོན་མ་གི་བོད་ཀྱི་གནའ་རབས་ཀྱི་གསུང་རབ་ཡིན་ན་རེད། ལོ་རྒྱུས་ཀྱི་དངོས་བཤེར་ཡིན་ན་རེད། དེ་འདྲའི་གལ་ཆེན་པོ་མང་པོ་ཟིག་ཨ་ནི་ཆ་ཚང་གི་ཡོད་མ་རེད། རེད་བ། ཁྱོད་ཚོས་ཤེས་ཀྱི་རེད། ང་ཚོ་ཚང་མས་ཏུན་ཧོང་གི་ཡིག་ཆ་ཧ་ཅང་གལ་ཆེན་པོ་རེད། ཡིན་ནའི་ཏུན་ཧོང་ཡིག་ཆ་ཚང་གི་ཡོད་མ་རེད། རྡོ་རིང་གི་ཡིག་ཆ་དེ་ཚོ་ཧ་ཅང་གལ་ཆེན་པོ་རེད། ཞིབ་འཇུག་ནང་བཙན་པོ་ལྷག་པར་དུ་ཐང་རྒྱལ་ཁབ་ཚང་མ་མཉམ་འབྲེལ་གྱི་གྲོས་ཆོད་ཀྱི་སྒང་ནས་བཞག་རྒྱུ་ཡིག་ཆ་རྐྱང་རྐྱང་ཚང་གི་ཡོད་མ་རེད། ད་ནང་བཞིན་ང་ཚོ་འཕྱོངས་རྒྱས་ཀྱི་བང་སོ་གི་རྡོ་རིང་ཧ་ཅང་གལ་ཆེན་པོ་རེད་བ། སོང་ཙང་རྡོ་རིང་འདི་ཚང་མ་ཉམས་ཆག་སོང་ཙང་ཆ་ཚང་གི་མེད་ཙང་དཀའ་ངལ་གཅིག་རེད་བ། ད་ག་ནང་བཞིན་ཏུན་ཧོང་ཆ་ཚང་གི་ཡོད་མ་རེད། ད་ག་ནང་བཞིན་ང་ཚོའི་སྔོན་མ་གི་བཀའ་གཙིགས་ཀྱི་ཡི་གེ་མང་ཆེ་བ་གི་བཀའ་གཙིགས་ཀྱི་ཡི་གེ་ཞིབ་མོ་རག་ཡ་ཡོད་མ་རེད། ད་ལྟ་བཀའ་གཙིགས་ཀྱི་ཡི་གེ་ཞིབ་མོ་རག་ཡ་ཕལ་ཆེར་ཁག་གཉིས་ཟེར་བ། གཅིག་ཁྲི་སྲོང་ལྡེ་བཙན་གི་རིང་གི་བཀའ་གཙིགས་ཀྱི་ཡི་གེ་ཞིབ་མོ་ཟིག་རག་གི་རེད། གཅིག་ཁྲི་ལྡེ་སྲོང་བཙན་གི་སྐབས་བཀའ་གཙིགས་ཀྱི་ཡི་གེ་ཞིབ་མོ་ཟིག་རག་གི་རེད། གཞན་པ་ང་ཚོས་བཀའ་གཙིགས་ཀྱི་ཡི་གེ་ཞིབ་མོ་གང་གཅིག་རག་ཡོད་མ་རེད། སོང་ཙང་ང་ཚོས་འདིའི་ནང་ལོགས་ལ་ཡང་ཆ་མི་ཚང་བའི་རྣམ་པ་ཤུགས་ཆེན་པོ་ཡོང་གི་རེད། སོང་ཙང་ཞིབ་འཇུག་དེའི་ཐབས་ལམ་དེ་ང་ཚོ་ཧ་ཅང་གི་དགོས་ངེས་ཅིག་རེད། ད་ག་ནང་བཞིན་ང་ཚོ་འདིའི་ནང་ལོགས་ལ་སྔ་མ་གི་ནང་ལོགས་ག་རེ་རེད། མ་ཡིག་དང་བུ་ཡིག་གཉིས་ཆ་འདྲེས་སོང་གྱི་ནས་ལྷད་ཞིག་བཞག་ན་མང་པོ་ཅིག་ཡོད་རེད། དཔེ་བཞག་ན་ང་ཚོའི་བཀའ་ཆེམས་ཀ་འཁོར་མ་ལྟ་བུ་ཅིག་རེད། ལྷད་ག་ཚོད་ཅིག་ཞིག་བཞག་ད་ནང་ལོགས་འདྲེས། སོང་ཙང་མ་ཡིག་དང་ཨ་ནི་གཅིག་བུ་ཡིག་འདྲ་བོ་དང་དེ་གི་ཁ་སྐོང་དང་ཞབས་བཏགས་འདྲ་བོ་དང་མཚམས་དབྱེ་འབྱེད་དཀའ་བར་ནང་བཅོས་ལྷད་འདྲེས་སོང་། ངོ་མ་དང་བཅོས་མ་གཉིས་ཀྱི་འདྲེས་སོང་ངས་ཧ་ཅང་མང་བོ་བཟོས་ཡོད། སོང་ཙང་ཞིབ་འཇུག་དེ་གི་ཡང་ང་ཚོ་གལ་ཆེན་པོ་གཅིག་ཆགས་ཡོད། གཞན་པ་གཅིག་དེ་ག་རེ་ལབ་ན། ང་ཚོས་ཡིག་ཆ་རྙིང་པ་དེ་ཚོའི་ནང་ལྟ་ཡོང་ན། ཡིག་ཆ་རྙིང་པ་གཅིག་པ་ཡིན་པ་གང་ཞིག་ལ་དེ་གཉིས་ཆ་རྦད་དེ་གོ་ལྡོག་རྒྱུ་རེད། དཔེ་བཞག་ཡོང་ན་ང་ཚོའི་དབའ་བཞེད་འདྲ་བོ་ཅིག་མཚོན། ད་ག་ནང་བཞིན་སྲིད་པ་རྒྱུད་ཀྱི་ཁ་བྱང་འདྲ་བོ་ཅིག་མཚོན་ད། ཁྲི་སྲོང་ལྡེ་བཙན་གྱི་ལོ་རྒྱུས་རྦད་དེ་གོ་ལྡོག་བཞག་ཨོ་པོ་སེ་ཊི་རེད། ལྡོག་ཕྱོགས་རེད་རྩ་བའི་ཆ་ནས། ཨ་ནི་དེ་གི་སྒང་ལ་ཡང་ང་ཚོས་ཞིབ་འཇུག་གི་ལམ་ཁ་དེ་མ་འགྲིམ་ན་ལམ་ཁ་གཞན་པ་ཡོད་མ་རེད། རེད་བ། ཨ་ནི་གཞན་པ་གཅིག་དེ་ང་ཚོས་ག་རེ་དཀའ་ངལ་ཡོད་རེད། ལོ་རྒྱུས་ནང་ལོགས་ཞིབ་འཇུག་ག་མང་ཆེ་ཟིག་དཀའ་ངལ་ག་རེ། ང་ཚོའི་ཡིག་ཆ་མང་པོ་ཟིག་པར་གཞི་མི་འདྲ་བ་རེད། སྒང་བཀའ་འགྱུར་བསྟན་འགྱུར་ནས་སོང་། ད་སྣར་ཐང་ཆེ། སྡེ་དགེ་ཆེ། ཅོ་ནེ་ཆེ། ཞོལ་ཆེ། རེད་བ། ཨ་ནི་པེ་ཅིང་གི་པར་མ་ཆེ། སོང་ཙང་དཔེ་བཞག་ན་སྒྲ་སྦྱོར་པ་གཉིས་ལྟ་བུ་ཟིག་ལྟ་དེ། སོང་ཙང་པར་གཞི་མི་འདྲ་ཙང་ཁྱད་པར་ཆེན་པོ་འགྲོ་གི་ཡོད་རེད། ད་ནང་བཞིན་འདི་འདྲའི་ཆེན་པོ་མ་ཡིན་པའི་ཆུང་ཆུང་གཅིག་ཡིན་པ་ན་ང་ཚོས་པར་གཞི་འདྲ་གི་ཡོད་མ་རེད། ང་ཚོའི་དཔའ་བོ་གཙུག་ལག་ཕྲེང་བ་མ་ཟད་དེ། ཚ་བ་ཀུན་དགའ་རྡོ་རྗེ་གི་ལྡེབས་དམར་འདྲ་བོ། ད་ནང་བཞིན་ད་ལྟ་སྟག་ཚང་ལོ་ཙཱ་བའི་ད་ལྟ་གི་རྒྱལ་པོ་ཡིག་ཚང་ཆེན་མོ་འདྲ་བོ། པར་གཞི་མི་འདྲ་བ། ལྡེབས་དམར་ད་ཆུང་ཆུང་རེད། ཡིན་ན་རྒྱལ་པོ་ཡིག་ཚང་ཆེན་མོ་པར་གཞི་མི་འདྲ་བ་དེ་འདྲའི་ཧེ་བག་ཆེན་པོ་འགྲོ་གི་ཡོད་རེད། སོང་ཙང་ད་ཞིབ་འཇུག་གི་ལམ་ཁ་མེད་ན་ག་རེ་བྱེད་དགོས་རེད། ཅི་ཡང་ཡོད་མ་རེད། སོང་ཙང་རིག་གཞུང་ལ་ཡང་གཏོར་བཤིག་ཆེན་པོ་ཟིག་སྔོན་མ་གི་ལོ་རྒྱུས་གི་ཨ་ནི་ཆག་འཇིག་གི་བྱུང་ཡོད་ཙང་ང་ཚོ་ཞིབ་འཇུག་དེ་ཨ་ནི་ཧ་ཅང་གི་གལ་ཆེན་ཅིག་ཆགས་ཀྱི་འདུག་གཅིག་དེ། ཨ་ནི་གཞན་པ་གཅིག་དེ་ང་ཚོ་སྔོན་མ་གི་རིག་གཞུང་གི་ནང་ལོགས་ནས་ཨ་ནི་ཞིབ་འཇུག་པ་ཟེར་གི་ར། ཡང་ན་བསྡུ་རུབ་པ། ཡང་ན་སྔོན་མ་གི་ཡིག་མཛོད་དེ་ཚོ་གསོག་འཇོག་བྱེད་མཁན། དེ་འདྲའི་གི་མི་སྣ་མང་པོ་ཞིག་ལྷག་པར་དུ་གཞུང་མཛད་མཁན་དེ་ཚོ་མང་པོ་ཞིག་ཡོད། ཡིན་ནའི་ག་རེ་རེད། ཁོང་ཚོས་ཞིབ་འཇུག་གི་རྩ་འཛིན། ད་ང་ཚོས་ད་ལྟ་ཞིབ་འཇུག་གི་ནང་ནས་རྩ་འཛིན་ག་རེ་བྱེད་ཀྱི་རེད། ཁ་ཕྱོགས་འདི་ཉིད་གནད་དོན་ཆེ་ཤོས་དེ་རེད་བ། ཡིན་ནའི་ཁོང་ཚོའི་རྩ་འཛིན་དང་ཁ་ཕྱོགས་ག་རེ་རེད། ཨང་དང་པོ་དེ། ད་ལུང་རེད། མདོ་དང་རྒྱུད་ཀྱི་ལུང་། ཡ་སངས་རྒྱས་བཅོམ་ལྡན་འདས་ཐུག་ཡ་མགོན་པོ་ཀླུ་སྒྲུབ་པ་ཐུག་ཡ་ལུང་རེད་ཨང་དང་པོ། གཉིས་པ་དེ་ག་རེ་རེད། ཨ་ནི་ཡང་གྲུབ་མཐའ་རེད། ནང་པ་སངས་རྒྱས་ཀྱི་ནང་ཡང་གྲུབ་མཐའ་མང་པོ་ཡོད་ར། སྡེ་པ་མང་པོ་ཡོད་ར། སོང་ཙང་གྲུབ་མཐའ་རེད། ད་གྲུབ་མཐའ་གི་ནང་ནས་ཐུག་སོང་ན་བོད་པ་ཚང་མ་གྲུབ་མཐའ་གཅིག་པ་རེད། ལུང་ཡ་ཐུག་ས་གཅིག་པ་རེད། ཡིན་ནའི་ཆོས་བརྒྱུད་རེད། ཡང་གྲུབ་མཐའ་གཅིག་གི་ནང་ཆོས་བརྒྱུད་མི་འདྲ་བ་དེ་འདྲ་བྱུང་ཞིང་། ཆོས་བརྒྱུད་ཀྱི་ནང་མ་བྱུང་ན་ག་རེ་རེད། ཡིག་ཆ་རེད། ད་གདན་ས་གསུམ་ལྟ་བུ་མཚོན་ཏེ། འབྲས་སྤུངས་པ་ཡིག་ཆ་གཉིས། སེ་ར་ཡིག་ཆ་གཉིས། དགའ་ལྡན་ཡིག་ཆ་གཉིས། གཉིས་གཉིས་གཉིས་རེད། རེད་བ། ཡིག་ཆ་མི་འདྲ་བ། སོང་ཙང་དེ་ནས་མ་ཡོང་ན་ཡིག་ཆ་མཛད་མཁན་དེ་གི་སོ་སོའི་དགེ་རྒན་རེད། ད་ལྟ་བར་དུ་ཁྱོད་ཚོས་དེབ་བརྩམས་མཁན་ཚ་དེ་སོ་སོའི་རྩ་འཛིན་བྱས་ཏེ་དགེ་རྒན་རེད། སོང་ཙང་ཞིབ་འཇུག་པ་གི་ལངས་ཕྱོགས་ག་རེ་རེད། ཨ་ནི་ལུང་དང་གྲུབ་མཐའ་དང་ཆོས་བརྒྱུད་དང་ཡིག་ཆ་དང་དགེ་རྒན་རེད། ཞིབ་འཇུག་གི་རྩ་འཛིན་ག་རེ་བྱེད་ཀྱི་རེད། ད་ག་རང་བཞིན་དེ་བྱེད་ཀྱི་རེད། སོང་ཙང་དེ་གི་ཐག་གཅོད་བྱེད་ཀྱི་རེད། རྩ་འཛིན་དང་ཁ་ཕྱོགས་ཀྱི་ཆ་ནས་ང་ཚོའི་ཡིག་ཆ་མཛད་མཁན་དེ་ཚོ་ངོ་མ་འདི་རེད། ཨ་ནི་གཞན་པ་གཅིག་ག་རེ་རེད། ང་ཚོ་འདི་གི་བོད་རིག་པ་ནང་ལོགས་ཀྱི་ང་ཚོ་གནའ་རབས་ཀྱི་ཡིག་ཆ་མཛད་མཁན་དེ་ཚོ་གི་བྲིས་དུས་ཙམ་པ་འབྲི་ཐབས་དེ་རིགས་གཅིག་ཁོ་ན་བེད་སྤྱོད་བཏང་ཡོད། དེ་ག་རེ་རེད། ཡིན་ཤག་ཤག་རེད་བ། ཨ་ནི། ད་ནང་བཞིན་འདི་མཐའ་གཅིག་ཏུ་རྒྱུན་འཛིན་བྱེད་ཡ། དོགས་གཞི་རྩ་བ་ཉིད་ནས་མེད་ཡ། དེ་རེད། མཐའ་གཅིག་ཏུ་རྒྱུན་འཛིན་བྱེད་ཡ་ཡིན་ཤག་ཤག་གི་ངོས་ནས་སོང་ཙང་ཆ་ཚང་འདི་བྱས་ནས་ཡོང་། འདི་གི་སྐྱོན་ག་རེ་འཕྲད་ཀྱི་ཡོད་རེད། ང་ཚོའི་ཡིག་ཆ་མང་པོ་ཟིག་གི་ནང་ལོགས་ཁྱོད་རང་ཚོས་ལྟ་དང་། རིག་གནས་ག་འདྲ་ཟིག་ནང་ཡིན་ན་ཁྱོད་རང་ཚོས་ལྟ་དང་། ཡང་མིན་ན་འབྲི་ཐབས་འདིའི་ནང་ལོགས་གཅིག་ཁོ་ན་ད་ལྟ་གི་ཡིན་ཤག་ཤག་གི་ལྟ་བ་ཁོ་ན་བཟུང་ཡོད་ཙང་ཚིག་དོན་གཉིས་ཆ་གཅིག་པ་གཅིག་རྐྱང་བཤུས་བཞག་ཡོད་རེད། ཡང་མིན་ན་ཚིག་དང་ཡིག་ནི་ནང་དོན་ད་ག་རང་བརྡ་གསར་བ་གི་རྣམ་པ་ཅིག་ནས་བཤུས་བཞག་ཡོད། ཁྱོད་རང་ཚོའི་དབའ་བཞེད་དེ་བོད་ཀྱི་ལོ་རྒྱུས་མཁས་མང་ཆེ་བཤུས་ཡོད་རེད། ད་མ་བཤུས་ང་ཚོ་གང་ཞིག་ཡོད་མ། ཁ་ཤས་ཀྱི་ཚིག་ཡི་གེ་དོན་ནང་བཤུས་ཡོད་རེད། ད་ཁ་ཤས་ཀྱིས་ག་རེ་བྱས་ཡོད་རེད། དེ་གི་ནང་ལོགས་ཀྱི་ནང་དོན་གནད་འགག་ཆེ་དེ་ཚོ་སྙིང་བསྡུས་བྱས་བཞག་ཡོད་རེད། ཁ་ཤས་ག་རེ་བྱས་རེད། ད་དེ་རྗེས་སོང་དུས་ཙམ་དེ་གི་ཟུར་དང་སྣེ་དེ་འཁོར་བྱུང་བྱས་བཞག་ཡོད་རེད། སོང་ཙང་ཚིག་དོན་གཉིས་ཀ་ཕབ་ཡ། ཨ་ནི་དོན་ནང་དོན་ཆ་ཚང་ཕབ་བཤུས་བྱས་ཡ། ཨ་ གནའ་སྡོད་བྱེད་ཡ་ཁོར་སྲུང་བྱེད་ཡ་གང་ལྟར་ཚང་མ་ཕར་བཤོལ། ཡིན་ཤག་ཤག་གི་རྣམ་པ་བསྐྱར་ཟློས། ཨ་ནི་ཡང་བསྐྱར་སྐོར་ར་རྒྱབ་བྱས་ནས་ཨ་ནི་ཕར་བཤོལ་རྒྱུན་འཛིན་བྱས་ཡོད་ར་མཐའ་གཅིག་ཏུ། སོང་ཙང་འདི་འབྲི་ཐབས་ཀྱི་སྐྱོན་ཟེར་དགོས་ན་རེད། ཡང་མིན་ན་ག་རེ་ཟེར་དགོས་རེད། ད་ངོ་མ་གི་མི་གི་ཡིད་ཆེས་ཟེར་དགོས་ན་རེད། ཡིན་ཤག་ཤག་དེ་ད་རང་རེད། བསམ་བློ་དེ། དེ་སྒྲུབ་དགོས་ཀྱི་ཡོད་མ་རེད། དེ་ཁུངས་སྐྱེལ་དགོས་ཀྱི་ཡོད་མ་རེད། ད་ནང་གི་འདི་གི་གཞུང་མཛད་མཁན་དེ་རྩ་ཆེན་པོ་སོང་ཙང་བཀའ་ཆེམས་ཀ་ཁུར་མ། མ་ཎི་བཀའ་འབུམ་དང་ཚང་ན་བཙན་པོ་སྲོང་བཙན་སྒམ་པོ་གིས་མཛད་ནི་རེད། དེ་གཏེར་ནས་གཏོང་མཁན་དེ་ཇོ་བོ་རྗེ་ཏི་བུམ་ཀ་ར་རེད། ད་ཧ་ཅང་རྩ་ཆེན་པོ་རེད་བ། སོང་ཙང་ཡིན་ཤག་ཤག་རེད། ཡིན་ཤག་ཤག་རེད། བཀའ་ཐང་འདྲ་བོ་ནི་ད་ཨོ་རྒྱན་པདྨ་འབྱུང་གནས་ཀྱིས་གསུངས་རེད་བ། ད་ཨོ་རྒྱན་པདྨ་འབྱུང་གནས་ནི་གང་ནས་ནི་ག་རེ་ཡིན་ན་སྒྲུབ་བྱེད་རེད་བ། ད་ཡིན་ཤག་ཤག་ཡིན་ཡ། སོང་ཙང་དེ་གི་ག་རེ་ཟེར་དགོས་ན་རོ་གོ། ང་ཚོ་འབྲི་ཐབས་ཀྱི་སྒང་ལ་ཨ་ནི་འདི་འདྲའི་གི་ཡང་རྣམ་པ་གཅིག་ཐོན་ཡོད། ཨ་ནི་གཞན་པ་གཅིག་དེ་ག་རེ་ལབ་ན། འདིར། ཨ་ནི་དེའི་སྒང་ལ་ཁོ་རང་ཚོ་གསར་རྙེད་ཅིག་ཡོད་རེད། གཞུང་མཛད་མཁན་མང་ཆེ་བ་གི་གསར་རྙེད་ཅིག་ཡོད་རེད། གསར་རྙེད་དེ་ག་རེ་ལབ་བསམ་པ། ཡང་འདི་གི་ད་མཁན་པོ་གི་མང་ཆེ་རྒྱུས་ཆེ་ཡ་ཡོད་རེད། ང་གཉིས་གང་ཟེར་ན་མང་ཆེ་བ་གྲུབ་རྟགས། ཨ་ནི་རྫུ་འཕྲུལ། ཨ་ནི་ལྷ་དང་འདྲེ་དང་མི་མ་ཡིན་གྱི་འགལ་འབྲེལ་གྱི་གཏམ་རྒྱུད་འབྲི་བ། རྒྱས་པ་བྲིས་ཡ་དེ་གལ་ཆེན་པོ་བརྩི་ཡ་དེ་ཨང་དང་པོ་ཕོ་ཀ་སི་བྱས་ཁོང་ཚོས་བྱས་ཡ་དེ་དེ་རེད། དེ་ནང་བྲིས་ཡ་དེ། དཔེ་ཆ་ག་ན་ང་ཚོས་གལ་ཆེ་ཤོས་བསམ་ཡས་གཙུག་ལག་ཁང་གི་ལོ་རྒྱུས་ལྟ་དེ། ད་བསམ་ཡས་གཙུག་ལག་ཁང་ལབ་ན་བོད་ཀྱི་སྐད་གྲགས་ཆེ་ཤོས་ཀྱི་རིག་གནས་ཀྱི་ཤེས་རིག་གི་ལྟེ་གནས་ཆེ་ཤོས་དེ་རེད་བ། འདི་གི་ལོ་རྒྱུས་ལྟ་ད་ཁ་སོ་གི་ལྷ་སྒྲུང་འདྲེ་སྒྲུང་རེད་བ། པདྨ་འབྱུང་གནས་པདྨ་སམ་བྷ་ཝ་བོད་དུ་ཡོང་དགོས་ཡ་རེད། ད་ལྷ་དང་འདྲེ་འདུལ་ག་ཡོང་རྒྱུ་ང་ཚོ་སྐད་བཏང་རྒྱུ་ཅིག་རེད། པདྨ་འབྱུང་གནས་ཀྱི་རྣམ་ཐར་ཆེ་བ་རེད། ལྷ་དང་འདྲེ་འདུལ་རྒྱུ་རེད་བ། སོང་ཙང་ང་ཚོས་བོད་པ་མི་ཚང་དུ་སུ་ན་ཚང་མའི་ནང་ཉར་རྒྱུ་རེད། ལྷ་འདྲེ་བཀའ་ཐང་རེད་བ། གདོན་འདྲེ་བཀག་ཡག་བྱེད་དུ། སོང་ཙང་འདི་གི་ནང་ལོགས་ལ་ཡང་འདི་གི་ལྷ་དང་མི་མ་ཡིན་གྱི་འགལ་འབྲེལ་གྱི་སྒྲུང་གི་རྣམ་པ་དེ་ཤུགས་ཆེན་པོ་ཟིག་ནང་སྣོན་པར་དེ་རྒྱས་རུ་བཏང་ཡོད་ཙང་། ག་རེ་ཟེར་དགོས་ན་རོ། གནད་དོན་འདི་འདྲའི་གི་རྐྱེན་པས་ཨ་ནི་ང་ཚོ་ཞིབ་འཇུག་གི་རྣམ་པ་དེ་ཧ་ཅང་གལ་ཆེན་ཆགས་དགོས་ཀྱི་འདུག་ཆགས་མ་ཆགས་རང་ཆགས་འདྲ་བོ་ཅིག་ཆགས་དགོས་རེད་བ། གཅིག་དེ་རེད། ཨ་ནི་གཞན་པ་གཅིག་ག་རེ་རེད། གཞན་པ་གཅིག་དེ། འདི་གནའ་རབས་མ་རེད། འདི་ད་ལྟ། དེང་རབས། ད་ལྟའི་དུས་ཚོད་ཀྱི་ཆ་ནས་ག་རེ་རེད་ག་རེ་ལབ་བསམ་ན། དུས་ཚོད་དང་གནས་བབ་ཀྱི་དབང་གིས་ང་ཚོའི་ཞིབ་འཇུག་དེ་ཧ་ཅང་གལ་ཆེན་པོ་ཆགས་ཀྱི་ཡོད། གང་ཟེར་ན་ང་ཚོ་བོད་པ་ཚང་མ་གི་ངོས་ནས་ང་བོད་པ་ཟིག་ཡིན་པའི་རྒྱུ་མཚན་གྱིས་བོད་རིག་པ་རྩ་བ་ཉིད་ནས་ཤེས་ཐུབ་ཡོད་མ་རེད། དེ་ག་རེ་བྱས་ནས་རེད། དེ་སྟབས་བདེ་བ་རེད་བ། ང་ཚོ་ལོ་60་ནང་ཅིག་ཨ་ནི་ཕྱི་ལོགས་ལ་བསྡད་ཡོད་རེད། ལོ་རེ་རེ་མ་ཟད་ཉི་མ་རེ་རེ་དང་ཆུ་ཚོད་རེ་རེ་བོད་དང་ཁ་ཐག་རིང་རུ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 ་འགྲོ་གི་ཡོད་རེད། ང་ཚོའི་བར་སྟོང་ཆ་ཆེ་རུ་ཆེ་རུ་འགྱུར་གི་ཡོད་རེད། ང་ཚོའི་མཐོང་ཡ་ཐོས་ཡ་ཚང་མ་དེ་ཁ་ཐག་ཁ་གྱེས་སོང་རེད། ང་ཚོ་དཔེ་ཁ་གྱེས་སོང་ཁ་འཐོར་སོང་རེད། དེ་སོང་ཙང་ང་ཚོ་རང་བཞིན་གྱི་བོད་ཀྱི་རིག་གཞུང་དང་ཁ་ཐག་རིང་རུ་རིང་རུ་འགྲོ་གི་ཡོད་རེད། འདི་མ་ཟད། ང་ཚོས་སོ་སོའི་སྐད་ཡིག་དང་ཁ་ཐག་རིང་རུ་རིང་རུ་འགྲོ་གི་ཡོད་རེད། ལོ་རེ་རེ་ཟླ་བ་རེ་རེ་ལོ་གཅིག་ཟེར་ན་གཏན་འཁེལ་རེད། ང་ཚོ་ཁ་ཐག་རིང་རུ་འགྲོ་གི་ཡོད་རེད། བོད་གི་གསར་བ་གཅིག་བྱས་ན་ང་ལས་ལྷག་པ་གི་ཁ་ཐག་རིང་རུ་འགྲོ་གི་ཡོད་རེད། སོང་ཙང་རིག་གཞུང་དང་ཁ་ཐག་རིང་བ་མ་ཟད་སྐད་ཡིག་དང་ཁ་ཐག་རིང་འགྲོ། ད་སྐད་ཡིག་དང་ཁ་ཐག་རིང་འགྲོ་བ་མ་ཟད་ག་རེ་ཆགས་ཀྱི་རེད། སོ་སོའི་ངོ་བོ་དང་ཁ་ཐག་རིང་འགྲོ་གི་ཡོད་རེད། གཏན་འཁེལ་རེད། སོང་ཙང་ད་ལོ་60་དུས་རབས་གཅིག་གི་ཕྱེད་ཀ་བརྒལ་སོང་རེད། ཡང་བསྐྱར་དེ་ག་ལོ་ག་ཚོད་སོང་ན་དེ་ཚོད་ཀྱི་ང་ཚོའི་ངོ་བོ་ང་ཚོའི་སྐད་ཡིག་ང་ཚོའི་རིག་གཞུང་དེ་ཧ་ཅང་གི་ཁ་ཐག་རིང་བོ་ཆགས་ཀྱི་རེད། སོང་ཙང་ང་ཚོས་མཐའ་གཅིག་ཏུ་རྒྱུན་འཛིན་བྱས་ཏེ་ཨ་ནི་ཞིབ་འཇུག་གི་གནད་འགག་དེ་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་འདི་གི་བསྡོམས་ཡོང་ན་ང་ཚོས་འདི་ག་རེ་ཟེར་དགོས་རེད། བོད་ཀྱི་རིག་གཞུང་དེ་ཨ་ནི་ཧ་ཅང་གི་ཨ་ནི་ཁྱབ་ཁོངས་རྒྱ་ཆེན་པོ་ཟིག་རེད། ད་ནང་བཞིན་དེ་གི་ལོ་རྒྱུས་ཀྱི་བྱུང་རབས་རེད་ཧ་ཅང་གི་གཏིང་ཟབ་མོ་ཅིག་རེད། ད་ནང་བཞིན་ང་ཚོའི་བོད་ཀྱི་རིག་གཞུང་གི་གྲུབ་ཆ་རེད། སྐད་ཡིག་རེད། ཤེས་རིག་རེད། ལྟ་གྲུབ་རེད། ལུང་པ་རེད། ཧ་ཅང་གི་མང་པོ་ཟིག་སོང་ཙང་ཨ་ནི་དེའི་གི་ཁྱབ་ཁོངས་དང་དེའི་གི་ལོ་རྒྱུས་དང་དེའི་གི་གྲུབ་ཆ་ཆ་ཚང་ནི་ཧ་ཅང་གི་ཤེས་རིག་གལ་ཆེན་པོ་ཟིག་དེའི་སྒང་ལ་ང་ཚོའི་ད་ལྟ་གི་ཨ་ནི་བོད་རིག་པ་ཞིབ་འཇུག་གི་ལམ་ཀ་འདི་ད་གིན་ལབ་རྒྱུ་ཧ་ཅང་གི་སྒོ་འབྱེད་ཀྱི་རང་བཞིན་ཅན། ཐོད་བརྒལ་གྱི་རང་བཞིན་ཅན། གསར་བརྗེ་གི་རང་བཞིན་ཅན་ཡིན་ཙང་རིག་གཞུང་དང་ཞིབ་འཇུག་གི་ལམ་ཀ་འདི་གཉིས་ཆ་འཕྲད་ན་ད་ང་ཚོས་གསེར་གྱི་སྒང་མུ་ཏིག་རྒྱན་བཀོད་པ་ནང་བཞིན་ཧ་ཅང་གི། ཨོ་ལྷན་རྒྱས། ཚང་མ་ལོ། ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ང་ཡི་དེ་རིང་འདི་ཞུ་ཡས་དེ། ད་ཁ་སང་ར་ནི་མཁས་དབང་ཁོ་རང་གཉིས་དང་མཉམ་དུ་བོད་རིག་པའི་ཞིབ་འཇུག་གལ་གནད་སྐོར་ལ་བཤད་སོང་དུས་སྐབས་སུ་ཕལ་ཆེར་རྐུབ་སྟེགས་དེ་ལ་ལྷག་གི་རེད་བསམ་སོང་། ཨ་ནི་བཤད་རྒྱུ་ལྷག་གི་མ་རེད་བསམ་སོང་། ཨ་ནི་བྱས་ཙང་ཏོག་ཙམ་འགྱུར་བ་ལོ་ཅིག་དང་གཞན་པ་བཤད་པ་ན་མི་འདྲ་བ་ཅིག་ཆགས་ཀྱི་རེད་བསམ་ཞིང་། ཐོག་མར་ནི་གཟབ་གཟབ་བྱེད་ཀྱི་ཡོང་ཡིན། ཏག་ཏག་ཁོ་རང་གཉིས་སྔོན་ལ་གསུང་གྲུབ་ས། བྱས་ཙང་ད་ང་བརྗོད་གཞི་གསར་བ་ཞིག་ལ་མ་ཞུས་རང་ཞུས་ལོ་རེད་འདུག་བོད་རིག་པ་དང་འབྲེལ་ཡོད་ཀྱི་གནས་ཚུལ་ཅིག་གི་ཐོག་ལ། ད་ང་ཡི་གི་དེ་ལན་བོད་རིག་པ་དང་འབྲེལ་ཡོད་ཀྱི་གནས་ཚུལ་ཐོག་ལ་ཞུ་ཡས་དེ། ང་རང་ད་ལོ་བཅུ་གྲངས་ཅིག་ཨ་ནི་བོད་པའི་རིག་གཞུང་ཐོག་ལ་ཞིབ་འཇུག་བྱེད་ལུགས་ཅིག་འགོ་བཙུགས། དེ་ག་ནང་བཞིན་གྱི་རྒྱལ་སྤྱིའི་བོད་རིག་པའི་ཚོགས་ཆེན་དེ་ཚོ་ལ་མཉམ་ཞུགས་བྱེད་གོ་སྐབས་རེ་གཉིས་འདྲ་རག་ལྷག་པར་དུ་བོད་རིག་པའི་མཁས་དབང་མང་པོ་ཅིག་དང་ཨ་ནི་ཕན་ཚུན་མཇལ་འཕྲད་ཞུ་ཡས་ཀྱི་གོ་སྐབས་རག་བྱས། ཨ་ནི་ད་ཡང་སྙིང་བོད་རིག་པ་ལབ་མཁན་དེ་ག་འདྲ་རེད་བས། ཨ་ནི་བོད་རིག་པ་ལབ་དེ་རྒྱལ་སྤྱིའི་ཐོག་ལ་གནས་བབ་ག་འདྲ་ཟིན་གྱི་འདུག་ཨ་ནི་བོད་རིག་པ་ལབ་དེ་རྒྱལ་སྤྱིའི་ཐོག་ནས་མར་བརྒྱུད་རིམ་ལུགས་ཅིག་ག་འདྲ་ཞིག་སླེབས་འདུག་དེ་འདྲ་གནས་སྟངས་ག་འདྲ་ཞིག་སླེབས་འདུག་འོ་འདི་འདྲའི་ཐོག་ལ་ང་རང་གིས་ཨ་ནི་གཞན་གྱི་རྩ་ནས་ཐོས་པ་དང་། ང་རང་ལས་བྱ་བ་འདིའི་ནང་ལ་ཞུགས་རྗེས་ཉམས་མྱོང་གསར་པ་ཕྲན་བུ་ཞིག་ཞུ་ཡས་ཀྱི་འདོད་པ་བྱུང་སོང་། ད་ད་ལྟ་ད་རང་ཞུ་བ་རྒན་བཀྲ་ཤིས་ལགས་གསུངས་རེད། ད་ལྟ་རྣམ་པ་གཉིས་ཀྱིས་གསུངས་རེད། བོད་རིག་པ་ལབ་མཁན་དེ་ངོས་འཛིན་རྣམ་པ་ཚོས་ཐུབ་ཀྱི་རེད། འོ་ན་རྒྱལ་སྤྱིའི་ཐོག་ལ་ཨ་ནི་བོད་རིག་པའི་ཞིབ་འཇུག་དེ། ཡང་མིན་ན་རྒྱལ་སྤྱིའི་བོད་རིག་པ་ཟེར་ན་ག་འདྲ་ཞིག་ལ་ཟེར་གྱི་ཡོད་རེད་ཟེར་ཏེ། ཐོག་མར་དབྱིན་ཇི་ནས་ཚུར་ཐ་སྙད་དེ་བེད་སྤྱོད་བྱེད་རྒྱུ་དང་ཁོ་ཚོས་ཀྱི་ཞིབ་འཇུག་བྱེད་རྒྱུ་Tibetology་ལབ་ཡ་དེ་རེད་དོ། བྱས་ཙང་མདོར་བསྡུས་ནས་བཤད། བོད་རིག་པ་ལབ་མཁན་དེ་བོད་པའི་ཆོས་དང་རིག་གཞུང་ལོ་རྒྱུས་སྒྱུ་རྩལ་ཡུལ་སྲོལ་གོམས་གཤིས་སོགས་ལ་ཞིབ་འཇུག་བྱེད་ཡས་ཀྱི་བྱ་བ་དེ་ལ་བོད་རིག་པ་ཟེར་བཤད་ཀྱི་འདུག་ད་འོ་ན་རྒྱལ་སྤྱིའི་ཐོག་ལ་འདི་འདྲས་ཀྱི་ཞིབ་འཇུག་བྱེད་ཀྱི་ཡོད་པ་སོང་ཙང་། བོད་པས་ཀྱི་བརྗོད་བྱ་འདི་གི་ཐོག་ལ་ཞིབ་འཇུག་བྱེད་ཀྱི་ཡོད་པ་སོང་ཙང་། ཨ་ནི་རྒྱལ་སྤྱིའི་བོད་རིག་པ་མིང་དེ་ཐོབ་རེད། ད་འོ་ན་རྒྱལ་སྤྱིའི་ཐོག་ལ་བོད་པའི་གི་རིག་གཞུང་འདི་འདྲ་ལ་འདི་འདྲས་ཞིབ་འཇུག་བྱེད་དགོས་པའི་གི་དགོས་པ་རྒྱུ་མཚན་ལོ་ཅིག་ག་འདྲ་ཞིག་ལ་ཐུག་ཡོད་རེད་ཟེར་ཞུས་པ་ཡིན་ན། ད་དེ་རྟག་པར་ཞིག་གོང་ས་མཆོག་གིས་གསུངས་བསྡད་རེད། བོད་པའི་གི་ཆོས་དང་རིག་གཞུང་དེ་འཛམ་བུ་གླིང་གི་སྤྱི་ནོར་ཅིག་ཆགས་ཀྱི་འདུག་བྱས་ཙང་ང་རང་ཚང་མ་ལ་ཤུགས་སྐྱོན་ཤོག་ཨ་ཟེར་ཞིག་བྱས་ཙང་འཛམ་བུ་གླིང་གི་མི་ཚོས་བོད་པའི་ཆོས་དང་རིག་གཞུང་དེ་ཨ་ནི་ག་རེ་ཟེར་ན་དངོས་གནས་ཀྱི་གཏིང་ཟབ་པོ། མིའི་རིགས་ལ་ཕན་ཐོགས་མཁན་ཡོད་པ། འཛམ་གླིང་ཞི་བདེ་བསྐྲུན་ཡས་ཡོད་པ། ཁོ་འདི་འདྲས་ཅིག་ལ་གཟིགས་རྗེས་ཨ་ནི་ཞིབ་འཇུག་བྱེད་ཡས་ཀྱི་གནས་བབ་དེ་འདྲ་ཅིག་ཁོ་ཚོས་ཆགས་བསྡད་ཀྱི་ཡོད་ས་རེད། ད་རྒྱལ་སྤྱིའི་ཐོག་ལ་བོད་པའི་རིག་གཞུང་ཡང་མིན་ན་བོད་རིག་པ་ལ་ནི་ཞིབ་འཇུག་བྱེད་དེ་ལ་བརྒྱུད་རིམ་ལུགས་ཅིག་ཞུས་པ་ཡིན་ན། བརྒྱུད་རིམ་ད་རྩི་སྟངས་མི་འདྲ་བ་ལ་ཡོད་ཀྱི་རེད་དེ། ཆེ་བ་ལུགས་ཅིག་གསུམ་ཙམ་ཞིག་འགྲོ་གི་ཡོད་ས་རེད། བརྒྱུད་རིམ་དང་པོ་དེ་ནུབ་ཕྱོགས་པས་ཨ་ནི་བོད་པ་ག་འདྲ་ཞིག་ངོ་འཕྲོད་རེད་ཟེར་སོང་། བོད་པའི་གནས་སྟངས་ག་འདྲ་ཤེས་རེད་ཟེར། ད་ངས་གཤམ་དེ་ལ་པར་ཁ་ཤས་ཤིག་སྤྱན་འབུལ་ཞུ་གི་ཡིན། དེ་ཚང་མ་ལོ་དྲ་ཐོག་ནས་ཚུར་ལེན་ཅིག་གཤམ་མཆན་ཅིག་བཞག་ཡོད། བྱས་ཙང་ད་རྒྱལ་སྤྱིའི་ཐོག་ལ་བོད་པའི་གི་རིག་གཞུང་གནས་ཚུལ་ར་འཕྲོད་ཡས་དེ། སྤྱི་ལོ་1624་ཡས་མས་ནས་ཡོ་རོབ་ཀྱི་ཆོས་དཔོན་མང་པོ་ཅིག་ཨ་ནི་ལ་དྭགས་དང་འབྲུག་འདི་ཚོ་བརྒྱུད་ཅིག་བོད་ལ་སླེབས་པའི་ཅིག་འགོ་བཙུགས་ཤག་འདི་བཙུགས་པའི་ནང་ནས་ནུབ་ཕྱོགས་པའི་གི་ནང་ནས་ཡོ་རོབ་ཀྱི་ཆོས་དཔོན་ཨ་ནི་དང་པོ་བོད་ལ་ཡོང་མཁན་དེ་ཨ་ནི་ཨན་ཌྲོ་ཡིན་ན་ལས་དེ་རེད་འདུག་ཁོ་རང་ད་དེ་པོར་ཅུ་གལ་ལབ་དགོས་མ་རེད། རྒྱ་མི་གི་ཧྥུ་ཏོ་ཡ་ཡིན་ན་ཞིག་ལབ་ཀྱི་འདུག་ཨོ་འདི་གི་མི་ཨན་ཌྲོ་ལབ་མཁན་དེ་སྤྱི་ལོ་1624་ལོ་ལ་ཨ་ནི་ལ་དྭགས་བརྒྱུད་ཅིག་བོད་ལ་སླེབས་ཅིག་མངའ་རིས་ཀྱི་རྩ་རིང་རྩ་རང་རྫོང་ཡང་ལབ་ཀྱི་རེད་བ། རྩ་རང་ནང་ལ་ཨ་ནི་བསྡད་ཅིག་ཆོས་སྤེལ་གྱི་ལས་འགུལ་མང་པོ་བྱས་པའི་མི་ཚད། གུ་གེ་རྒྱལ་པོ་ཁྲི་བཀྲ་ཤིས་གྲགས་པ་དང་ཨ་ནི་གཉེན་འབྲེལ་འབྲེལ་བ་དེ་འདྲ་མང་པོ་བཟོས་ཅིག་ད་པེ་ཤ་སྤྲད་དགོས་ན་ག་རེ་བྱེད་དགོས་ན། གུ་གེ་རྒྱལ་ཁབ་ཡོངས་ལ་ཡེ་ཤུ་གི་ཆོས་བྱེད་དགོས་ཀྱི་བརྒྱུད་སྐུལ་ཞིག་མང་པོ་བྱས་ཤག་ད་ཡིན་ན་ལ་ཁུངས་ལ་འཁྱོལ་ཡོད་ཀྱི་མ་རེད་བ། ཡེ་ཤུ་གི་ཆོས་པ་གུ་གེ་རྒྱལ་རྒྱུད་ལ་མངའ་རིས་རྒྱལ་རྒྱུད་ལ་ཡོད་པ་ཞེ་དྲག་ང་ལ་ཤེས་ཀྱི་མེད། ད་གཉིས་པ་དེ། རྒྱལ་སྤྱིའི་ཐོག་ལ་བོད་པའི་གི་གནས་ཚུལ་ངོ་སྤྲོད་བྱེད་ཟེར་ན་འདྲ་གནས་སྟངས་ཡོང་ཡ་གཅིག་སྤྱི་ལོ་1830་གི་ལོ་ལ། ད་ཧང་ག་རི་མི་རིགས་ཡིན་པའི་གི་ཇའོ་མ་ཞུ་མཁན་ཞིག་འདུག་ཁོ་རང་ཐོག་མའི་ཆ་ལ་ལ་དྭགས་ཀྱི་དགོན་པ་ཅིག་ལ་བོད་པའི་གི་ཆོས་རིག་གནས་དེ་འདྲ་སློབ་སྦྱོང་བྱས། རྗེས་ལ་རྒྱ་གར་དབྱིན་ཇི་གཞུང་British India་ཡིན་ན་ཞུ་གི་འདུག་འདིའི་གི་དཔེ་མཛོད་ཁང་ཅིག་གི་ལས་ཀ་བྱེད་རག་ཤག་འདིའི་གི་ལས་ཀ་བྱེད་རག་ཡོང་དུས་སྐབས་སུ་ཁོ་རང་གིས་ཨ་ནི་བོད་པའི་གི་ཚིག་མཛོད་ཅིག་ད་དབྱིན་བོད་ཤན་སྦྱར་གྱི་ཚིག་མཛོད་མི་འདྲ་འདི་འདྲ་ཅིག་བརྩམས་པ་མི་ཚད་བོད་པའི་གི་ད་བརྡ་སྤྲོད་ཀྱི་འགྲོ་སྟངས་ལུགས་དེ་འདྲ་ཅིག་དང་བྲིས་གནང་ཡོད་ས་རེད། འདི་བྲིས་པའི་རྒྱུ་མཚན་ལ་བརྟེན་ཅིག་དུས་སྐབས་དེའི་སྐབས་སུ་ཇའོ་མ་ཁོ་རང་གིས་ ནུབ་ཕྱོགས་པའི་ནང་ལ་བོད་པའི་གི་བཀའ་འགྱུར་དང་བསྟན་འགྱུར་གྱི་གནས་ཚུལ་སྙིང་བསྡུས་ལུགས་ཤིག་ངོ་སྤྲོད་བྱེད་ར་ཅིག་རྒྱལ་སྤྱིའི་ཐོག་ལ་བོད་པའི་གི་བཀའ་བསྟན་གཙོས་པའི་གི་རིག་གཞུང་ལ་ཨ་ནི་དོ་སྣང་སླེབས་ལུགས་ཅིག་ཐོག་མར་ཤུགས་རྐྱེན་ཁོ་རང་གིས་སྤྲད་ཡོད་ས་རེད། ད་བརྒྱུད་རིམ་གཉིས་པ་འདི་རེད། ད་བརྒྱུད་རིམ་གཉིས་པ་འདིའི་ནང་ལ་བོད་ཀྱི་ཡིག་ཆ་མང་པོ་ཞིག་ཨ་ནི་ནུབ་ཕྱོགས་ཀྱི་རྒྱལ་ཁབ་ནང་ལ་སླེབས། བོད་ཀྱི་ཡིག་ཆ་མང་པོ་ཞིག་ནུབ་ཕྱོགས་རྒྱལ་ཁབ་ལ་སླེབས་རྗེས་ཨ་ནི་ལྷག་པར་དུ་ནུབ་ཕྱོགས་པའི་མི་འདི་ཚོ་ཨ་ནི་བོད་རང་ལ་ཡོང་རྗེས་ཞིབ་འཇུག་བྱེད་ཡས་ཀྱི་གནས་བབ་ཅིག་ཆགས་ཤག་ད་འདིའི་ནང་ལ་དཔེ་བཤད་ན་ནུབ་ཕྱོགས་པའི་ནང་ལ་བོད་པའི་རིག་གཞུང་ཡ་ཡིག་ཚགས་འཁྱེར་སྟངས་ལ་བལྟས་པ་ཡིན་ན། ད་ང་རང་ཚོ་དེ་ཤ་ཡོངས་སུ་གྲགས་པའི་གི་ཏུན་ཧོང་གི་ཡིག་ཆ། རེད་བ། ཏུན་ཧོང་གི་ཡིག་ཆ་དེ་དུས་སྐབས་དེའི་སྐབས་སུ་ད་སྤྱི་ལོ་1900་གཡས་གཡོན་ལ་རེད་བ། སྤྱི་ལོ་1900་གཡས་གཡོན་ལ་དབྱིན་ཇིའི་གི་མི་སི་ཏན་དབྱིང་ལབ་མཁན་དེ་དང་། ཧྥ་རན་སི་གི་མི་ད་བོ་ཤི་ཡིན་ན་ལབ་ཀྱི་འདུག་ད་དབྱིན་ཇི་ནང་ལ་ག་རེ་ཀློག་དགོས་ཀྱི་ཡོད་ན། ཧྥ་རན་སི་ཁོ་རང་ལ་བོང་ཇུ་ཡིན་ན་ག་རེ་ཀློག་དགོས་ན། གང་བྱས་ད་ཁོ་རང་གཉིས་དུས་སྐབས་དེའི་སྐབས་སུ་ས་གཞི་བརྟག་དཔྱད་བྱེད་མཁན་དེ་འདྲ་རེད་འདུག་ཨར་ཀོ་ལོ་ཇི་ཟེར་མཁན་དང་ཨན་ཐོ་པོ་ལོ་ཇི་ལ་ཞུ་གི་འདུག་མི་རྒྱུད་རིག་པ་དེ་འདྲའི་ཞིབ་འཇུག་བྱེད་མཁན་གྱི་མི་དེ་འདྲ་བྱས་རྗེས་འདི་ཚོ་ཤིན་ཅང་ཤར་ཏུར་ཀི་སི་ཐན་དེ་འདྲ་བརྒྱུད་རྗེས་འདུག་ཞིབ་འཇུག་བྱེད་དུས་སྐབས་སུ་ཨ་ནི་ང་ཚོའི་གི་ཏུན་ཧོང་གི་ད་ཆོས་དཔོན་ཅིག་ཡོད་པ་ཁོ་རང་གི་རྩ་ནས་ཨ་ནི་ཡིག་ཆ་དེ་འདྲ་ཡོད་པའི་གི་གནས་ཚུལ་ཧ་གོ་རྗེས་ཏུན་ཧོང་གི་ཡིག་ཆ་མང་པོ་ཅིག་ཧྥ་རན་སི་དང་དབྱིན་ཇི་ལ་སླེབས་ཡས་དེ་ཁོ་རང་གཉིས་ཀྱི་འབད་བརྩོན་དང་འཐབ་རྩོད་ལ་བརྟེན་རྗེས་ཨ་ནི་སླེབས་ཤག་ད་དེ་ཤག་ཡིག་ཆ་ཚང་མ་ཧྥ་རན་སི་གི་དཔེ་མཛོད་ཁང་དང་དབྱིན་ཇིའི་དཔེ་མཛོད་ཁང་ནས་ཡིག་ཆ་ཚང་མ་ལོ་རག་པ་མིན་ཙང་ང་རང་ཚོ་ལ་མཇལ་རྒྱུ་ཞེ་པོ་འདུག་བ། ད་རུང་ད་ལྷག་མ་དེ་འདྲ་མང་པོ་ཞེ་པོ་ཡོད་ས་རེད། རྣམ་པ་ཚོ་གཅིག་བྱས་ན་ཕེ་རེ་སི་ལོ་རྗེས་མ་ཕེབས་རེད་གསུང་གི་འདུག་བ། འདི་ཡིན་ན་ཁོ་རང་ཚོ་ལ་ག་ཡོད་པ་དེ་ཚང་མ་བསྟན་ཡིན་དེ་གསུང་གི་འདུག་ཁོ་ཚོས་ཀྱི་ཆོག་མཆན་ཞུས་ཤིང་ཨ་ནི་མཇལ་མདོག་ཁ་པོ་རེད། བྱས་ཙང་ཁོ་རང་གཉིས་བརྒྱུད་ཀྱི་བོད་པའི་གི་ལོ་རྒྱུས་རིག་གནས་གཙོས་པའི་ཡིག་ཆ་མང་པོ་ཞིག་ནུབ་ཕྱོགས་ལ་ཡ་སླེབས་ཤག་ནུབ་ཕྱོགས་སླེབས་རྗེས་ད་གཞི་ནས་ཨ་ནི་ཁོ་ཚོས་ཀྱི་ཞིབ་འཇུག་གི་དོ་སྣང་ཅིག་སླེབས་རྗེས་ལྷག་པར་དུ་ད་ཏུན་ཧོང་གི་ཡིག་ཆའི་སྐོར་ལ་ཞིབ་འཇུག་བྱེད་མཁན་མི་སྔོན་མའི་གྲས་སྐད་གྲགས་ཆེ་ཤོས་ཅིག་རྒྱལ་སྤྱིའི་ཐོག་ལ་སྐད་གྲགས་ཆེ་ཤོས་ཅིག་ཧྥ་རན་སི་མི་ད་བ་ཀུར་ལགས་མ་རེད། ཁོ་རང་རེད་འདུག་བྱས་ཙང་ཏུན་ཧོང་ཡིག་ཆའི་ཐོག་ལ་ཞིབ་འཇུག་བྱས་རྗེས་སྐད་གྲགས་ཆེ་ཤོས་ཀྱི་མི་གཅིག་ཁོ་རང་ཆགས་ཀྱི་འདུག་ད་གཉིས་པ་དེ་ནུབ་ཕྱོགས་པའི་མི་ཨ་ནི་ང་རང་ཚོ་བོད་པའི་ས་ཐོག་རང་ལ་སླེབས་རྗེས་ཨ་ནི་བོད་པའི་གི་གནས་ཚུལ་ཞིབ་འཇུག་བྱས་དེ་རེད་འདུག་ད་དེའི་ཐོག་ལ་བྱས་པ་ཡིན་ན་ཨི་ཊ་ལི་གི་ཨ་ནི་ཀྲུའུ་ཅི་ཞུ་མཁན་མཁས་པ་སྐད་གྲགས་ཆེན་པོ་ཞེ་པོ་ཅིག་བྱུང་ཤག་འདི་ཨ་ནི་དབུས་གཙང་དང་མངའ་རིས་དེ་ཚོ་ལ་ཧ་ལམ་ཐེངས་མ་སྤྱི་ལོ་1800་930་གཡས་གཡོན་དེ་ལ་ཧ་ལམ་ཐེངས་མ་གསུམ་བཞི་ལྔ་དེ་འདྲ་ཕེབས་མེད་འགྲོ། གང་བྱས་ཁོ་རང་རང་གི་བརྩམས་ཆོས་རང་ང་རང་ལ་མཇལ་བ་རང་དེབ་བཞི་ལྔ་རེ་ཧང་སང་དེབ་ཚོ་རྩ་ཆེན་པོ་ཡིན་ས་རེད། རིག་གནས་གསར་བརྗེ་མ་བྱུང་གོང་ལ་བོད་པའི་དགོན་པ་ལ་ཞིབ་འཇུག་བྱས་པར་བརྒྱབ་པ་དང་དཔེ་ཆ་ཕར་འཁྱེར་བ་དེ་ཚོ་རིག་གནས་གསར་བརྗེ་རྗེས་ལ་མཐོང་ཡ་ཁྱོན་ནས་མེད་རྒྱུ་དེ་ཚོ་ཁོ་རང་གིས་ཅིག་དེབ་དེ་ཚོ་བལྟས་ཡོང་དུས་སྐབས་སུ། ང་ཚོར་རག་ཡ་འདུག་ཨ། བྱས་ཙང་ཁོ་རང་གིས་ས་གནས་ས་ཐོག་རང་ལ་ཕེབས་རྗེས་ཨ་ནི་ཞིབ་འཇུག་གནང་རྒྱུ་འདུག་ད་ཀྲུའུ་ཆི་གི་ལྷན་རྒྱས་ལ་ཡོད་རྒྱུ་དེ་མངའ་རིས་རུ་ཐོག་གི་ཕལ་ཆེར་རུ་ཐོག་གི་རྫོང་དཔོན་གྱི་སྤུན་ཀྱག་ཆུང་བ་རེད་འདུག་སྐུ་པར་དེ། བྱས་ཙང་ད་ཁོ་གཉིས་བརྒྱུད་རྗེས་བོད་པའི་རིག་གཞུང་ནང་ལ་དངོས་གནས་ཀྱི་ད་ཞིབ་འཇུག་བྱས་ཟེར་ཞོར་མ་རེད། ཞིབ་འཇུག་བྱས་ཏེ་འགོ་བཙུགས་ཡོད་ས་རེད། ད་བརྒྱུད་རིམ་གསུམ་པ་དེ། ད་ཕྱི་ལོ་1959་ང་ཚོ་དུས་འགྱུར་བྱུང་རྗེས་བཙན་བྱོལ་བོད་མི་མང་པོ་ཅིག་སླེབས་ཡོད་རེད། རྒྱལ་བ་རིན་པོ་ཆེས་དབུ་ཁྲིད་པའི་གི་ཆོས་བྱེད་ཀྱི་མི་སྣ་མང་པོ་ཅིག་བླ་མ་མང་པོ་ཅིག་ཕེབས་ཡོད་རེད། འདི་ཚོ་བརྒྱུད་རྗེས་རྒྱལ་སྤྱིའི་ཐོག་ལ་ཨ་ནི་ང་ཚོས་གོང་ས་མཆོག་གིས་བཏང་གནང་རྒྱུ་དེ་འདྲ་འདུག་ཨ་ནི་ཆོས་ལུགས་གྲུབ་མཐའ་སོ་སོའི་གི་མི་མང་པོ་ཅིག་ཕྱི་རྒྱལ་ཐོག་ལ་ཕེབས་རྗེས་ཨ་ནི་བོད་པའི་གི་ཆོས་ཚོགས་བཙུགས་ཡས་ལ་སོགས་པའི་གི་གནས་ཚུལ་གྱི་འགྱུར་རླབས་ཅིག་བྱུང་འདུག་འགྱུར་རླབས་འདི་གི་ཁྲོད་ནས་ཨ་ནི་རྒྱལ་སྤྱིའི་ཐོག་ལ་བོད་པའི་གི་ཆོས་དང་རིག་གཞུང་ལ་དོ་སྣང་བྱེད་ཅིག་འགོ་བཙུགས། འདི་དང་མཉམ་དུ་ཨ་ནི་རྒྱལ་སྤྱིའི་བོད་རིག་པའི་ཚོགས་འདུ་འཚོགས་ཡས་ཀྱི་འགོ་ཚུགས་ཤག་ད་ཧ་ལམ་ཚོགས་འདུ་གཅིག་དང་པོ་དེ་སུད་སི་ཛུ་རིག་ལ་ཅིག་ཚུགས་རྒྱུ་དེ་སྤྱི་ལོ་1977་ལ་དེ་ད་ནང་ཁུལ་ཞིག་མི་འདྲ་ཡོངས་གྲགས་ལ་རྒྱལ་སྤྱིའི་བོད་རིག་པའི་ཚོགས་ཆེན་དང་པོ་ལ་ངོས་འཛིན་གནང་གི་མི་འདུག་དཔེ་བྱས་ན་རྒན་བཀྲ་ཤིས་ལགས་དང་དེ་ག་རང་གསུང་གི་འདུག་བྱས་ཙང་། རྒྱལ་སྤྱིའི་བོད་རིག་པའི་ཚོགས་ཆེན་ཐེངས་དང་པོ་དེ་སྤྱི་ལོ་1979་ལོ་ལ་ཨ་ནི་དབྱིན་ཇིའི་གི་Oxford University ལ་དེ་ལ་ཨ་ནི་གོ་སྒྲིག་ཞུས་རྗེས་ཚོགས་འདུ་ཚོགས་གནང་ཤག་ད་ ད་འདི་ནས་བྱས་རྗེས་ད་རྒྱལ་སྤྱིའི་ཐོག་ལ་བོད་ཀྱི་རིག་གཞུང་ལ་ཉམས་ཞིབ་བྱེད་མཁན་ཚང་མ་ལ་ཚུར་རུག་རུག་ལ་ཅིག་འཛོམས་ཡས་ཀྱི་དུས་བབ་བཤད་རྗེས། ཨ་ནི་སོ་སོའི་རིག་གཞུང་གཅེས་སྤྲས་དང་རིག་གཞུང་ཞིབ་འཇུག་བྱེད་སྟངས་ཀྱི་ཐབས་ལམ་ཕར་ཚུར་བརྒྱུད་སྤེལ་བྱེད་ཡས་དང་རྒྱུས་སྟོན་བྱེད་ཡས་ཀྱི་གོ་སྐབས་མང་པོ་ཞེ་པོ་བྱུང་བ་སོང་ཙང་། ད་ང་ཚོའི་གི་ཉི་ཤར་འབར་མུས་མི་འགེབས་ཟེར་གྱི་གནས་ཚུལ་ནང་ད་བོད་རིག་པའི་ཐོག་ལ་ཞིབ་འཇུག་བྱེད་མཁན་སྔར་ལས་མང་དུ་འགྲོ་ཡས་དང་སྔར་ལས་ཞིབ་ཚགས་དུ་འགྲོ་ཡས་དང་སྔར་ལས་རྒྱུ་ཆ་ཕུན་སུམ་ཚོགས་དུ་འགྲོ་ཡས་ཀྱི་གནས་ཚུལ་དེ་འདྲ་ཅིག་བྱུང་ཡོད་ས་རེད། ད་འདི་གི་ནང་ནས་དཔེ་མཚོན་ལོ་ཅིག་རྒྱལ་སྤྱིའི་ཐོག་ནས་ད་བཀའ་དྲིན་ཆེ་ཤོས་ཅིག་ད་ང་རང་ཚོ་དེ་ད་བོད་རིག་པའི་མཁས་དབང་འཇམ་དབྱངས་རྣམ་རྒྱལ། ད་རྒན་བཀྲ་ཤིས་ལགས་ཁོ་ཚོ་དཔེ་འདྲིས་ཆེ་བ་རེད་འདུག་ད་ང་ཡ་དེ་ལས་ཞུ་ཡས་མང་ཆེ་རྒན་བཀྲ་ཤིས་ལགས་རྩ་ནས་ཞུ་དེ་རེད་ད། བཀའ་འདྲི་ཞུ་རྒྱུ་དང་གསན་རྒྱུ་དང་སྙན་ལ་སྙན་བརྒྱུད་ཀྱི་རེད་བ། སྙན་བརྒྱུད་གསང་བའི་གི་ག་རེ་ཟེར་ན་དེ་རེད་ད་གདམས་ངག་འོ་བྱས་ཙང་ཁོ་རང་གི་དངོས་གནས་ཀྱི་བོད་པའི་གི་གསུང་འབུམ་དཔེ་ཆ་ཆ་ཚང་མང་ཆ་ཚང་ཟེར་མང་པོ་ཞེ་པོ་ཅིག་མཁོ་སྒྲུབ་གནང་བྱས། ཨ་ནི་པར་བསྐྱོན། ད་ང་རང་ཚོ་དཔེ་མཛོད་ཁང་གི་དེབ་མང་པོ་ཅིག་ཁོ་རང་བརྒྱུད་ཅིག་རག་རྒྱུ་དེ་འདྲ་ཡིན་ས་རེད། ཚུར་པར་ལོག་དེ་འདྲ་བསྐྱོན་གནང་བྱས། ཨ་ནི་རྗེས་ལ་མཐའ་མ་དེ་དཔེ་ཆ་ག་རེ་ཡོད་པ་དེ་བོད་ནང་ལ་ཕར་ག་རེ་ཟེར་ན་དཔེ་མཛོད་ཁང་རྒྱག་ཡས་ཀྱི་དགོངས་པ་དེ་འདྲ་བཞེས་ཡོད་ས་རེད། གཅིག་བྱས་ན་འགྲན་བསྡུར་ལ་ཅིག་བསྐྱོན་ཡོད་རེད་ཟེར་ངས་གསུང་གི་འདུག་གང་ཅི་དེ་མ་ཡིན་པའི་དེ་འདྲ་ང་ཚོའི་དྲ་ཐོག་ནས་ཨ་ནི་བོད་པའི་གི་དཔེ་ཆ་བཙལ་མཁན་ཡིན་པ་ཡིན་ན། དཔྱད་གཞིའི་ཡིག་ཆ་བཙལ་མཁན་ཡིན་ན། དེ་ལ་ཞུ་བ་བོད་ཀྱི་ག་རེ་ནང་བསྟན་དཔེ་ཚོགས་ཟེར་མཁན་ཞིག་ད་དེ་དེ་ཤ་ཁ་བྱང་དེ་འགྱུར་བ་བརྒྱབ་ཤག་བོད་ཀྱི་ཟེར་དེ་མེད་པ་བྱས་ཤིང་ནང་བསྟན་དཔེ་ཚོགས་ཟེར་ཞིག་བོད་ལས་དེ་ཕར་གཡུག་ཤག་ད་དེ་ལ་རྒན་བཀྲ་ཤིས་ལགས་དང་བཀའ་བཀྱོན་ཅིག་ཕེབས་ཤག་ད་གཉིས་པ་དེ་ང་རང་ཚོ་བོད་པའི་ཁྲོད་ནས་རྒྱལ་སྤྱིའི་ཐོག་ལ་ཨ་ནི་རྒྱལ་སྤྱིའི་མཁས་དབང་དང་མཉམ་དུ་དཔུང་པ་མཉམ་གཤིབ་ཀྱི་ཐོག་ནས་བོད་པའི་རིག་གཞུང་ཐོག་ལ་ཨ་ནི་ཞིབ་འཇུག་གནང་མཁན་ཟེར་ན་དཔྱད་པ་གནང་མཁན་དང་པོའི་གྲས་ཡིན་པ་ད་མཁས་དབང་ཁོ་རང་གཉིས་ཡིན་ས་རེད། གཅིག་བྱས་ན་ངས་མ་ཤེས་པ་དེ་འདྲ་ཡོད་ཆོག་གི་རེད། གཅིག་ག་རེ་ཟེར་ན་མཁས་དབང་ནམ་མཁའི་ནོར་བུ་ཨི་ཊ་ལི་ད་60འི་ནང་ཚུད་ཕར་ཕེབས་ཡིན་ས་རེད། ཀྲུའུ་ཆི་གི་ཨ་ནི་ཕར་གདན་འདྲེན་ཞུས་ཡོད་ཅི། ད་དེ་ག་ནང་བཞིན་ཁར་མི་བསམ་གཏན་ལགས་ཁོ་རང་ཡིན་པ་ན་ཡང་ཕྱི་རྒྱལ་གྱི་མི་དེ་འདྲས་ཀྱིས་ཕར་རོགས་པ་བྱས་ཅི་གདན་འདྲེན་ཞུས། ཨ་ནི་ཕྱི་རྒྱལ་ལ་འབུམ་རམས་པ་བཅས་གནང་ཅི། ད་ཨི་ཊ་ལི་ལ་ནམ་མཁའི་ནོར་བུ་ལགས་མཆོག་གིས་ཧང་སང་ཡས་ཀྱི་བོད་རིག་པའི་ཐོག་ལ་སྐུ་ལས་བསྐྱོན་པ་དང་འབད་བརྩོན་ཞེ་པོ་གནང་ཅི། ནུབ་ཕྱོགས་པའི་མི་མང་པོ་ཞིག་ཁོ་རང་དགེ་ཕྲུག་ཆགས་བསྡད་འདུག་ཧྥ་རན་སི་གི་ནང་ལ་དེ་ག་རང་བཞིན་གྱི་ཁར་མི་བསམ་གཏན་ལགས་ཀྱིས་ཨ་ནི་ག་རེ་ཟེར་ན་སྐུ་ལས་བསྐྱོན་ཅི། བོད་རིག་པའི་གི་དགེ་ཕྲུག་མང་པོ་ཞེ་པོ་ཞིག་འདུག་བྱས་ཙང་ད་རྒྱལ་སྤྱིའི་ཐོག་ལ་ཐོག་མའི་ཆ་ལ་ད་ཁོང་ཚོ་གི་ཞིབ་འཇུག་གནང་ཡས་དེ་འགོ་བཙུགས་ཡོད་ས་རེད། ད་ཚོགས་པ་འདི་ལ་མཉམ་ཞུགས་བྱས་ལོ་ཞིག་ད་འདི་གི་རྗེས་ནས་དེ་ད་དེ་ཆུ་བ་རྣམ་རྒྱུ་དེ་དུང་དཀར་བློ་བཟང་འཕྲིན་ལས་བྱས། ཕ་ཆོས་དེ་རྒན་ཚེ་ཤཱཀྱ་ལགས་རེད། བྱས་ཙང་ད་གནས་ཚུལ་གཅིག་རྒྱལ་སྤྱིའི་ཐོག་ལ་བོད་པའི་རིག་གཞུང་ལ་ཞིབ་འཇུག་བྱེད་ཀྱི་གནས་ཚུལ་དེ་ཧ་གོ་བ་སོང་ཙང་། ད་རྒྱ་ནག་གཞུང་གི་ངོས་ནས་ད་དེ་རྒན་བཀྲ་ཤིས་ལགས་དེ་ག་རང་གསུངས་འདུག་རྒྱ་ནག་གཞུང་གི་ངོས་ནས་ཨ་ནི་ཝང་ཡའོ་ཞུ་མཁན་ཅིག་ཡོད་རེད་ད། ཏུན་ཧོང་ཡིག་ཆ་ལ་ལས་ཀ་བྱེད་མཁན་ཡོད་རེད། ཁོ་རང་གིས་ད་རྒྱ་ནག་གཞུང་ལ་ཡར་ཞུས་བྱས། ང་ཚོ་བོད་པ་དང་ཡང་ན་རྒྱ་ནག་གི་ངོས་ནས་བོད་རིག་པའི་ཐོག་ལ་དོ་སྣང་མ་བྱས་པ་ཡིན་ན། རྒྱལ་སྤྱིའི་ཐོག་ལ་ཁོ་ཚོའི་གི་རླབས་རྒྱུན་དེ་ཤུགས་ཆེ་པོ་ཞེ་པོ་འགྲོ་གི་འདུག་ཟེར་ཞིང་། སྐབས་དེ་དུས་ཙམ་པ་དབྱིན་ཇི་ཡང་ཚང་མ་ལོ་རྡ་རམ་ས་ལ་ལ་སླེབས་ཀྱི་ཡོད་ས་རེད། བོད་རིག་པའི་ཐོག་ལ་དོ་སྣང་བྱེད་མཁན། བྱས་ཙང་དེ་འདྲ་ཡིན་དུས་སྐབས་སུ་ཨ་ནི་བོད་ནང་གི་མི་རྒྱལ་སྤྱིའི་བོད་རིག་པའི་ཐོག་ལ་ཚོགས་འདུ་གཏོང་ཡས་དེ་འགོ་བཙུགས་ཤག་ད་དེའི་ནང་གི་ཚོགས་མི་བོད་རིག་པའི་སྐུ་ཚབ་ལ་ཡོང་མཁན་གྱི་བོད་པ་དང་པོ་དེ་དུང་དཀར་རིན་པོ་ཆེ་ཆགས་གནང་གི་ཡོད་ས་རེད། ཧ་ལམ་ཕྱི་ལོ་1996ཡིན་ན། ད་དེ་རྒན་བཀྲ་ཤིས་ལགས་གསལ་བཤད་གནང་གི་རེད། ཁོང་རང་ཏག་ཏག་གསུང་ཡས་ཡོད་རེད། བྱས་ཙང་ད་ང་རང་ཚོ་ན་གཞོན་གྱི་ཆེ་བས་ན་ཨ་ནི་མང་པོ་ཞེ་པོ་ཡོད་རེད་དེ། དེ་ཤ་བྱས་ན་ད་སྐད་གྲགས་ཆེ་ཤོས་ཅིག་རྒན་ཚེ་ཤཱཀྱ་ལགས་ཆགས་བསྡད་ཡོད་རེད། ཁྱད་ཆོས་ཞེ་པོ་འདུག་རྒན་ལགས་དེ་ཚོ་ལ། བོད་ནང་ལ་འབྲེལ་བ་བྱེད་ཐུབ་ཀྱི་འདུག་རྒྱལ་སྤྱིའི་ཐོག་ལ་བྱེད་ཐུབ་ཀྱི་འདུག་བཙན་བྱོལ་ནང་ལ་འབྲེལ་བ་བྱེད་ཐུབ་ཀྱི་འདུག་གཞན་ང་ཚོ་ད་མང་པོ་ཞིག་ག་རེ་ཟེར་ན་བོད་ནང་ལ་འབྲེལ་བ་བྱེད་མཁན་དེ་ཚོ་རྒྱལ་སྤྱིའི་ཐོག་ལ་འབྲེལ་བ་བྱེད་ཐུབ་མི་འདུག་བཙན་བྱོལ་ནང་ལ་འབྲེལ་བ་ཡོད་རྒྱུ་དེ་ཚོ་བོད་ནང་ལ་འབྲེལ་བ་བྱེད་མ་ཐུབ་པ་རྒྱལ་སྤྱིའི་ཐོག་ལ་འབྲེལ་བ་མ་བྱེད་སོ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 ་བསྡད་བསྡད་ཀྱི་འདུག་བ། ད་མཁས་དབང་རྒན་རབས་པ་དེ་ཚོ་ཚང་མ་ལོ་ཨ་ནི་དབྱིན་ཇི་ཤེས་མཁན་ལ་འབྲེལ་བ་བྱེད་ཐུབ་ཀྱི་འདུག་བོད་ཡིག་གི་ཐོག་ནས་འགྲོ་མཁན་ལ་འབྲེལ་བ་བྱེད་ཐུབ་ཀྱི་འདུག་ཧང་སང་ཡས་ཀྱི་བོད་པའི་གི་ཐོག་ལ་ནུས་པ་ཆེན་པོ་ཞེ་པོ་རེད་འདུག་ད་འདིའི་འོག་དེ་ཨ་ནི་རྒན་བཀྲ་ཤིས་ཚེ་རིང་ལགས་རེད། ཨ་ནི་པར་སྐྱོན་ས་དེ་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་པར་པ་ས་རཱ་བོད་ཀྱི་མཐོ་སློབ་ཀྱི་དྲུང་ཡིག་བསྟན་འཛིན་སྨན་བླ་ལགས། པར་སྐྲུན་ཟླ་བ་ང་རང་ལ་ཡོད། སྐུ་ཚེ་ཞུ། ད་དཔེ་བྱས་ན་འདི་ནི་བྱས་རྗེས་ད་བོད་བཙན་བྱོལ་ནང་ནས་ང་རང་ཚོ་རྒྱལ་སྤྱིའི་ཐོག་ལ་ཕེབས་མཁན་དང་པོའི་གྲས་ལོ་གཞོན་ནང་ནས་ད་སྐབས་དེ་དུས་ལོ་གཞོན་ར་རྒན་བཀྲ་ཤིས་ཚེ་རིང་ལགས་ཆགས་གནང་གི་ཡོད་ས་རེད། ཧ་ལམ་རྒན་ལགས་གསུང་ཡ་བྱས་ན་ཕྱི་ལོ་1982ལོ་ལ་བོད་རིག་པའི་ཚོགས་ཆེན་ཐེངས་གཉིས་པའི་ཐོག་ནས་ཨ་ནི་ཞུ་ཡིན་གསུངས། ད་ང་རང་ཚོས་དྲན་གསོ་བྱེད་དགོས་ལ་དེའི་གོང་ལ་བོད་རིག་པའི་ཚོགས་ཆེན་ཐོག་ལ་སྐད་ཡིག་གསུམ་བེད་སྤྱོད་གནང་དགོས་ས་རེད། དབྱིན་ཇི། ཧྥ་རན་སི། འཇར་མ་ནི་ཡིན་ས་རེད། དེ་ཡིན་པ་ན་རྒན་བཀྲ་ཤིས་ལགས་ཐོག་མ་ཕེབས་གནང་དུས་སྐབས་སུ་གཞི་ནས་བོད་ཡིག་གི་ཐོག་ནས་ཆེད་རྩོམ་སྒྲོག་སྦྱང་གནང་ཤག་ད་རྒན་ལགས་དབྱིན་ཇི་མཁྱེན་གྱི་རེད་བ། ཚང་མ་ལོས་མཁྱེན་གྱི་རེད། དབྱིན་ཇི་སྐུ་ངལ་ཁྱོན་ནས་ཡོད་མ་རེད་དེ། ཡིན་ན་ལ་བོད་རིག་པ་ཡིན་པ་སོང་ཙང་བོད་པའི་གནས་ཚུལ་ཡིན་པ་སོང་ཙང་བོད་ཡིག་སྒྲོག་སྦྱང་གནང་ཤག་འདི་ཡི་རྗེས་ལ་ཁྲིམས་ཐོག་ནས་རྒྱལ་སྤྱིའི་ཐོག་ལ་བོད་རིག་པའི་ཚོགས་ཆེན་ལ་སྐད་ཡིག་བཞི་བེད་སྤྱོད་བྱས་འདུག་འདིའི་ནང་ནས་སྐད་ཡིག་གཅིག་བོད་པ་རེད། བོད་ཡིག་གཅིག་ཧྥ་རན་སི། གཅིག་འཇར་མ་ནི། ཨ་ནི་གཅིག་དབྱིན་ཇི་རེད་བ། བྱས་ཙང་དེ་ང་ཚོས་བཀའ་དྲིན་རྗེས་དྲན་ཞུ་དགོས་བཟོ་འདྲ་རེད། ལྷག་པར་དུ་ངའི་བཟོ་འདྲ་སྐད་ཡིག་གཅིག་མིན་ཚོ་ཁྱོ་རོ་པོ་རོ་མིན་ཚོ་མེད་རྒྱུ་དེ་ཚོའི་གྲས་རྒྱལ་སྤྱིའི་བོད་རིག་པའི་ཚོ་ལ་སྤོ་སྐྱེ་སྐྱེ་བྱས་ནས་ཀློག་ཡས་དེ་ཁོ་རང་རང་གི་བཀའ་དྲིན་རང་རེད་འདུག་འོ་ཡ། ད་འདིའི་འོག་དེ་ནི་རྒྱལ་སྤྱིའི་ཐོག་ལ་ཡང་སྐད་གྲགས་ཆེ་བ་གཅིག་ཁང་དཀར་ཚུལ་ཁྲིམས་སྐལ་བཟང་ཞུ་དེ་རྒྱལ་སྤྱིའི་ཐོག་ལ་ཞེ་པོ་སྐད་གྲགས་བརྩི་གནང་གི་འདུག་ལྷག་པར་དུ་འཇར་པན་གྱི་ག་རེ་ཟེར་ན་ད་ཡུ་ནི་ཝར་སི་ཊི་མཐོ་སློབ་དེ་ཚོ་ལ་ཁོ་རང་དགེ་ཕྲུག་ཡིན་ལབ་མཁན་འཇར་པན་གྱི་བུ་མོ་ཕོ་གསར་བོད་སྐད་ཁྲག་ཁྲག་རྒྱག་མཁན་དེ་འདྲ་འདུག་ཨ་མདོའི་སྐད་ཨ་མདོའི་སྐད་དཔེ་ཁྲག་ཁྲག་དང་འོ་ད་ལྷ་སའི་སྐད་ལྷ་སའི་སྐད་ཁྲག་ཁྲག་དེ་འདྲ་རྒྱག་མཁན་དེ་འདྲ་འདུག་བྱས་ཙང་དེ་ཚོ་མཐོང་དུས་སྐབས་སུ་ང་རང་ཚོ་གི་བསམ་བློ་གཏོང་དགོས་བཟོ་འདྲ་ཆགས་ཤག་ད་ཁོ་ཚོའི་གི་གསོ་སྐྱོང་འོག་ལ་བྱུང་རྒྱུ་འདི་འདྲ་རེད་དོ། ད་འདིའི་རྗེས་འདི་ནས་ང་རང་རྒྱལ་སྤྱིའི་བོད་རིག་པའི་ཚོགས་ཆེན་ལ་ཕྱིན་པའི་བརྒྱུད་རིམ་དང་ཉམས་མྱོང་ཐོག་ནས་ཨ་ནི་མཐོང་ཚུལ་ག་རེ་བྱུང་བ་ཅིག་ཞུས་ན་བསམ་སོང་། ད་དེ་རྒྱལ་སྤྱིའི་བོད་རིག་པའི་ཚོགས་ཆེན་ལ་ཞུགས་པའི་དང་པོ་དེ་ང་ཕྱི་ལོ་2013་ལོ་ལ་ཨ་ནི་ཨོ་ལན་བར་དུ་སོགས་དེ་ལ་འགྲོ་ཡའི་གོ་སྐབས་ཅིག་རག་སོང་། དེ་རག་དུས་སྐབས་སུ་པར་ཚུར་བརྗོད་དེ་རེད། ད་དཀྱིལ་དེ་ལ་རྫིག་ཤོས་དེ་བསྟན་པ་རྒྱལ་མཚན་ལགས་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཉམས་ཞིབ་པ་རེད། ཨ་ནི་ཕ་ཆོས་དེ་རྒན་ཚེ་ཤཱཀྱ་ལགས་བྱས། ང་ལ་རྒན་ཚེ་ཤཱཀྱ་ལགས་ངོ་སྤྲོད་གནང་མཁན་དེ་རྒན་བཀྲ་ཤིས་ཚེ་རིང་ལགས་ཡིན། ག་རེ་ཟེར་ད། སོག་པོའི་རྒྱལ་ས་ཨོ་ལན་བར་དུ་ངོ་སྤྲོད་གནང་བྱུང་རྒན་ལགས། དེ་ནས་བྱས་རྗེས་ད་ལྟ་བར་དུ་འདྲིས་ཆེ་བོ་ཞེ་བོ་ཡིན། སྐུ་དྲིན་ཐུགས་ཆེ་གནང་ཞུ་ཡ་དང་། ད་གང་ཅི་ངས་ག་རེ་ཞུ་དགོས་རེད་ཟེར་ན། འདི་འདྲའི་ཚོགས་འདུ་འདི་འདྲས་ཀྱི་སྐབས་སུ་ཕར་ཚུར་འབྲེལ་འདྲིས་བྱེད་ཆོག་རེད་བ། མཁས་པ་དང་ལྷག་པར་དུ་ཤེས་ཡོན་ཅན་ཕན་ཚུན་ནང་ཁུལ་འབྲེལ་འདྲིས་བྱས་དང་ངོ་སྤྲོད་བྱས་ཏེ་གལ་ཆེ་ཤོས་ཤིག་ལ་བརྩི་གི་འདུག་དེའི་ངོ་སྤྲོད་བྱས་རྗེས་ནི་དཔྱད་གཞིའི་རྒྱུ་ཆ་ཡིན་ན་ག་རེ་ན་རེ་ཕན་ཚུན་རོགས་པ་བྱེད་ཆོག་རེད་བ། དཔེ་བཤད་ན་ང་རྒན་ཚེ་ཤཱཀྱ་ལགས་དེ་ནི་འབྲེལ་བ་བྱུང་བ་སོང་ཙང་རོགས་པ་ཞེ་པོ་གནང་གི་ཡོད་རེད་བ། ཕར་ཚུར་དབྱིན་ཇིའི་གི་ཐོག་ནས་གནས་ཚུལ་མང་པོ་ཞེ་པོ་དེ་འདྲ་འདུག་བ། འོ་བྱས་ཙང་དེ་ང་ཚོའི་གི་གོ་སྐབས་རྒྱལ་སྤྱིའི་ཐོག་ལ་ཕེབས་མཁན་ཚོའི་གི་ང་རང་ཚོ་གཞོན་སྐྱེས་ཚོའི་གི་གོ་སྐབས་ཟིན་དགོས་ཅིག་རེད་འདུག་ལྷག་པར་དུ་དེ་ལྟ་བུའི་ཚོགས་ཆེན་ལ་གོ་སྐབས་ཟིན་དགོས་ཅིག་རེད་འདུག་རེད་བ། འོ་དེ་ཅིག་རེད། ད་འོག་མ་དེ་ཉིས་སྟོང་ད་ད་ནི་ཞུ་དགོས་རེད། 16་ལོ་ལ་ཡང་དེ་ལ་ནོར་ཝེ་ལ་ཚུགས་བཞག་རྒྱུ་གི་ཚོགས་ཆེན་དེ་རེད། ད་དེ་འདྲའི་སྐུ་པར་དེ་འདྲ་མང་པོ་བྱས་ནང་ཁུལ་བཀའ་མོལ་གནང་རྒྱུ་དེ་འདྲ་མང་པོ་ཡོད་རེད། ད་ཡང་བལྟས་ན་ཏག་ཏག་འགྲིག་མ་རེད་བསམ་གྱི་འདུག་རེད་བ། ཁོ་བོད་ནང་གི་མི་ལ་གཅིག་བྱས་ན་དཀའ་ངལ་འཕྲད་སྲིད་པ་རེད་བ། གཅིག་བྱས་ན་དེ་འཕྲད་ཀྱི་ཡོད་ཀྱི་མ་རེད་དེ། གང་ཅི་འོ་དེ་རྒྱལ་སྤྱིའི་བོད་རིག་པའི་གི་ནོར་ཝེ་དེ་རེད། ད་བའི་ཀིརྟི་དགོན་པའི་སྐུ་ཞབས་སློབ་སྤྱི་ཨ་ནི་གཟིགས་འདུག་ད་མ་གཟིགས་ན་བཞག་བཞག་ཞུ། ད་དཔེ་བཤད་ན་རྒྱལ་སྤྱིའི་བོད་རིག་པའི་ཐོག་ལ་ཨ་ནི་ག་འདྲས་ཡོང་གི་འདུག་ཟེར་ན་རེད་བ། ད་ང་རང་ཚོས་ད་བོད་ནས་ཡོང་རྒྱུ་ཞིག་དང་ལྷག་པར་དུ་བོད་ཀྱི་རིག་པའི་ཐོག་ལ་ཞིབ་འཇུག་བྱེད་མཁན་ཡིན་ན་བོད་ཀྱི་མཁས་དབང་དེ་ཚོ་ཐུག་ཡས་དེ་གལ་ཆེ་ཤོས་ཅིག་རེད་བསམ་གྱི་འདུག་དངོས་གནས་ཁོ་ཚོས་ཀྱི་ང་ཚོས་ཀྱི་རི་བོ་ཧི་མ་ལ་ཡའི་བར་བཅད་ཡོད་རེད། ང་ཚོས་བྱེད་མ་ཐུབ་པ་མང་པོ་ཅིག་ཁོ་ཚོས་གནང་ཐུབ་ཀྱི་ཡོད་རེད། ཁོ་ཚོས་གནང་མ་ཐུབ་པ་མང་པོ་ཅིག་ང་ཚོས་བྱེད་ཐུབ་ཀྱི་ཡོད་རེད། དེ་འདྲས་ཀྱི་ད་བརྒྱུད་ལམ་དེ་ཚོགས་འདུ་ཚོགས་དུས་སྐབས་སུ་མི་ཚོ་ཤེས་རུག་རུག་ལ་ཚོགས་ན་ཨ་ནི་ད་གིན་བློ་བཟང་སེང་གེ་ལགས་གསུངས་ས་སྲིད་སྐྱོང་ཨ་ནི་སོ་པ་དང་དེ་འདྲས་ཇུས་གཏོགས་མང་པོ་ཅིག་ནི་ཞེད་སྣང་ཡོང་གི་རེད་བ། ལྷག་པར་དུ་འབྲེལ་བ་འབྲེལ་ཆེ་བོ་མེད་ན་ཡག་ཁོ་རང་སྐྱེ་གི་མ་རེད། འབྲེལ་འདྲིས་མེད་ན་ཕར་ཕྱོགས་མའི་སོ་པ་རེད་བསམ་གི་རེད། ཚུར་ཕྱོགས་མའི་སོ་པ་ཞིག་རེད་བསམ་གི་རེད། ད་ཚོགས་ཆེན་དེ་འདྲའི་སྐབས་སུ་ལྷག་པར་དུ་མཁས་དབང་བགྲེས་རབས་པ་དེ་ཚོ་ཡིན་ན་ཁོ་ལོ་རྟག་པར་རེ་ཞིག་ཕེབས་ཀྱི་ཡོད་པ་སོང་ཙང་ཕན་ཚུན་བློས་ཁ་ཞིག་ཨ་ནི་ངོ་སྤྲོད་ཕར་གནང་ན་ཕར་ཚུར་གནང་བ་ཡིན་ན་ཨ་ནི་གཞི་ནས་ཁོ་ཚོས་ཀྱི་དངོས་གནས་ཀྱི་ང་ཚོ་ལ་ཕན་ཐོགས་ག་རེ་འདུག་ཟེར་ཏེ་ག་རེ་བྱེད་དགོས་དགོས་མེད་དེ་གསུངས་བསྡད་ཀྱི་འདུག་བ། དེ་མ་ཡིན་པའི་ང་ཚོ་གསར་གཏོད་པ་ཅིག་འདུག་འདུག་འགྲོ་བ་བྱས་ན་ཡིད་ཆེས་ཀྱི་མ་རེད། བོད་ནང་གི་མི་ཡིན་པ་ཡིན་ན་ཡིད་ཆེས་ཀྱི་མ་རེད། ཕ་ནས་ཚུར་ཡོང་རྒྱུ་གཞོན་སྐྱེས་དེ་ཚོ་ཡིན་ན་ང་ཚོ་ཡིད་ཆེས་ཀྱི་མ་རེད་བ། བྱས་ཙང་འདི་ཚོའི་གྲས་ལ་དངོས་གནས་ཀྱི་མཁས་པ་རྒན་རབས་པ་དེ་ཚོ་བརྒྱུད་བྱས་ཕན་ཚུན་ངོ་འཕྲོད་དགོས་ན། མི་འདིའི་ངོ་ཤེས་ཀྱི་འདུག་དེའི་ངོ་ཤེས་ཀྱི་ན་སྡུག་པ་དེ་འདྲ་ཡིན་གྱི་མ་རེད་ཟེར་ཞིག་འདི་གི་གདེང་ཚོད་དེ་སླེབས་ཀྱི་ཡོད་ས་རེད། དེ་སོང་ཙང་ཨ་ནི་མང་པོ་ཞིག་ངོ་འཕྲོད་ཀྱི་འདུག་ཟེར། ད་དེ་དཔེ་བཤད་ན་མདུན་མདུན་ལ་ཡོད་རྒྱུ་དེ་རྒྱལ་མོ་འབྲུག་པ་ལགས་རེད། ཨ་ནི་ཡང་འདིའི་རྒྱབ་ལ་ཡང་རྒན་བསྟན་པ་ལགས་རེད། ཨ་ནི་དེའི་རྒྱབ་དེ་ལ་བོད་ལྗོངས་སློབ་གྲྭ་ཆེན་མོའི་རྒན་ལགས་དེ་འདྲ་འདུག་རྒན་ཚེ་དབྱངས་ལགས་ཞུ་མཁན་ཅིག་ཁོ་རང་བྱས། ཕར་ཕྱོགས་དེ་བོད་ལྗོངས་སློབ་གྲྭ་ཆེན་མོའི་ད་དཔེ་མཛོད་ཁང་གི་ཉམས་ཞིབ་པ་ཤེས་རབ་བཟང་པོ་ལགས་ཞུ་མཁན་ཅིག་འདུག་ཁོང་རང་བྱས། ཨ་ནི་དེའི་ཕར་ཕྱོགས་དེ་དེ་འདྲ་སྡིངས་ཆའི་སྒང་ལ་ལངས་བསྡད་རྒྱུ་གི་གང་ཟག་དེ་བྱས། ཨ་ནི་དེའི་ཕར་ཕྱོགས་དེ་ཨ་ནི་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོའི་རྒན་ལགས་ཅིག་འདུག་ཕལ་ཆེར་2013་ལ་བོད་རིག་པ་གོ་སྒྲིག་གནང་མཁན་གྱི་བོད་ཡིག་གི་ཐོག་ནས་འབྲེལ་གཏུག་པ་བྱེད་མཁན་ཅིག་འདུག་ཨ་ནི་ཕར་ཕྱོགས་དེ་རྒན་བྱམས་པ་བསམ་གཏན་ལགས་རེད། ཝཱ་ར་ཎ་སི་གི། ཨ་ནི་ཚུར་ཕྱོགས་དེ་པད་མ་འབུམ་ལགས་རེད། འོ་འདི་འདྲས་ཀྱི་ད་གྲོས་བསྡུར་མང་པོ་ཞེ་པོ་ཡོང་གི་འདུག་གནས་ཚུལ་དངོས་གནས་ཀྱི་དོན་གཉེར་བྱེད་མཁན་ཡིན་པ་ཡིན་ན་ནི་ད་ཕར་འགྲོ་ ཡང་ཕར་ལ་ཞུ་མཁན་ཡིན་ན་ནི། ཞེ་དྲག་ཞེ་དྲག་ཡོང་གི་མ་རེད། ཞེ་དངོས་གནས་རིག་པ་དོན་དུ་ར་གཉེར་མཁན་མི་དེ་ཅིག་ཐུག་ཅིག་སྐད་ཆ་ཅིག་བཀའ་འདྲི་ཞུ་ཡ་རག་བྱུང་ཨ་བསམ་བསམ་གྱི་དེ་འདྲས་ཀྱི་འདོད་པ་ཡོད་རྒྱུ་ཡོད་ན་ནི་གོ་སྐབས་ཧང་སང་ཡ་དང་། ཕན་ཚུན་ཤེས་བྱ་བློ་སྐྱེད་མང་པོ་ཞེ་པོ་རག་གི་འདུག་འོ་ཡ། ད་རྒྱལ་སྤྱིའི་བོད་རིག་པའི་ཚོགས་ཆེན་ལ་ཆ་རྐྱེན་ལོ་ཅིག་ག་འདྲ་དགོས་ཀྱི་འདུག་ཟེར་ན། བརྗོད་གཞི་གསར་བ་ཞིག་ད་དེ་གིན་ཁོ་རང་གསུང་ཡ་རེ་ཆེན་པོ་མེད་པ་བྱས་ཤིག་བརྗོད་གཞི་གསར་བ་བྱས། ཨ་ནི་རྒྱུ་ཆ་གསར་བ་བེད་སྤྱོད་གཏང་དགོས་རེད་ཟེར་དེ་རེད་འདུག་དཔྱད་གཞིའི་རྒྱུ་ཆ་རྙིང་པ་མ་ཡིན་པ། ད་གིན་རྒན་ལགས་ཅིག་གསུངས་གནང་སོང་བསམ་སོང་། རྒན་བཀྲ་ཤིས་ལགས་ཅིག་གསུངས་གནང་སོང་བསམ་སོང་རེད་བ། རྙིང་པ་སྐྱེས་ནས་སྐྱེས་ནས་བྱེད་རྒྱུ་ཡོད་མ་རེད་གསུངས་ཡ་དེ། ད་གཉིས་པ་དེ་བོད་རིག་པའི་ཞིབ་འཇུག་ལ་གྲུབ་འབྲས་ཐོབ་དགོས་ཀྱི་ཡོད་ན་ག་རེ་བྱེད་དགོས་རེད་ཟེར། ཡང་མིན་ན་བོད་རིག་པའི་ཞིབ་འཇུག་གི་ལམ་ཁ་དེ་ལ་ཞུགས་མཁན་ཡིན་ན་ག་རེ་བྱེད་དགོས་རེད་ཟེར་ཞོར་བ། འདིའི་དུས་ལ་རྩལ་སུ་ཐོན་པ་ཅིག་དགོས་ཀྱི་ཡོད་ན་བོད་ཀྱི་སྐད་དང་ཡི་གེ་ལ་བྱང་ཆུབ་པ་ཅིག་དགོས་ཀྱི་རེད་ཟེར། ད་དེ་ད་གིན་རྒན་ལགས་གོང་མ་ཁོ་ཚོ་ནས་གསུངས་སོང་། དཔེ་ཆ་བཞག་པ་ན་ད་གིན་ང་ཚོས་ཞུས་པ་རེད། དབྱིན་ཇིའི་གི་མིས་བོད་པའི་ཐོག་ལ་ཞིབ་འཇུག་བྱེད་མཁན་ཡིན་ན་བོད་སྐད་ཆུ་རྒྱུག་རྒྱུ་མེད་པ་ཡིན་ན་བོད་ཡིག་ཀློག་ཤེས་ཀྱི་འདུག་འགའ་ཤས་ད་བོད་སྐད་ཆུ་རྒྱུག་རྒྱུ་རང་རེད་ད། ཨ་ནི་དེ་ཤ་ཁ་ད་ནི་ང་ལ་ནོར་ཝེ་ལ་བོད་ལྗོངས་སློབ་གྲྭ་ཆེན་མོའི་རྒན་ལགས་ཅིག་ཐུག་སོང་། དེ་བཀའ་མོལ་གནང་དུས་སུ་དེ་ཤ་རྒྱ་མི་གཞོན་སྐྱེས་བོད་རིག་པ་དེ་ཚོ་དང་བོད་ཡིག་སྦྱང་དགོས་པ་རེད། སྦྱང་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཁོ་ཚོས་རྒྱལ་སྤྱིའི་སྡིངས་ཆའི་ཐོག་ལ་བཤད་དུས་སྐབས་སུ་བོད་ཡིག་མ་ཤེས་ན་ནུབ་ཕྱོགས་པས་དབྱིན་ཇིའི་གི་རིན་ཐང་སྤྲད་ཀྱི་ཡོད་མ་རེད། དབྱིན་ཇིའི་རིན་ཐང་མ་སྤྲད་ན་ད་ཞིབ་འཇུག་ཚད་མ་ལྡན་པ་ལ་སོགས་ལ་ཆགས་བསྡད་ཀྱི་འདུག་དེ་ཤ་གང་ཅི་ད་མདོར་བསྡུས་ནས་བཤད་ན་དབྱིན་ཇི་ལ་བསྟུན་དགོས་ཀྱི་འདུག་རེད་བ། བྱས་ཙང་དེ་བྱེད་དུས་སྐབས་སུ་སྔོན་མ་ལོ་རབས་50་པའི་དུས་སུ་སྦྱངས་ཡོད་རེད་བོད་སྐད། བར་སྐབས་ཅིག་ན་ཁོ་ཚོས་ཀྱི་བོད་པའི་ཡིག་ཆ་ཕར་བསྒྱུར་རྒྱུ་དེ་ཞིབ་འཇུག་བྱས་རྗེས་དེ་འདྲ་ལོ་30་40་ཡོད་རྒྱུ་དེ་ཚོས་ཀྱི་བོད་ཡིག་ཤེས་ཀྱི་མ་རེད་ས། ད་དེ་འདྲ་ལོ་20་དང་25་20་ནང་ལ་ཡོད་རྒྱུ་དེ་ཚོས་གཞོན་སྐྱེས་དེ་ཚོ་སླར་ཡང་བོད་ཡིག་སྦྱང་ཡག་འགོ་བཙུགས་རེད། ཁོ་ཚོ་རྒྱལ་སྤྱིའི་ཐོག་ལ་ཆེ་མཐོང་དགོས་ཀྱི་ཡོད་ན་བོད་ཡིག་ཤེས་དགོས་རེད། ག་རེ་ཟེར་ན་བོད་པའི་རིག་གཞུང་ཐོག་ལ་ཞིབ་འཇུག་བྱས་ཡིན་པ་སྐད་ཆ་ར་བོད་དང་འབྲེལ་བའི། ད་ཞིབ་འཇུག་བྱེད་སྟངས་ལ་ཚན་རིག་དང་མཐུན་པ། ཚན་རིག་དང་མཐུན་པ་ཟེར་ན་རྒྱུ་མཚན་ཡོད་པ། ལྷ་སྒྲུང་བཟོ་འདྲ་མ་ཡིན་པ། འོ་དེ་འདྲ་ཞིག་དགོས་ཀྱི་འདུག་ཨ། ད་དེ་ད་དཀའ་ལས་ཁག་པོ་ཞེ་པོ་རེད། ཡིན་ན་དེ་གསུང་གི་འདུག་ས་ཡུལ་དངོས་ལ་ག་རེ་རྟོག་ཞིབ་བྱེད་ག་འགྲོ་དགོས་རེད། དཔེ་མཚོན་ཙམ་ཞུས་པ་ཡིན་ན་དབྱིན་ཇིའི་མི་ཅིག་འདུག་ད་ཁོ་རང་གིས་བསམ་སྡིངས་རྡོ་རྗེ་ཕག་མོ་ཐོག་ལ་ཞིབ་འཇུག་བྱས་ཤག་ཐེངས་མ་6700་ཅིག་མེད་འགྲོ། དགོན་པ་གཅིག་དེ་ལ་འདུག་ཨ། དིང་རི་རྒྱལ་རྒྱུད་ལ་འདུག་ཨ། དེ་ལ་ས་ཆ་དངོས་དེ་ག་རང་ལ་ཐེངས་མ་6700་ཅིག་ཕེབས་པའི་གི་གནས་ཚུལ་བཤད་ཀྱི་འདུག་བྱས་ཙང་ད་གང་ཅི་གནད་དོན་གཅིག་ལ་ཞིབ་འཇུག་བྱེད་མཁན་ཡིན་ན་ས་ཡུལ་དངོས་དེ་ལ་འགྲོ་དགོས་པ་ད་གལ་ཆེ་བོ་ཞེ་པོ་ཡིན་ས་རེད། ད་ང་ཚོས་དེ་འདྲ་འགྲོ་ཐུབ་ཡ་ཏོག་ཙམ་དཀའ་ལས་ཁག་པོ་རེད་དེ། ས་ཡུལ་དངོས་དེ་ནས་ཚུར་ཡོང་རྒྱུ་ཡིན་པ་སོང་ཙང་ཡང་ཆ་རྒྱུས་མང་པོ་ཞེ་པོ་ཅིག་ཡོད་ཀྱི་རེད་བསམ་གྱི་འདུག་ད་ཞིབ་འཇུག་གི་ལས་ཀ་ཞིབ་ཚགས་པོ་དེ་ད་ལྟ་རྒན་ལགས་ཀྱིས་གསུངས་སོང་། བསྐྱར་ནས་ངས་ཞུ་གི་མེད་པ་བྱས། ད་གོང་གསལ་ཁྱད་ཆོས་དེ་དག་ལྡན་ཚེ་བོད་རིག་པའི་ཞིབ་འཇུག་གི་འབྲས་བུ་དེ་ཚད་དང་ལྡན་པ་ཞིག་ཡོང་བའི་ཡིད་ཆེས་དང་ཆ་འཇོག་བྱེད་ཀྱི་འདུག་ད་གང་ཅི་འདི་འདྲ་ཞིག་མེད་པ་ཡིན་ན། ཨ་ནི་བོད་རིག་པ་གི་ཞིབ་འཇུག་དེ་ག་འདྲས་གནང་གི་ཡོད་ན་ཟེར་དུས་ལ་དོགས་པ་ཡིན་ས་རེད། ད་རྒྱལ་སྤྱིའི་བོད་རིག་པའི་གནས་བབ་ལས་མྱོང་ཚོར་ག་འདྲ་ཞིག་ཡོང་གི་འདུག་ཟེར་ན། ང་རང་ལྟ་བུ་ཞིག་ལ་མྱོང་ཚོར་ག་རེ་བྱུང་ཡོད་ཟེར་ན། ང་རང་ཚོ་བོད་པ་ཞིག་ཡིན་པའི་ཆ་ནས་སྤོབས་པ་སྐྱེ་དགོས་ཡ་རེད་འདུག་ནུབ་ཕྱོགས་པའི་མི་འདི་ཚོས་ཧང་སངས་ཀྱི་བོད་པའི་གི་རིག་གཞུང་དང་འདི་ཚོའི་ཐོག་ལ་དབྱིངས་ཞེ་པོ་བྱས་ནས་རྩལ་ཆེ་བོ་ཞེ་པོ་བྱས་ཀྱི་དོ་སྣང་སྤྲད་ཡོང་དུས་སྐབས་སུ། ང་ཚོས་ད་ལྟ་བར་དུ་ཤེས་མི་འདུག་ང་ཚོས་ནོར་བུ་དང་ང་ཚོས་ག་རེ་ནོར་ཉམས་ཆོད་མི་འདུག་ཨ་ཟེར་འདུག་ཨ། འོ་འདི་གི་མྱོང་ཚོར་དེ་གསལ་པོ་ཞེ་པོ་བྱུང་སོང་། གཉིས་པ་དེ་ག་རེ་རེད་ཟེར་ན། ང་ཚོ་ལ་གོ་སྐབས་ཅིག་རེད་འདུག་ད་ལྟ་རྒྱལ་སྤྱིའི་ཐོག་ལ་དངོས་གནས་ཀྱི་བོད་པའི་རིག་གཞུང་དེ་ཚད་མཐོ་དང་མཐོ་བའི་ཉི་མ་ལས་ཉི་མ་རུ་འགྲོ་བའི་སྐབས་སུ། ང་རང་ཚོ་བོད་པ་ཚང་མ་ལོག་གི་འགན་བླངས་ཀྱིས་འདིའི་གི་ཐོག་ལ་ཆ་ཤས་ལེན་ཐུབ་དགོས་དེ་ཧང་སངས་ཀྱི་གོ་སྐབས་ཅིག་རེད་བསམ་གྱི་འདུག་གལ་སྲིད་དེ་འདྲའི་ཆ་ཤས་ཤིག་ལེན་ཐུབ་པ་ཡིན་ན། ཨ་ནི་བོད་པའི་རིག་གཞུང་དེ་མུ་མཐུད་ག་རེ་ཟེར་ན་གནས་ཐུབ་ཡས་དང་། མུ་མཐུད་ཅིག་ག་རེ་ཟེར་ན་དེ་འདྲ་ལས་ཡག་ཏུ་འགྲོ་ཡས་ཀྱི་ཨ་ནི་རེ་བ་ཡོད་རེད་བསམ་གྱི་འདུག་ཨ་ནི་ཐུགས་རྗེ་གནང་། ད་ངས་འདི་ལ་བང་རིམ་དེར་ཆེ་ན་ཨ་ནི་རྒན་བཀྲ་ཤིས་ལགས་ཁ་གསབ་གནང་རོགས་གནང་ཞུ་ཡིན། འོ་ལགས་སོ། ཨ་ནི་སྟོབས་ལགས་གཏམ་བཤད་གནང་བ་ལ་ཐུགས་རྗེ་ཆེ་ཞུ་བ་དང་མཉམ་དུ། ད་འདི་སྐར་མ་ཞེ་དྲག་ལྷག་མ་སོང་། ཨ་ནི་དྲི་བ་གསུམ་གནང་ཡག་གི་གོ་སྐབས་ཕུལ་གི་ཡིན། ཨ་ནི་དྲི་བ་གནང་རོགས་ཞུ། ལགས་སོ། ཨ་ནི་དྲི་བ་ཕུལ་ས་དེ་རྩོམ་སྒྲིག་པ་ལགས་ཡིན། ངའི་མིང་ལ་ནི་ཁྲི་ཐར་སོང་ཞུ་གི་ཡོད། ངའི་རི་ལགས་ཡིན། ཨ་ནི་ཤིང་ནགས་སུ་རེད། ཨ་ནི་ད་ལྟ་འདི་ད་ཁྱེད་ཀྱིས་རྒྱལ་སྤྱིའི་བོད་རིག་པའི་ཚོགས་ཆེན་གྱི་བྱུང་རིམ་དང་དེ་འདྲའི་སྐོར་ལ་མང་པོ་ཞིག་གསུངས་སོང་ལ། ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། དེ་ཡིན་ན་ད་ལྟའི་ སྙད་ཞིག་རེད་བ། ཐ་སྙད་དེ་ཨ་ནི་བོད་ནང་ལ་ཡིན་ན་ཡང་པེ་ཅིན་ནས་ཨ་ནི་ཀྲུང་གོའི་བོད་རིག་པ་ཟེར་ནས་དེབ་ཞིག་པར་འདུག་བཙན་བྱོལ་ནང་ལ་ཡང་ཨ་ནི་བོད་རིག་པ་ཟེར་ནས་ཅིག་པར་གི་འདུག་ཨ་ནི་ཐ་སྙད་ཀྱི་ཐོག་ལ་ད་རྒྱལ་སྤྱིའི་བོད་རིག་པའི་ཞིབ་འཇུག་ཟེར་ཡ་འདྲ་བོ་དང་ཨ་ནི་རྒྱལ་སྤྱིའི་གཞོན་ནུའི་བོད་རིག་པའི་ཚོགས་ཆེན་ཟེར་ཡ་འདྲ་བོ་མང་པོ་ཞིག་འདུག་དེ་འདི་སྒང་ལ་ཨ་ནི་བོད་རིག་པ་ཟེར་བ་གི་ཨ་ནི་ཐ་སྙད་དེ་ཨ་ནི་ད་ལྟ་ཁྱེད་ཀྱིས་གང་གསུངས་རྒྱུ་གི་རྒྱལ་སྤྱིའི་བོད་རིག་པའི་ཚོགས་ཆེན་དེ་ཕྱི་ལོ་1979ལོ་ལ་ཨ་ནི་དབྱིན་ལན་ནས་འགོ་འཛིན་ནས་ཨ་ནི་ད་དང་པོ་ཚོགས་རེད་ལ་འདུག་དེ་འདི་སྒང་ལ་ཨ་ནི་དུས་སྐབས་སུ་ཨ་ནི་བོད་རིག་པ་ཟེར་བའི་ཐ་སྙད་དེ་བེད་སྤྱོད་བཏང་ཡ་དེ་དང་པོ་དེ་ནས་འགོ་འཛུགས་རྒྱུ་རེད་སོང་། ཡང་ན་ཨ་ནི་རྒྱལ་སྤྱིའི་བོད་རིག་པའི་བོད་རིག་པ་ཟེར་མཁན་གྱི་ཐ་སྙད་ཅིག་ཡོད་རེད་བ། ཐ་སྙད་དེ་དེ་སྔོན་ནས་ཡོད་བསྡད་ཡ་ཞིག་རེད། ག་འདྲ་འདྲ་བོ་ཞིག་ཡིན་ན། ང་ཚོ་གི་ཨ་ནི་ད་ཡི་གེ་རྙིང་པ་དང་རིག་གཞུང་རྙིང་པ་ལོ་རྒྱུས་རྙིང་པ་དེ་འདྲའི་མང་པོ་ནང་ལ་ལྟ་དུས་སྐབས་སུ་བོད་རིག་པ་ཟེར་བའི་ཐ་སྙད་དེ་མི་འདུག་བ། དེ་མེད་དུས་སྒང་ལ་བོད་རིག་པ་ཟེར་བ་དེ་ཨ་ནི་ཅིག་ངའི་བསམ་པ་ལ་ཕྱིས་སུ་ཕྱིས་སུ་བྱུང་རྒྱུ་འདྲ་བོ་ཞིག་མིན་འགྲོ་བ་འདྲ་བོ་དང་ནི་དེ་འདྲའི་འདྲ་བོ་ཞིག་བསམ་གྱི་ཡོད། ད་དེ་སྔོན་ལ་ཡིན་ན་ངོ་མ་ཡིན་ན་ང་ཚོ་བོད་ཀྱི་རིག་གནས་སྐོར་ལ་ཞིབ་འཇུག་ཟེར་ཡ་འདྲ་བོ་དང་བོད་ཀྱི་རིག་གཞུང་ཞིབ་འཇུག་ཟེར་ནི་འདྲ་བོ་དང་དེ་མ་གཏོགས་པའི་བོད་རིག་པ་ཟེར་ཡ་མི་འདུག་ཨ། དེ་མེད་དུས་སྒང་ལ་ཨ་ནི་བོད་རིག་པ་ཟེར་ནི་གི་ཐ་སྙད་དེ་ག་དུས་ཤིག་ནས་བེད་སྤྱོད་བཏང་ཡ་དེ་ཨ་ནི་སྤྱི་ཚོགས་ནང་ལ་སླེབས་ཡིན་ན་ཟེར་དགོས་རེད་བ། དེ་ག་འདྲ་ཞིག་ཡིན་ན་ཟེར་ཡ་དེ། ལགས་སོ། ད་དེ་ཨེ་འདྲ་ཅིག་མིན་འགྲོ་བསམ་གྱི་འདུག་ཐ་སྙད་ཁོ་རང་གི་འབྱུང་ས་ཨ་མི་འདི་རང་དབྱིན་ཇི་རེད་འདུག་ཁོ་ཚོས་ཀྱི་ཚིག་གཉིས་བེད་སྤྱོད་བྱེད་ཀྱི་འདུག་གཅིག་Tibetology ཡིན་ན་ཅིག་ལབ་ཀྱི་འདུག་གཅིག་Tibetan Study ཡིན་ན་ཅིག་ལབ་ཀྱི་འདུག་བྱས་ཙང་དེ་ང་རང་ཚོ་བོད་པ་ཚུར་བསྒྱུར་ཡོང་དུས་སྐབས་སུ་ད་ཐོག་མ་དེ་རྒྱ་མིས་བསྒྱུར་ཡིན་ས་རེད། 藏学 ཡིན་ན་ལབ་ཀྱི་རེད། ད་西藏 བྱས་ནི་学 ཞིག་ལབ་ཡ་དེ་རེད། རིག་པ་ལབ་ཡ་དེ་ནི་སློབ་ཕྲུག་ལབ་ཀྱི་ཡོད་ན་གོ་རྒྱུ་ཡ་ཞིག་རེད་བ། འོ་བྱས་ཙང་ད་ང་རང་ཚོ་བོད་པ་ལ་ཚུར་བསྒྱུར་དུས་སྐབས་སུ་དེ་ལ་རྩོད་པ་ལོ་དེ་འདྲ་མང་པོ་བྱུང་གནང་ཤག་སྔོན་མ། དཔེ་བཤད་ན་བོད་རིག་པ་ཟེར་དུས་སྐབས་སུ་གོ་རྒྱུ་མེད་པ་ཞིག་དཔེ་བཤད་ན་མཁས་དབང་ཐུབ་བསྟན་ཕུན་ཚོགས་ལ་ལྟ་བུ་ཡིན་ན་བོད་རིག་པ་ལབ་པ་ན། ཕྱི་ལོགས་ཀྱི་མིས་བོད་པ་ལ་ཚུར་ཞིབ་འཇུག་བྱེད་ཀྱི་སྐད་ཆ་སོ་སོ་རང་གི་སོ་སོའི་བོད་ཀྱི་རིག་པ་ཟེར་ཀྱི་སྒྲ་སྦྱར་དགོས་ཡས་ཀྱི་དགོངས་པ་གསུང་མཁན་དེ་འདྲ་བྱུང་ཤག་གང་བྱས་ང་རང་ཚོ་བོད་པ་ལ་བསྒྱུར་ལུགས་ཤིག་མི་འདྲ་བ་གཉིས་གསུམ་བྱུང་ཤག་བོད་རིག་ཞིབ་འཇུག་ལབ་མཁན་གཅིག་ཨ་ནི་བོད་ཀྱི་ཤེས་རིག་ཞིབ་འཇུག་ལབ་མཁན་གཅིག་ད་ལྟ་ད་ཐ་སྙད་གཏིང་ཚུགས་པ་དེ་བོད་རིག་པ་ལབ་མཁན་དེ་ཆགས་བསྡད་ཀྱི་འདུག་ད་དེ། ཐོག་མ་ཚོགས་ཆེན་ཨོག་སི་ཕོར་ཌི་ལ་ཚོགས་དུས་སྐབས་སུ། ད་ང་ཚོས་དེ་ལབ་དགོས་ར། དེ་འཕྲེད་དར་འདིའི་སྒང་ལ་ག་རེ་བྲིས་ཡོད་མེད་ངས་ཧ་གོ་གི་མེད། ཕལ་ཆེར་Tibetan Studies བྲིས་མེད་འགྲོ། དེ་མེད་ཚོ། ཐོག་མ་དེ་ཐ་སྙད་དེ་ག་དུས་བེད་སྤྱོད་བྱས་རེད་མ་རེད་ཟེར་དེ་དབྱིན་ཇིའི་གི་ཐ་སྙད་བྱས། ཨ་ནི་དེ་ང་རང་ཚོ་བོད་པ་ལ་བསྒྱུར་དུས་བསྒྱུར་མི་འདྲ་བ་ལ་དེ་འདྲ་བྱུང་ཡོད་ས་རེད། ད་དེ་གཅིག་བྱས་ན་རྒན་བཀྲ་ཤིས་ལགས་ལས་ཞིབ་ཕྲ་གསུང་ཡོད་ཀྱི་རེད་བསམ་གི་འདུག་ཨ་ནི་རྒན་ལགས་གལ་སྲིད་ཐུགས་དགོངས་ཡོད་ན་གསུང་རོགས་གནང་ཞུ་ཡིན། ཕ་གིར་ཅིག་ ང་ཨ་ནི་ད་ལྟ་དགེ་རྒན་ཞིག་ནི་དེ་ར་ཡིན། ཨ་ནི་ད་ལྟ་ངའི་དྲི་བ་དེ་ད་ལྟ་དེ་བོད་རིག་པའི་ཞིབ་འཇུག་གི་སྐོར་ཆགས་ཀྱི་འདུག་ཨ་ནི་ད་ལྟ་ང་རང་ནོར་མེད་པ་ཡིན་ན་ཨི་ཊ་ལི་གི་སྐད་ཡིག་ནང་ལོགས་ཡ་ལ་ཊིན་ལ་ཁོ་རང་ལ་ཊིན་ནང་ལོགས་ཡ་ཐོག་མ་དང་པོ་ཨ་ནི་བོད་ཀྱི་སྐོར་ལ་དེབ་ཅིག་བྲིས་བཞག་ར། དེ་ལ་ཨ་ནི་དེབ་ཅིག་གི་མིང་ལ་འདི་ལ་Alfabeto Tibetano ཁ་ཅིག་ལབ་ཡོད་བསམ་སོང་། ད་དེ་ནི་གསལ་པོ་ངེས་ཀྱི་མི་འདུག་ཡིན་པ་ཡིན་ན་ནི་དེའི་དེབ་དེ་གཅིག་བྱས་པ་ཡིན་ན་དེའི་དེབ་དེ་ཕལ་ཆེར་ནི་ནུབ་ཕྱོགས་ཀྱི་ནང་ལ་བོད་རིག་པ་གི་ནི་བོད་ཀྱི་ནང་ལ་ཅིག་ཞིབ་འཇུག་བྱས་ཟིན་ན་མི་འདུག་བོད་ཀྱི་སྐོར་གྱི་ནི་ཅིག་དེབ་དང་པོ་ནས་ཆགས་ཡོད་ན་མེད་ན་ཟེར་ཡོད་ར། འོ་དེ་ནི་ག་འདྲ་ཅིག་ཡིན་ན་ཅིག་དེའི་སྐོར་ལ་ནི་གསལ་ཁ་རོ་ཅིག་སྟོན་ཡོད་ན། ང་ནི་ག་གན་ཧ་གོ་མེད་དེ། ད་ངས་མཐོང་བ་དང་པོ་དེ། ཇོ་མ་གི་ཨ་ནི་བཀའ་བསྟན་དེ་དེ་ཚོ་ངོ་སྤྲོད་བྱས་དེ་རེད་ཟེར། ངས་ད་ནི་དེ་གིན་དེ་ཞུས་ཡིན། ཨི་ཊ་ལི་དང་ངས་ཨ་ལ་དབྱིན་ཇི་ཁོ་རང་ཡག་པོ་ཤེས་གི་མེད། ཨི་ཊ་ལི་ནང་ག་རེ་གང་གི་ས་ཡིན། དེ་དང་དེས་མཚོན་པའི་ད་མང་པོ་ཞེ་ཅིག་རེད། ངས་འདི་དབུ་འཇུག་ཟེར་གོ་གི་ཡོད་རེད། བོད་པའི་དབུ་འཇུག་ཡིན་ལབ་གི་ཡོད་རེད། རེད་པས་མ་རེད་པས། ག་དུས་བྱུང་ཤག་ག་འདྲ་སེ་བྱུང་ཤག་འོ་ལ་སོགས་པའི་ལ་སོགས་པའི་མཚོན་པའི་ཞིབ་འཇུག་བྱེད་ས་དང་དོ་སྣང་བྱེད་ས་མང་པོ་ཅིག་ཡོད་རེད། དེ་ཚོ་ཐུགས་སྣང་གནང་དགོས་ཀྱི་འདུག་ཟེར། གཙོ་བོ་དེ་དེ་འདྲ་ཅིག་བཀའ་གནང་བྱུང་། ཅི་སྟེ་གང་ད་ཁོང་གིས་ནི་ག་རེ་རྒྱ་ཆེན་པོ་ཞེ་ཅིག་བཀའ་གནང་སོང་སྟེ་ད་ངས་ མཇུག་བསྡོམས་བྱེད་མཁན་གི་ད་དེ་གི་ཙམ་གི་མ་གཏོགས་འཁྱོངས་མ་སོང་། དེ་ནས་ད་ལྟ་སློབ་སྤྱི་སྨན་ཤར་བློ་གྲོས་མཆོག་གིས། ད་ད་ག་ནང་བཞིན་ཞིབ་འཇུག་དང་འབྲེལ་གྱི་སྲོལ་རྒྱུན་གྱི་ཞིབ་འཇུག་ག་འདྲ་བྱེད་ཀྱི་ཡོད་རེད། དེ་རིང་སང་ཉིན་གྱི་ཞིབ་འཇུག་གསར་བ་དེ་ག་རེ་རེད། དེ་གཉིས་བར་ཁྱད་པར་འདུག་གས་མི་འདུག་གྲུབ་ཚད་ཀྱི་ཆ་ནས་ཁྱད་པར་འདུག་གས། ག་འདྲ་རེད་ཟེར་བ་གི་དེ་དང་འབྲེལ་གྱི་བཀའ་སློབ་མང་པོ་ཞེ་ཅིག་གནང་བ་རེད། ཨ་ནི་སྔོན་མའི་ཞིབ་འཇུག་བྱེད་ཡག་གི་ལས་རིམ་དེ་ཚོ་ག་རེ་ག་འདྲ་འགྲོ་གི་འདུག་ཨ་ནི་དེ་ཚོ་བཀའ་གནང་བ་རེད། ད་ལྟ་ཨ་ནི་ག་རེ་བོད་པའི་རིག་གནས་ཁྱབ་ཁོངས་ལ་ཞིབ་འཇུག་དགོས་ཡ་དེ་གལ་ཆེན་པོ་རེད། རྒྱུ་མཚན་ག་རེ་རེད་ཟེར་དུས་གང་། དཔེ་གཞི་མང་དྲགས་མ་དཔེ་ལྷག་བཞག་ཡིན་པ་སོང་ཙང་དཔེ་གཞི་དེ་ཚོ་མ་མཐུན་པ་བྱས་ཡང་ང་ཚོ་ཞིབ་འཇུག་གི་ཁོར་ཡུག་གི་ནང་ལོགས་དཀའ་ངལ་ཡོད་རེད། བྱས་ཙང་བོད་པའི་རིག་གནས་ཀྱི་སྐོར་ལ་ཞིབ་འཇུག་ཡིན་གཅིག་མིན་གཅིག་བྱེད་དགོས་ཀྱི་འདུག་ཟེར། ཞིབ་འཇུག་ཡིན་གཅིག་མིན་གཅིག་གནང་དགོས་ཀྱི་འདུག་ཟེར་བ་དེ་གསལ་སྟོན་བྱས་བཀའ་གནང་བྱུང་། བྱས་དེ་གང་དཔེ་མཚོན་མང་པོ་ཞེ་ཅིག་བསྒྲགས་པ་རེད། བྱས་དེ་པདྨ་བཀའི་ཐང་ཡིག་ད་ག་ནང་བཞིན་ནི་ག་རེ་ད་མང་པོ་ཞེ་ཅིག་ད་བོད་ཀྱི་ལམ་ལུགས་སྲོལ་གྱི་གང་མང་པོ་ཞིག་ཡོད་རེད་པ། ད་ག་ནང་བཞིན་རིག་གནས་ག་རེ་ཟིག་ཡིན་པ་ཡིན་ན། རིག་གནས་དེའི་ནང་ལོགས་བ་མི་གི་གཤིས་ཀ་ཟེར་བ་དེ་རང་བཞིན་ན་སླེབས་བསྡད་གི་རེད། རིག་གནས་གཅིག་གི་ནང་ལོགས་བ་མི་གི་གཤིས་ཀ་གི་ཤན་ཞུགས་ཐུབ་གི་མེད་ཡ་ཡིན་ན་མི་རིགས་དེ་རིག་གནས་མ་རེད་ཟེར་བརྗོད་ཆོག་གི་རེད། བྱས་ཙང་བོད་པའི་རིག་གནས་ཀྱི་ནང་ལོགས་བ་བོད་མི་རིགས་ཀྱི་ཨ་ནི་ག་རེ་རེད་ཟེར་ན་བསམ་བློ་གི་ཤན་ཞུགས་ཐེབས་ཡོད་རེད་ལ་གོམས་གཤིས་ཀྱི་ཤན་ཞུགས་ཡང་ཐེབས་ཡོད་རེད། བྱས་ཏེ་བོད་མི་རིགས་བོད་པ་ཁོ་རང་མིའི་རིགས་ཟེར་བ་དེ་འཕེལ་རིམ་གཅིག་གི་སྒང་ནས་འཕེལ་ཡོང་གི་ཡོད་རེད་པ། བསམ་བློ་དེ་ཕྱི་རོལ་ཡུལ་གྱི་ཁོར་ཡུག་དང་བསྟུན་གྱི་འཕེལ་རིམ་གསར་བ་ཞིག་ག་འཕེལ་ཡོང་གི་ཡོད་རེད། བྱས་ཙང་དེ་འདྲའི་འཕེལ་འགྲོ་བའི་གནས་སྐབས་ད་ང་ཚོ་གདོད་མའི་བསམ་བློ་བཏང་སྟངས་ད་ག་ནང་བཞིན་ཨ་ནི་ག་རེ་ནང་པའི་ཆོས་དར་བའི་གནས་སྐབས་བསམ་བློ་བཏང་སྟངས་ད་དེ་རིང་སང་ཉིན་ནུབ་ཕྱོགས་དང་ག་རེ་ཟེར་དགོས་ཀྱི་རེད། ད་ནུབ་ཕྱོགས་ཀྱི་བསམ་བློ་གི་མཁའ་དབུགས་ཀྱི་འཛམ་གླིང་ཡོངས་རྫོགས་བསམ་བློ་དེ་དབང་སྒྱུར་བྱས་པའི་གནས་སྐབས་བསམ་བློ་འཕེལ་རིམ་ག་འདྲ་ཅིག་ག་འཕེལ་འགྲོ་གི་འདུག་འོ་དེ་ཡོད་རེད། བྱས་ཙང་ཡང་དེ་འདྲའི་སྒང་ནས་ཡང་ཞིབ་འཇུག་བྱེད་དགོས་ཡ་དེ་གལ་གནད་ཅིག་མཐོང་གི་ཡོད་ཟེར་བཀའ་གནང་ཆོག་འོ་དེ་བྱས་དུས་གང་ད་སློབ་སྤྱི་སྨན་ཤར་བློ་གྲོས་ལགས་གཏམ་བཤད་དེ་འདི་འདྲ་བྱས་ཕྱོགས་བསྡོམས་ཤིག་བྱ་གི་ཡིན། དེ་ནས་ད་ལྟ་སྟོབས་ལགས་ཀྱི་གཏམ་བཤད་གཙོ་བོ་དེ་བོད་རིག་པ་ཟེར་བ་དེ། ད་ཐ་སྙད་དེ་ནས་འགོ་བཙུགས་བྱས་རྒྱལ་སྤྱིའི་བོད་རིག་པའི་ཞིབ་འཇུག་འདུ་འཛོམས་དང་དེའི་གལ་གནད་ཀྱི་སྐོར་གཙོ་བོ་བྱས་གླེང་བཞག་སོང་། བྱས་དུས་གང་ད་བོད་རིག་པ་ཟེར། ད་བརྡ་ཆད་འདི་བོད་སྐད་ཅིག་རེད། ཁྲིད་ན་མ་དག་གི་བོད་སྐད་ཅིག་རེད། ཤེས་རྩེད་མོ་རྩེ། ཡིག་རྫི་གི་སྒང་ཡིག་རྫི་རྒྱབ་བྱས་ཉི་མ་1000་ག་ཁྲིད་བཞག་ཡིན་ན་ཡི་སྒང་ནས་ཁོས་སྒང་དག་ཡོད་མ་རེད། བོད་སྐད་དྭངས་མ་ཞིག་རེད། ཡིན་ན་ཡི་འདིའི་སྒྲོམ་གཞི་དེ་ག་དུས་སྒྲིག་ག་རེད། བོད་ཟེར་བ་དང་རིག་པ་གཉིས་ལྷན་དུ་སྦྱར་བྱས་ད་དངོས་པོ་ཞིག་ག་མིང་བཏགས་བཞག་རེད་པ། འདི་ག་དུས་ཞིག་ག་ཁྱོང་བཞག་སྔོན་མ་ཡོད་རེད་པས། སྐད་ཆེན་པོ་ཞེ་ཅིག་རེད། བྱས་དུས་གང་དེ་ནས་ཕར་འགོ་བཙུགས་བྱས་དེ་ནས་བོད་རིག་པའི་ཞིབ་འཇུག་རྒྱལ་སྤྱིའི་བོད་རིག་པའི་ཞིབ་འཇུག་ཚོགས་ཆེན་རིམ་པས་གྲུབ་སྟངས། དེའི་གྲུབ་པའི་བརྒྱུད་རིམ། ད་དེའི་ནང་ལོགས་ཀྱི་ནི་ག་རེ་མི་སྣ་གྲགས་ཆེན་འོ་དེ་ཚོ་ཅིག་ད་དེའི་ཡར་སྔོན་ན་ནུབ་ཕྱོགས་ཀྱི་ནང་ང་ནི་ག་རེ་བོད་ཀྱི་རིག་གནས་ངོ་འཕྲོད་ཡག་གི་བརྒྱུད་རིམ་དེ་བརྒྱུད་རིམ་གསུམ་མ་གི་ནུབ་ཕྱོགས་པ་བོད་ལ་ཡོང་བ་དང་དེ་འདྲ་འདྲ་བྱས་བརྒྱུད་རིམ་གསུམ་མ་གི་བྱས་བཀའ་གནང་བྱུང་། འོ་བྱས་དུས་གང་དེ་ཚོ་གཅིག་བྱས། བྱས་ཏེ། ད་རྒན་བཀྲ་ཤིས་ཚེ་རིང་བཀའ་གནང་བ་དེ་བོད་རིག་པ་ཟེར་བ་དེ་དང་པོ་དེ་ལ་བོད་ནས་བཏགས་བཞག་སོང་ཟེར་བ་དེ། ད་ག་རེ་ཀྲུང་གོ་藏学研究院ཟེར་བ་དེ། ཀྲུང་གོ་藏学研究院དེ་ཚོ་དེ་ན་ཚིག་ག་རེ་ཀྲུང་གོ་བོད་རིག་པའི་ཞིབ་འཇུག་ཟེར་བ་དེ། བྱས་ཏེ། ད་བརྡ་ཆད་དེ་དེ་རིང་འདིའི་སྒང་ང་གླེང་སློང་གླེང་པོ་ཅིག་བྱུང་བ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དངོས་གནས་བྱས་ཡིན་ན་བརྡ་ཆད་དེ་ཚོ་ཆ་ཚང་འཕེལ་རིམ་གྱི་དབང་གིས་མི་འདྲ་བ་མི་འདྲ་བ་འགྲོ་གི་རེད། བརྡ་ཆད་གཅིག་ཡིན་ན་ཡང་འཕེལ་རིམ་གྱི་དབང་གིས་མི་འདྲ་བ་མི་འདྲ་བ་འགྲོ་གི་རེད། ང་ཚོ་ནང་དོན་གོ་བ་ལེན་པའི་གནས་སྐབས་བརྡ་ཆད་འགྱུར་བ་ཕྱིན་པའི་དབང་གིས་གོ་བརྡ་མ་འཕྲོད་པ་དེ་འདྲ་ཡང་ཡོང་གི་ཡོད་རེད། བྱས་ཙང་རྒན་བཀྲ་ཤིས་ཚེ་རིང་ལགས་ཀྱིས་འདིའི་སྒང་ང་ནི་ག་རེ་རེད། རྒན་ཁོ་རང་བོད་རིག་པའི་ཞིབ་འཇུག་དང་ད་འབྲེལ་བ་ཆགས་སྔོན་མ་ནས་འདི་འདྲ་བྱས་གནང་བསྡད་ཀྱི་ཡོད་ཡིན་པ་སོང་ཙང་ཆ་ཚང་གསལ་བོ་བཟོས་སོང་། ཡང་དེ་དང་འབྲེལ་བྱས་རྒན་ལགས་ནི་ག་རེ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། དེ་གཅིག་བྱས། ད་ ད་ལྟ་སྟོབས་ལགས་ཀྱིས་ནི་ག་རེ་ད་ལྟ་དེ་ནས་བོད་རིག་པའི་ཞིབ་འཇུག་ཚོགས་འདུ་དེ་གལ་ཆེན་པོ་ཡིན་པ་དང་དེ་མཉམ་ཞུགས་བྱ་དགོས་པ་དེ་གལ་ཆེན་པོ་ཡིན་པའི་སྐོར་ད་རྒན་ཁོ་རང་གི་མྱོང་བ་དང་འབྲེལ་བྱས་བཀའ་སློབ་གནང་སོང་། དེ་ཚོ་ཆ་ཚང་ད་ག་རང་རེད། ད་ད་ནང་དེ་དབུ་འབྱེད་མཛད་སྒོ་སྐུ་ངོ་སྲིད་སྐྱོང་ཕེབས་ཡ་རེད། བྱས་ཙང་སྐུ་ངོ་སྲིད་སྐྱོང་གི་བཀའ་སློབ་ཕེབས་སྟངས་ཀྱི་སི་ར་ཕ་ར་ཉན་ཡོང་དུས་གང་ཕལ་ཆེར་འདི་ནང་བཞུགས་ཡོད་མཁན་ཆ་ཚང་ཕ་རེ་ས་བྱོན་པ་ཡིན་པ་འདྲ། བྱས་དུས་གང་གལ་ཆེན་པོ་རེད། འབྱོན་ཐུབ་པ་ཡིན་ན་ཡག་པོ་ཞུ་རེད། བྱས་དུས། ད་ཡིན་ན་ཡིན། གནད་འགག་ཆེན་པོ་ཞེ་པོ་ཅིག་ཡོད་རེད། བོད་རིག་པའི་ཚོགས་ཆེན་དང་འབྲེལ་གྱི་རེད། བོད་ནང་ལོགས་ཀྱི་ངོ་ཤེས་པ་ཁ་ཤས་ཅིག་ཡོད། ང་མང་པོ་ཞིག་ཡོད་མ་རེད། ངོ་ཤེས་སྒྲིག་བདེ་བོ་དེ་འདྲ་ཡོད་མ་རེད། ཁ་ཤས་ཅིག་ཡོད། ཡིག་ངག་གཉིས་ཆ་ནས་འབྲེལ་བ་ཡོད་མཁན། བཀའ་མོལ་གནང་བྱ་ཁ་ཤས་བོད་ནང་ལོགས་ཡོད་མཁན་གྱི་མཁས་པ་དེ་ཚོ་ཐུགས་ཕམ་གནང་དགོས་གནང་བསྡད་མཁན་དེ་འདྲ་ཡང་ཡོང་གི། བྱས་དུས་གང་དེ་ཚོ་རིགས་སུ་གྱུར་པ་ལ་ང་ཚོས་གཟབ་གཟབ་གནང་དགོས་ཡ་དེ་གལ་ཆེན་པོ་ཞིག་རེད་ཤག་བྱས་དུས་འདི་འདྲ་བཤད་སོང་འདི་འདྲ་བཤད་སོང་ཟེར། བྱས་དུས་དོན་དག་གི་ཆ་ནས་ཡིན་ན་རེད། མི་གཅིག་ཡིན་ན་སོ་སོར་འཁྲིས་པའི་ལས་འགན་གཅིག་ཡོད་རེད། ངས་ག་དུས་ཡིན་ན་ཡང་གསལ་བོ་བཤད་གི་ཡོད། ང་རང་བོད་པ་གཅིག་རེད། ང་རང་སྐྱབས་བཅོལ་བ་གཅིག་རེད། དེའི་མིང་བྱང་དེ་ཁྱེད་རང་གི་སྒང་ནས་དུས་ནམ་ཡང་བཏགས་ཐུབ་ཀྱི་མ་རེད། འོ་དེ་ཡང་ཚོགས་ཆེན་ན་ཕེབས་པའི་གནས་སྐབས་ང་སྐྱབས་བཅོལ་བ་གཅིག་ཡིན། ང་བོད་པ་གཅིག་ཡིན་ཟེར་བ་དེ་དེའི་འགན་འཁུར་གཉིས་ཆ་དེ་མ་བརྗེད་པ་བྱེད་དགོས་གི། བྱས་དུས་གང་དེའི་སྐོར་དེ་ཐུགས་ཕམ་གནང་མཁན་ཁ་ཤས་ཤིག་བྱུང་སོང་། ཕལ་ཆེར་ང་ཡི་གེ་བཞི་ལྔ་དེ་འདྲ་ཅིག་ཨ་ནི་ག་རེ་གཏམ་ཡས་བྱུང་སོང་། བྱས་དུས་གང་འདི་ཚོ་ཡང་ཨ་ནི་ག་རེ་དོ་སྣང་བྱེད་དགོས་གི། དོ་སྣང་བྱེད་དགོས་གི། འོ་བྱས་དུས་དེ་ང་རང་གི་མྱོང་བ་སྒང་ནས་བཤད་གི་ཡོད། མྱོང་བ་གི་སྒང་ནས་བཤད་གི་ཡོད། གཅིག་དེ་དེ་རེད། གཉིས་དེ་དབྱིན་སྐད་མཁྱེན་མཁན་ཚོ་གལ་ཆེན་པོ་ཞེ་པོ་རེད། ད་ང་ཞེ་དྲག་བོད་རིག་པའི་ཚོགས་འདུ་ནང་ནས་ཡར་ཡར་ཕྱིན་མར་མར་ཕྱིན་ཞེ་དྲག་འགྲོ་ཡོད་མ་རེད། ཕྱིན་པ་དེའི་ཉམས་མྱོང་བསགས་པ་དང་ཁོ་ཚོ་གཞན་དག་གི་གསུང་བསྡད་ཡ་གཉིས་ཆ་གི། རྒྱ་མིས་བོད་སྐད་ག་རེ་དབྱིན་ཇི་སྐད་བདེ་བོ་དེ་འདྲ་ཡོང་གི་རེད། ཅིག་བཤད་ས་ཡོང་། ཁོ་ཚོ་བསམ་ཚད་ཡག་ཐག་ཆོད་བཤད་ཀྱི་ལོག་འགྲོ་གི་འདུག་བ། བྱས་ཙང་དེ་འདྲའི་གནས་སྐབས་དེ་འདྲའི་མང་པོ་ཅིག་སླེབས་གི། བྱས་ཙང་དེ་ཚོ་ཡང་ང་ཚོ་ཁ་རི་ཁ་ཐུག་ཁ་གཏད་བཅག་དགོས་ཡ་དང་བཤད་དགོས་ཡ་གསལ་བཤད་བྱེད་དགོས་ཡ་དེ་གལ་ཆེན་པོ་རེད། བཤད་མཁན་ཁོ་རང་ཡོད་ན་རེད་མེད་ན་རེད། གནས་ཚུལ་ངོ་མ་དེ་གསལ་བཤད་བྱེད་ཐུབ་ཡ་དེ་གལ་ཆེན་པོ་ཞིག་རེད། དེ་ཡང་ཅིག་ཞུ་ཡག་གི་འདོད་པ་བྱུང་སོང་། བྱས་ཏེ། ད་ལྷག་པར་རང་གི་བརྗོད་གཞི་དེ་རྦད་དེ་ཚད་ལྡན་ཕ་གི་ནས་ངོས་འཛིན་བྱེད་ཡོང་དུས་ང་བརྗོད་གཞི་ཚད་ལྡན་རེད། ཡིན་ན་ཡང་དེ་ད་ལྟ་རྒན་བཀྲ་ཤིས་ཚེ་རིང་གི་ད་ནང་བཀའ་སློབ་ཕེབས་པ་ནང་བཞིན་ཞིབ་འཇུག་ལུགས་དང་མཐུན་པ། ཕ་གིར་བཤད་པའི་གནས་སྐབས་ཡི་སྐད་ཆ་གི་འཕང་རིམ་ཡིན་ན་རེད། ད་ག་ནང་བཞིན་གང་ཅིའི་ཐད་ནས་ཚད་ལྡན་ཅིག་ཡོང་ཡ་དེ་གལ་ཆེན་པོ་ཞིག་རེད་ཤག་འོ་དེ་ཡང་དེ་དང་མཉམ་དུ་ད་དེ་རིང་ང་ཚོ་བོད་རིག་པ་བཤད་པའི་འདིའི་སྐབས་ཡིན་པ་སོང་ཙང་མཉམ་དུ་ཞུས་བཞག་ཡིན། ཨ་ནི་ད་ལྟ་ང་ཚོ་དེ་གསོལ་ཇ་བར་གསེང་དེ་སྐར་མ་10་གྲངས་ཙམ་གསོལ་བཞག་སོང་། ང་ཚོས་ཡང་བསྐྱར་སྐར་མ་10་གྲངས་ཙམ་ཕར་གསོལ་བཞག་ཡོད། འོ་བྱས་དེ་གང་དེ་རྣམ་པ་ཚོ་དགོངས་སེལ་དང་སྦྲགས་ཨ་ནི་ང་ཚོའི་ལས་རིམ་དེ་ཡོངས་སུ་རྫོགས་པ་གྲུབ་པ་ཡིན། འོ་རྣམ་པ་ལྷན་རྒྱས་ཐུགས་རྗེ་ཆེ།